འོ་ཡ་ལགས་སོ། ད་ཡང་ང་རང་ཚོ་དང་པོ་སྔོན་ལ་ཡང་སྨོན་ལམ་ཅིག་རྒྱག་ཡིན་ད་དང་པོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡིས། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་འདིར་ནི། ཉིན་བྱེད་ཆེན་པོ་ཡིད་རབ་བསྐྱོད་པ། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། ལགས་སོ། རྣམ་པ་ཚོ་ཚང་མ་ལ། འོ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་པ་དང་བདེ་ལེགས་ད་རེད་བ། ད་ང་རང་ཚོ་ཚང་མ་ལ་སྐྱིད་པོ་བདེ་པོ་ཟེར་ཡ་དེ་ང་ཚོ་ཚང་མས་འདོད་ཀྱི་ཡོད་རེད། སྐྱིད་པོ་བདེ་པོ་དགོས་ཀྱི་ཡོད་རེད། ད་སྐྱིད་པོ་བདེ་པོ་དགོས། སྐྱིད་པོ་བདེ་པོ་འདོད་ཀྱི་ཡོད་པ་ཡིན་ན་ད་སྐྱིད་པོ་བདེ་པོ་སྒྲུབ་དགོས་ཀྱི་རེད། སྒྲུབ་སྟངས་ཤེས་དགོས་ཀྱི་རེད། མ་གཏོགས་སྐྱིད་པོ་བདེ་པོ་དགོས་ཀྱི་རེད་ཟེར་ནས་ང་ལ་བདེ་བ་དགོས་ཀྱི་འདུག་ལབ་ནས་བདེ་བའི་རྒྱུ་དེ་མ་བསྒྲུབས་པ་བྱས་ནས་སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་བསྒྲུབས་བཞག་པ་ཡིན་ན། སོ་སོ་ལ་སྡུག་བསྔལ་དང་དཀའ་ངལ་མ་གཏོགས་བདེ་བ་ཡོང་ཡ་ཡོད་མ་རེད་བ། དཔེར་ན་ང་རང་ཚོ་ང་ལ་བདེ་པོ་དགོས་ཟེར་ནས་མི་ལ་ཨ་ནི་ང་ལ་བདེ་བ་ཡོང་བའི་ཆེད་དུ་མི་ལ་རྒྱབ་འདྲེ་དགོས། རྐུན་མ་རྒྱབ། འོ་དེ་འདྲ་བྱས་པ་ཡིན་ན་སོ་སོ་ལ་དཀའ་ངལ་དང་སྡུག་བསྔལ་མ་གཏོགས་ཡོང་ཡ་ཡོད་མ་རེད། ག་རེ་རེད་ཟེར་ན་རྐུན་མ་རྒྱབ་ཡ་དང་། རེད་བ། མི་ལ་རྒྱབ་འདྲེ་དགོས་ཡ་དེ་སྡུག་བསྔལ་གྱི་རྒྱུ་རེད་མ་གཏོགས་བདེ་བའི་རྒྱུ་མ་རེད་བ། འོ་བྱས་ཙང་དེ་ཡིན་སོང་ཙང་ང་ཚོ་ཡང་སྐབས་སྐབས་ལ་ང་ཚོ་བྱེད་སྟངས་དེ། ང་ལ་བདེ་བ་དགོས་ཀྱི་འདུག་ཟེར། མི་ལ་ཁོང་ཁྲོ་ཟ། ང་ལ་ཅིག་དགོས་ཀྱི་འདུག་ཟེར་ནས་མི་ལ་ཡ་དཔེ་ཁ་བཏང་། མི་ལ་ཡ་འདྲ་མི་འདྲ་བྱེད། མི་ལ་གནོད་པ་བྱེད། དཔེ་མི་ལ་ང་རྒྱལ་ཕྲག་དོག་འགྲན་སེམས་བྱེད་ཀྱི་འདུག། དེ་བྱས་པ་ཡིན་ན་ག་རེ་རེད་ཟེར་ཏེ་དེ་ཚོ་ཚང་མ་དེ་སྡུག་བསྔལ་གྱི་རྒྱུ་ཡི་གཙོ་བོ་ཡིན་སོང་ཙང་སོ་སོ་ལ་འདོད་ཡ་དེ་བདེ་བ་འདོད། བྱེད་སྟངས་དེ། ཁོ་སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་སྒྲུབ་བསྡད་པ་དེ་ད་ལྟ་འདི་གནས་སྐབས་ལ་ང་ཚོ་ལ་ཡ་བདེ་བ་ཏག་ཏག་མ་ཡོང་བ་དེ་ག་རེ་བྱས་ནས་ཡོང་གི་ཡོད་མ་རེད་ལབ་པ་ཡིན་ན་བདེ་བའི་རྒྱུ་སྒྲུབ་སྟངས་ཤེས་ཀྱི་ཡོད་མ་རེད། འོ་དེ་རེད། བདེ་བ་ཡོང་བ་བདེ་བ་འདོད་ཀྱི་ཡོད་ན་བདེ་བའི་རྒྱུ་དེ་ཏག་ཏག་སྒྲུབ་དགོས་རེད། དཔེར་ན་ཤིང་གི་ཅོག་ཙེ་འདོད་ཀྱི་ཡོད་པ་ཡིན་ན་དེའི་རྒྱུ་དེ་ཤིང་གྲ་སྒྲིག་བྱེད་དགོས་རེད་མ་གཏོགས་ང་ལ་ཤིང་གི་ཅོག་ཙེ་ཅིག་དགོས་ཀྱི་འདུག་ཟེར་ནས་རྡོ་འདྲ་བོ་དང་ལྕགས་འདྲ་བོ་གྲ་སྒྲིག་བྱས་པ་ཡིན་ན་ཤིང་གི་ཅོག་ཙེ་ཡོང་ཡ་ཡོད་མ་རེད་བ། འོ་ཡ་ད་ག་ནང་བཞིན་གྱི་ང་ཚོ་ང་ལ་མེ་ཏོག་ཡག་པོ་ཅིག་དགོས་ཀྱི་འདུག་ལབ་ནས་མེ་ཏོག་གི་ས་བོན་འདི་གྲ་སྒྲིག་མ་བྱས་པ་ཅིན་དེ་ལས་གཞན་པ་གི་ཅིག་ས་བོན་གཞན་པ་ཅིག་དཔེར་ན་འབྲས་འདྲ་བོ་དང་གྲོ་འདྲ་བོ་དེ་འདྲས་ཅིག་གྲ་སྒྲིག་བྱས་ནས་བསྡད་བསྡད་པ་ཡིན་ན་མེ་ཏོག་ཡོང་ཡ་མི་འདུག་བ། ག་རེ་བྱས་རེད་ཟེར་ན་འབྲས་དང་ནས་ལ་སོགས་པ་ལ་ཁོ་རང་ནས་དེ་སྐྱེ་གི་རེད་མ་གཏོགས་མེ་ཏོག་སྐྱེ་གི་མ་རེད། མེ་ཏོག་དགོས་ཀྱི་ཡོད་ན་མེ་ཏོག་གི་ས་བོན་འདི་དགོས་ཀྱི་ཡོད་རེད། གྲ་སྒྲིག་བྱེད་དགོས་རེད། བདེ་བ་དགོས་ཀྱི་ཡོད་པ་ན་བདེ་བའི་རྒྱུ་དེ་ཏག་ཏག་སྒྲུབ་ཤེས་དགོས་ཀྱི་ཡོད་རེད། ད་དོན་དག་དེ་ཟེར་དགོས་རེད་བ། བདེ་བ་དགོས་ན་བདེ་བའི་རྒྱུ་དེ་སྒྲུབ་སྟངས་ཤེས་དགོས་ཀྱི་ཡོད་རེད། ད་བདེ་བའི་རྒྱུ་སྒྲུབ་སྟངས་དེ་ག་རེ་རེད་ཟེར་ང་ཚོ་རང་རང་སོ་སོ་གི་ལུས་ངག་ཡིད་གསུམ། དེ་གསུམ་པོ་གང་རུང་གི་ཐོག་ནས་སྒྲུབ་དགོས་ཀྱི་རེད་མ་གཏོགས་གཞན་དག་སྒྲུབ་ཡ་ཡོད་མ་རེད་ད། ཡང་ང་ཚོ་ལ་སྒྲུབ་ཡ་རོགས་པ་བྱེད་མཁན་ཡ་ཁག་པོ། དཀོན་མཆོག་ལ་གསོལ་བ་བཏབ་ནས་ཁོ་གིས་ང་ཚོ་ལ་བྱེད་ཀྱི་རེད་ལབ་ན། དེ་ཡང་ང་ཚོ་རེ་བ་སྟོང་པ་རེད་ད། དངོས་གནས་རེད། དཀོན་མཆོག་གིས་ང་ཚོ་ལ་བྱེད། ཁོ་ཚོ་གིས་ང་ཚོ་ལ་བྱེད་ཐུབ་ཡ་ད་ག་རེ་རེད། འདི་ཚོ་རེད་ད། ཁོ་ཚོ་གིས་འདི་ང་ཚོ་ལ་གསུངས་ནས་ཁྱེད་རང་ཚོ་འདི་ལ་སློབ་སྦྱོང་བྱེད། འདི་ཉམས་ལེན་བྱེད། འོ་དེ་ལ་བསམ་བློ་བཏང་། དེ་འདྲས་བྱས་པ་ཡིན་ན་ཁྱེད་རང་ཚོ་ལ་བདེ་བ་ཡོང་གི་ཡོད་རེད་ཟེར། དེ་གསུངས་པ་ཙམ་རེད་མ་གཏོགས་གཞན་དག་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། སེམས་ཅན་གྱི་སྡུག་བསྔལ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྲུས་བྱས་ནས་མར་སྡུག་བསྔལ་དེ་ཚོ་མེད་པ་བཟོ་ཡ་ཡོད་རེད་པས། ཁྲུས་བྱས་ནས་ང་ཚོ་གཟུགས་པོ་འཁྲུ་བ་ནང་བཞིན་བྱས་ནས་མར་ཁོ་དེ་འདྲའི་སྡུག་བསྔལ་དེ་ཚོ་མར་མེད་པ་བཟོ་ཡ་ཡོད་རེད་པས་ཟེར་ན་དེ་ཡ་ཡོད་མ་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། མ་རེད། དང་པོ་དེ། དང་པོ་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་རྒྱུད་ཀྱི་སྡུག་བསྔལ་གྱི་རྒྱུ། ལས་ངན་པ་དེ་ཚོ་མར་ཆུ་བླུགས་ནས་མར་དེ་ནས་མེད་པ་བཟོ་ཡ་ཡོད་རེད་པས་ཟེར་ན། ཁྲུས་བྱས་ནས་མེད་པ་བཟོ་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། ཡ་འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། སེམས་ཅན་གྱི་སྡུག་བསྔལ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ང་ཚོ་ལུས་ཀྱི་ཚེར་མ་བཏོན་པ་ནང་བཞིན་བྱས་ནས་ཚུར་དེ་འདྲ་བྱས་ནས་སྡུག་བསྔལ་དེ་ཚོ་ཕར་ཡང་ལེན་ཡ་ཡོད་རེད་པས་ཟེར་ན་དེ་ཡ་ཡོད་མ་རེད། ཡ་ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ ཐུགས་ལ་ཡོད་པའི་མཁྱེན་པའི་ཡོན་ཏན་བརྩེ་བའི་ཡོན་ཏན་ཚོ་བགོ་བཤའ་བརྒྱབ་ནས། ཡ་ཁྱེད་རང་ལ་སྙིང་རྗེ་ཆེན་པོ་ཅིག་སྤྲད་ཡོང་། ཡ་ཁྱེད་རང་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཅིག་སྤྲད་ཡོང་ཟེར་ནས་དེ་འདྲའི་བགོ་བཤའ་རྒྱག་ཡ་ཡོད་རེད་པས་ཟེར་ན། ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཁོ་སངས་རྒྱས་པ་རེད། སེམས་ཅན་གྱི་དོན་བྱེད་སྟངས་ཡོད་མ་རེད་པས་ཟེར་ན། ད་གཅིག་ཡོད་རེད། གཅིག་ཁོ་ལ་ཐབས་ལམ་གཅིག་གཅིག་ག་རེ་རེད་ཟེར་ན། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར་གསུང་གི་འདུག་བྱས་ཙང་བདེན་པ་བཞི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཡང་ཉམས་ལེན་བྱས། དེ་ལ་སློབ་སྦྱོང་བྱས། ཁོ་རང་གིས་གང་ཤེས་པ་དེ་སེམས་ཅན་ལ་མར་བསྟན། སེམས་ཅན་གྱིས་དེ་སློབ་སྦྱོང་ཅིག་བྱས་པ་ཡིན་ན། ཨ་ནི་སྡུག་བསྔལ་ལས་ཐར་བའི་རེ་བ་ཡོད་རེད་གསུང་གོ། དེ་མ་གཏོགས་ཡོད་མ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་རེད་ད་བས། རེད་བ། ཡང་སྐབས་སྐབས་ལ་ང་ཚོ་ཡང་ད་དཀོན་མཆོག་ལ་གསོལ་བ་འགྲོ་ཐབས་སོ་སོ་གི་སྐད་སྐུ་ཅིག་བྱེད་མ་དགོས་པ་འགྲོ་ཅིག་དེ་འདྲའི་ཡོད་མ་རེད། དེ་འདྲ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཚོ་སངས་རྒྱས་མང་པོ་ཕེབས་ཚར། ང་ཚོ་ད་ལྟ་ཡ་ཁོ་ཚོ་ཡར་ཁྲིད་འགྲོ་ས་རེད་དེ། ཡིན་ན་ང་ཚོ་འདི་ལ་ལྷག་བསྡད་འདུག་ཨ། དེ་ལྷག་ཡ་དེ་ག་རེ་རེད་ཟེར། སངས་རྒྱས་ཀྱིས་མ་འཇོན་པ་མ་རེད། ང་རང་ཚོ་མ་འཇོན་པ་རེད། དེ་རེད་ད། དཔེར་ན་སོ་སོ་སློབ་གྲྭ་ནང་འགྲོ། སོ་སོ་གི་སློབ་སྦྱོང་ཡག་པོ་མ་བྱས་ན་དགེ་རྒན་བཟང་པོ་ག་ཚོད་བཟོས་ན་ཕན་ཐོགས་མི་འདུག་ཨ། ད་སོ་སོ་སློབ་གྲྭ་ལ་འགྲོ། སློབ་སྦྱོང་ཡང་ཡག་པོ་བྱས། རྒན་ལ་ཡག་པོ་འཕྲད་ན། ད་རྒྱུ་ཚོགས་མང་པོ་ཚང་སོང་པ་ཡིན་ན་སོ་སོ་ལ་དེ་ནས་སོ་སོ་མཁས་པ་ཆགས་ཀྱི་འདུག་ཨ། ཆགས་ཀྱི་འདུག་ཆགས་མི་འདུག་ཨ། དགེ་རྒན་བཟང་པོ་ཡོད་ན་བས་འཁྱམས་བསྡད་ན་འགྲིག་གི་ཡོད་མ་རེད་ད། ཡ། ཡ་ད་དེ་འདྲ་རེད། དེ་ཡིན་སོང་ཙང་ང་ཚོ་ག་རེ་གཙོ་བོ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ཏེ། གཙོ་བོ་དེ་འདི་ཚོ་ལ་བསམ་བློ་བཏང་། འདི་ཚོ་སློབ་སྦྱོང་བྱེད། འོ་དེ་བྱེད་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཡོད་རེད། ཡ་ད་དེ་ང་ཚོ་གཅིག་བྱས། ད་ཁ་སང་གི་འཕྲོ་དེ་ནི་ང་ཚོ་ཁ་སང་ང་ཚོ་ག་རེ་རེད། སྲིད་པ་འཁོར་ལོ་བྱུང་རིམ་དེ་ག་འདྲ་བྱས་ནས་བྱུང་རེད། རི་མོ་དེ། ཡ་ད་འདི་ལུང་འདིར་བྱས་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་གི་ནང་ལོགས། འདུལ་བ་ལུང་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ཏེ། ད་ཁྱོད་ཚོ་དེ་ཀློག་ཨ། བསྟན་འཛིན་ཤེས་དེ་ཡོད་གི། དེ་ལ་ལྟ་དེ། ང་ལ་མ་ལྟ། ངའི་གདོང་པ་ལ་ལྟ་ན་ཡི་གེ་ཡོད་མ་རེད། དེ་ལ་ལྟ་བ་རེད་ད། ད་ག་རེ་འདུག་ཡ། འདི། སྟོན་པས། དེ་ལ་ཆོས་སྒྲ་ཀྱང་གྲོགས་ཐོག་འདུག་ཡ། སྟོན་པས་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས། ཀུན་དགའ་བོ་ལ། དེའི་སྐབས་ལ་ཀུན་དགའ་བོ་དེ་ཁོ་རང་གི་སློབ་མ་རེད་བ། ཀུན་དགའ་བོ་ལ་ག་རེ་གསུངས་ཡོད་རེད། དུས་རྟག་ཏུ་མཆོག་ཟུང་གཉིས་ལྟ་བུ་མི་འབྱུང་བས། ག་དུས་ཡིན་ནམ་མཆོག་ཟུང་གཉིས་ཟེར་ན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ལ་མཆོག་ཟུང་གཉིས་ལབ། ཧ་གོ་སོང་ཨ། ག་དུས་ཡིན་ན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ནང་བཞིན་གྱི་དེ་འདྲའི་མཁས་པ་དང་དེ་འདྲའི་འཇིག་རྟེན་གྱི་ཁབ་ལ་ཡ་དེ་འདྲའི་ཕེབས་ཀྱི་མ་རེད། འོ་དེ་ང་ཚོ་ལ་བསླབ་བྱ་དཔེ་མི་སྲིད་འདི་རེད་ད་བས། ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་བླ་མ་རྩ་བ་ཆེན་པོ་དེ་འདྲ་ཕེབས་ཀྱི་མ་རེད་ད། ད་ལྟ་ང་ཚོ་ཁོང་ཞལ་བཞུགས་ཡོད་པའི་སྐབས། ཁོང་གི་བཀའ་སློབ་ང་རང་ཚོ་ཉན་ཡ་གི་སྐལ་བ་བཟང་པོ་ཡོད་པའི་སྐབས་ལ་ང་ཚོ་དེ་ཉན། དེ་ཉམས་ལེན་བྱེད། དེ་སྒྲུབ་དགོས་རེད་མ་གཏོགས། ནམ་ཞིག་གི་ཚེ་ན་ཁོང་མ་བཞུགས་པའི་སྐབས་ལ། དེའི་སྐབས་ལ་ཨ་ཟེར་ག་བྱས་ནས་དཔེ་སྐད་བརྒྱབ་ན་ཕན་ཐོགས་ཡོད་མ་རེད། དེ་རྫུན་མ་རེད། དེ་དངོས་གནས་དྲང་པོ་ཡིན། ག་རེ་རེད་ཟེར་ཏེ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་གསུང་གི་འདུག་རྒྱལ་བ་རིན་པོ་ཆེ་ལ་དད་པ་དངོས་གནས་ཡོད། ཁོ་ལ་དངོས་གནས་ཅིག་ཐམས་ཅད་མཁྱེན་པ་གི་འདུ་ཤེས་ཡོད་པ་ན། ཁོང་གི་བཀའ་སློབ་གང་གནང་བ་དེ་ང་ཚོ་སྒྲུབ་དགོས་པ་རེད་དེ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། མཆོད་པ་ནང་གི་མཆོད་པ་ཡག་ཤོས་དེ་དེ་ཡིན་གསུང་གི་རེད་ད། མ་གཏོགས་གཞན་ཅིག་ཡོད་ཀྱི་བརྟན་བཞུགས་འདྲ་བོ་ཕུལ། ཅིག་མང་པོ་ཅིག་ཡར་ཕུལ། རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་ཡིན་ན་དེ་ཨམ་ཅོག་རྒྱབ་ཀྱི་ལྷག་པ་བྱེད་པ། ཨམ་ཅོག་རྒྱབ་ཀྱི་ལྷག་པ་ཟེར་ན་ཧ་གོ་སོང་། དེ་ལ་ལྷག་པ་དེ་སུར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 ་བརྒྱབ་ནས་འདི་ཨམ་ཅོག་ནང་ལ་འཛུལ་གི་མ་རེད་བ། འོ་དེ་ནང་བཞིན་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་ཚོད་གནང་བསྡད་པ་ཡིན་ན། ཨམ་ཅོག་རྒྱབ་ཀྱི་ལྷག་པ་བྱས་བསྡད་པ་ཡིན་ན། དེ་ང་ཚོ་བོད་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། ཁྱེད་རང་ཚོ་ཕྱི་རྒྱལ་མི་རིགས་ལ་ཡིན་ན་ཕན་ཐོགས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གང་གསུངས་པ་དེ་དངོས་གནས་ང་ཚོ་སྒྲུབ་དགོས་ཀྱི་རེད། དེའི་ནང་ནས་ང་ཚོ་བོད་པ་ཚོ་ངེས་པར་དུ་སྒྲུབ་དགོས་ཀྱི་རེད། ག་རེ། གངས་ཅན་འགྲོ་བའི་ལྷ་སྐལ་ཟེར་གི་འདུག་ཟེར་གི་འདུག་སྤྱིར་བཏང་གི་ཆ་ནས་སེམས་ཅན་ཚང་མ་ལ་ཕན་ཐོགས་ཆེད་དུ་ཕེབས་པ་རེད་དེ། ཡིན་ན་ཡང་དེའི་ནང་ནས་གངས་ཅན་འགྲོ་བའི་ལྷ་སྐལ་ཟེར་གི་འདུག་ང་ཚོ་དེ་སེམས་ལ་བཞག་ནས་ཁོང་གི་བཀའ་སློབ་གང་གནང་བ་དེ་ང་ཚོ་སྒྲུབ་དགོས་ཀྱི་འདུག་དེ་སྒྲུབ་མ་ཐུབ་ན་ད་ང་ཚོ་ཁོང་གི་ཅིག་རྗེས་འཇུག་པ་ཡིན། ཁོང་གི་སློབ་མ་ཡིན་ཟེར་ཕན་ཐོགས་ག་རེ་བྱུང་སོང་། དེ་ཡིན་སོང་ཙང་ཡང་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན། དེ་རིང་ད་རེས་ཉི་མ་ལྔ་གི་རིང་ལ་ཡང་ཁོང་གི་བཀའ་གསུང་གི་ནང་ནས་ཆ་ཤས་ཅིག་སྒྲུབ་ཀྱི་ཡོད་རེད་ད། དེ་ཡང་ང་རང་ཚོ་དགའ་བ་སྒོམ་དགོས་རེད། དངོས་གནས་རེད། འདི་ནས་མ་ཤེས་མཁན་ངོས་ནས་ཡིན་ན་ཕྱིན་ཅི་ལོག་ཅིག་ཁྱོན་ནས་ཡོང་ཡང་འབྱུང་བ་མེད་པ་དེ་འདྲ་བཤད་གི་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ཡིན་པ་ཡིན་ན་དྲང་མོ་ཡོད་རེད་དེ། ཡིན་ན་ཡང་དེ་ལ་ཡ་ཅིག་ཉན་ས་ཡོང་ཡ་དེ་ང་ཚོ་ཚང་མས་གི་ཧ་རིག་པ་རིག་བྱས་ནས་སློབ་སྦྱོང་ཅིག་བྱེད། ཁོང་གི་ཁ་སང་ ཉེ་ཆར་རང་ངེས་པར་དུ་དེ་བདག་པོ་རྒྱབ་ཤོག་བདག་པོ་རྒྱབ་སྟངས་སློབ་སྦྱོང་བྱས་ནས་བདག་པོ་རྒྱབ་དགོས་རེད་མ་གཏོགས་གཞན་བདག་པོ་རྒྱབ་སྟངས་མེད་བ། དེབ་ཅིག་སོ་སོ་ཨ་མ་ནང་ལ་བཅུག་ནས་འགྲོ་བསྡད་པ་ཡིན་ན་བདག་པོ་རྒྱབ་ཟེར་ཡ་དེ་ཡོང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་དེ་ག་དུས་ཡིན་ན་སོ་སོ་འདི་འབག་ཁུག་ནང་ལ་བླུགས་ནས་འགྲོ་བསྡད་པ་ཡིན་ན་དེ་ང་ཚོ་རྒྱལ་བ་རིན་པོ་ཆེ་གསུང་བདག་པོ་རྒྱབ་པ་རེད་པས་ཟེར་ན་མ་རེད། རྒྱལ་བ་རིན་པོ་ཆེ་གསུང་ག་རེ་རེད་ཟེར། འདི་འདི་ལ་སློབ་སྦྱོང་བྱས། སོ་སོ་བསམ་བློ་བཏང་། མི་ལ་བཤད། དེ་འདྲ་བྱས་ན་དངོས་གནས་དྲང་གནས་ཀྱི་བླ་མའི་བཀའ་སྒྲུབ་དགོས་ཡོད་རེད། ཞབས་བརྟན་དངོས་གནས་དེ་རེད། རྟེན་གཞི་དངོས་གནས་དེ་ཆགས་ཀྱི་ཡོད་སོང་ཙང་། འོ་དེ་ང་ཚོ་སེམས་ལ་ངེས་པར་ཤར་དགོས་ཀྱི་རེད། འདི་ནང་ལོགས་ལ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ། ཨོ་ཀུན་དགའ་བོ། ག་དུས་ཡིན་ན་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ནང་བཞིན་གྱི་དེ་འདྲའི་གི་སེམས་ཅན་ལ་ཕན་ཐོགས་བྱེད་མཁན། སེམས་ཅན་ལ་ཆོས་སྟོན་མཁན་དེ་འདྲའི་ག་དུས་ཡིན་ན་འཛམ་བུ་གླིང་ལ་དེ་འདྲའི་ཡོང་གི་མ་རེད་ད། འདི་མཆོག་ཟུང་གཉིས་ལྟ་བུ་མི་འབྱུང་བས། འཛམ་བུ་གླིང་ལ་དེ་འདྲའི་ག་དུས་ཡིན་ན་བྱུང་གི་མ་རེད། དེའི་ཚབ་ཏུ། དེའི་ཚབ་ཏུ་ཐབས་ག་རེ་དགོས་ཀྱི་འདུག་ཐབས་གཞན། སྒོ་ཁང་དུ་ཟེར། སྒོ་ཁང་དུ་ཟེར་འདི་ང་ཚོ་དེ་དཔེ་མཛོད་ཀྱི་སྒོ་གི་སྦུག་གི་དེ་ལ་རི་མོ་དེ་བྲིས་འདུག་སྲིད་པ་འཁོར་ལོ་གི་རི་མོ་དེ། འོ་དེ་ལ་འོ་རེད། སྒོ་ཁང་དུ་ཆ་ལྔ་པའི་འཁོར་ལོ་བྲིས་དགོས་པ་དང་། བྱས་ཙང་སྲིད་པ་འཁོར་ལོ་དེ་བྲིས་དགོས་ཀྱི་རེད། རེད་སོང་། ཆ་ལྔ་པའི་འཁོར་ལོ་དེ་བྲིས་དགོས་ཀྱི་རེད་ཟེར་འདི་དེ་བྲིས་དགོས་པ་དང་། ཁྱེད་གཉིས་ཀློག་ཤོག་དེ་ཇི་ལྟར་འབྲི་ཚུལ་ག་འདྲ་བྱས་ནས་བྲི་དགོས་རེད། དེ་ག་འདྲས་བྲི་དགོས་རེད་ལབ་ན། དེ་བརྩམ་པར་བྱ་ཞིང་ཡོང་། བརྩམ་པར་བྱ་ཞིང་ཞེས་སོགས་ཚིགས་བཅད་གཉིས་བཅས་བྲིས་ཏེ། བརྩམ་པར་བྱ་ཞིང་ཡོང་བར་བྱ། ཁ་སང་ཡུལ་གྱི་གང་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ནས་ཕྱག་མཛོད་སྟོན་ས་དེ་ཟླ་བ་གི་འོག་ཏུ་ལ་ཤོ་ལོ་ཀ་གཉིས་འདུག་དེ་འོག་ལ་མར་ཡོང་གི་རེད། དེ་ཁྱེད་རང་ཚོ་ད་ལྟ་དེ། འོ་དེ་བྲིས་དགོས་ཀྱི་རེད། དེ་དག་གི་མཚོན་དོན་གཞན་ལ་འདི་ལེགས་པར་འཆད་ཤེས་པ་ཤེས་མཁན་ཡང་བཞག་དགོས། དཔེར་ན། སོ་སོ་གཙུག་ལག་ཁང་དང་དེ་འདྲའི་ང་ཚོ་ཡང་འདི་གི་ད་ལྟ་འདི་འདུལ་བ་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གི་གཅིག་ག་རེ་ད་ག་རང་གཙུག་ལག་ཁང་དང་འདི་ཚོ་གི་སྒོ་འབྱེད་འོག་ལ་དེ་བྲིས་ཀྱི་ཡོད་རེད། རི་མོ་དེ་བྲིས་ཀྱི་ཡོད་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སློབ་གཅིག་ང་ཚོ་གི་སྒྲུབ་ཀྱི་ཡོད་རེད། ཡིན་པ་ཡིན་ན་འགྲེལ་བཤད་རྒྱབ་མཁན་ཁྱོན་ནས་བཞག་ཡོད་མ་རེད་ད། དངོས་གནས་བྱས་ན་སུ་ཡོང་པ་ཡིན་ན་འདི་འདི་རེད་ད། འདི་རེད་ད། འདི་རེད། འགྲེལ་བཤད་རྒྱབ་མཁན་ཅིག་བཞག་དགོས་ཀྱི་རེད། དེ་ནི་ཡར་ཡོང་མཁན་དེ་འདྲའི་དྲི་བ་དྲི་མཁན་ཡོད་ན་ཁོ་དེ་འགྲེལ་བཤད་རྒྱབ་ཆོག་གི་རེད་བ། ཡིན་ན་ཡང་གཙུག་ལག་ཁང་ག་ག་བ་འགྲོ་ན་འགྲེལ་བཤད་རྒྱབ་མཁན་ཡོད་མ་རེད་ད། དེ་ཡང་ད་ང་ཚོ་གི་ཞན་ཆ་རེད། དེ་སངས་རྒྱས་བཅོམ་ལྡན་འདས་དེ་གསུངས་འདུག་ཨོ་ཀ་ར། དེ་དག་གི་མཚོན་དོན་གཞན་ལ་ལེགས་པར་འཆད་ཤེས་པ་ཟེར་ན་བཤད་ཤེས་མཁན་ཅིག་བཞག་དགོས་རེད། བཞག་དགོས། ཞེས་སོགས་བཀའ་གནང་། འོ་སངས་རྒྱས་བཅོམ་ལྡན་འདས་དེ་འདྲའི་བཀའ་གནང་རེད། དེ་ཧ་གོ་འདུག་འགྲིག་ས་རེད་བ། འོ་འདི་བཀའ་གནང་། བཀའ་གནང་ཚུལ་གསལ་བ་འདི་ནི་ཁུངས་གསལ་ཤོས་ཡིན་པར་སྣང་། ད་ལྟ་སྲིད་པ་འཁོར་ལོ་གི་རི་མོ་དེ་སྐྱོང་ལུགས་སྐྱོང་སྟངས་ཀྱི་རིམ་པ་གི་ཁུངས་དངོས་གནས་དེ་ཕལ་ཆེར་འདི་ཡིན་ས་རེད། རྒན་གྱིས་དེ་འདྲ་གསུང་གོ། ད་ལྟ་འདིའི་འབྲི་ཚུལ་ནི། ཨ་ནི་འབྲི་ཚུལ་ལ་ལུགས་སྲོལ་འདྲ་མིན་འགའ་ཞིག་ཡོད་རེད། ད་ལུགས་སྲོལ་འདྲ་མི་འདྲ་འདུག་བྲིས་སྟངས། ག་རེ་འདུག་ཟེར་ན་འདི་སློབ་དཔོན་ཡོན་ཏན་འོད། སློབ་དཔོན་ཡོན་ཏན་འོད་དེ་རྒྱ་གར་གྱི་མཁས་པ། སློབ་དཔོན་དབྱིག་གཉེན་གྱི་སྤུན་ཀྱག་རེད། སྤུན་ཀྱག་ཧ་གོ་སོང་། ཨ་མ་གཅིག་གི། ཁོ་གཉིས་གཉིས་ཀྱི་ཨ་མ་གཅིག་གི་སྤུ་གུ་རེད་བ། འོ་དེ་སློབ་དཔོན་ཡོན་ཏན་འོད། སློབ་དཔོན་ཡོན་ཏན་འོད་ཀྱི་འདུལ་བ་མདོ་རྩ་བའི་མཇུག་མ་མཐའ་ལ་ཡ། སྒོ་ཁང་དུ་འཁོར་བའི་འཁོར་ལོའོ། དེ་ནི་ཕྱི་ལོགས་དེ་ནི་གཙུག་ལག་ཁང་དང་དེ་འདྲའི་གི་ཕྱི་ལོགས་ཀྱི་དེ་ནི་སྒོ་ལ་ཡ་འཁོར་བའི་འཁོར་ལོ་ཆ་ལྔ་པ་སྲིད་པ་འཁོར་ལོ་གི་རི་མོ་དེ་བྲིས་དགོས་ཀྱི་རེད། ཆ་ལྔ་པའོ། ད་མ་གཞི་ཁྱོད་ཚོ་ལ་དེ་ཆ་ལྔ་པའོ་ཟེར་དུས་སྒང་ལ་ཁ་སང་ཡུལ་གྱི་འགྲོ་བ་རིགས་ལྔ་ཕྱེ་འདུག་ཨ། དེ་ལ་ཆ་ལྔ་པའོ་ཟེར། དེ་ལ་སྟེང་དུ་ལྷ་དང་མི་རྣམས་སོ། ཆ་ལྔ་དེ་ག་རེ་རེད་ཟེར། སྒང་ལ་ཡ་རི་མོ་གི་སྒང་དེ་ལ་ལྷ་དང་མི་གཉིས་ཀྱི་འགྲོ་བ་དེ་མཚོན་དོན་བྲིས་དགོས་རེད། གླིང་བཞི་པོ། གླིང་བཞི་པོ་དག་གོ་ཟེར། གླིང་བཞི་ཟེར་དུས་སྒང་ལ་ང་ཚོ་ལྷོ་འཛམ་བུ་གླིང་། ནུབ་བ་ལང་། བྱང་སྒྲ་མི་སྙན། འོ་དེ་ཚོ་མི་ཡི་འགྲོ་བ་དེའི་ནང་ལོགས་བྲིས་དགོས་ཀྱི་རེད། ཨ་ནི། འདི། རྫུས་ཏེ་སྐྱེ་བའི་སེམས་ཅན་ཟོ་ཆུན་རྒྱུད་མོ་བཞིན་དུ་འཆི་འཕོ་བ་དང་སྐྱེ་བ་དག་ཀྱང་ངོ་། རྫུས་ཏེ་སྐྱེ་བའི་སེམས་ཅན་ཟེར་བར་དོ་བ་དེ། བར་དོ་བ་དེ་རྫུས་སྐྱེས་རེད། རྫུས་སྐྱེས། བར་དོ་བ་དེ་ཡང་དེ་འདྲའི་བྱས་ནས་བྲིས་དགོས་རེད། དེ་ཡང་དེ་འདྲའི་བྱས་ནས་སྐོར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 ་དེ་འདྲ་བྱས། འོ་དེ་འདྲ་བྱས་ནས་བྲིས་དགོས་ཀྱི་རེད། ཟོ་ཆུན་གྱི་རྒྱུད་མོ་ཟེར་ན་གནའ་སྔ་མོ་རེད། ད་དེ་རིང་སང་ཉིན་ཡིན་ན་སྤུ་གུ་ཚོ་རྩེད་མོ་ཚོ་དེ་སྒང་ལ་འཁོར་ལོ་འདྲ་བོ་དེ་འདྲ་འཁོར་ས་ཅིག་འདུག་དེ་ནང་བཞིན་བསམ་བློ་བཏང་ན་འགྲིག་གི་རེད། ཨ་ནི་སྐྱེ་བ་དག་ཀྱང་ངོ་། ཨ་ནི་སྐྱེ་བ་ལ་སོགས་པ་དེ་རྟེན་འབྲེལ་ཡན་ལག་12་འབྲི་དགོས་རེད། འདི་དབུས་སུ། དབུས་སུ་སྐོར་ཐིག་དང་པོ། ད་ངས་ཁྱེད་རང་ཚོ་ལ་ཁ་སང་སྐོར་ཐིག་དང་པོ་ནང་ལ་ག་རེ་བྲིས་དགོས་རེད་ཟེར་དུས་སྒང་ལ། འདོད་ཆགས་དང་ཞེ་སྡང་དང་གཏི་མུག་དག་ཕུག་རོན། དེ་བྱ་དེ་ནི་འདི་རེད། ཕུག་རོན། འདི་ལ་ཕུག་རོན། དཀར་པོ་ཡ། དཀར་པོ་ཡ་འདུག་མ་རེད། ནག་པོ་དང་མ་རེད། འདི་མང་པོ་ཡོད་རེད། དེ་ཕུག་རོན་ཟེར་དུས་སྒང་ལ་ མུ་གུ། ཀོག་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 ཟེར་ནས་ད་ཡ་འདི་ཚོ། ཨོ་ཐེར་མདོག་འདྲ་བོ་དེ་དེ། དེ་དབྱིན་ཇི་སྐད་ག་རེ། ཕུག་རོན་དེ། ཨོ་པི་ཅན་རེད་པས། ཨོ་དེ་དེ་དེ། ཨོ་དེ། དེ་བྲིས་དགོས་རེད། དེ་ནས་སྦྲུལ། དེ་ནས་ཕག་གི་རྣམ་པར་རོ། བྱས་ཙང་སྦྲུལ་དང་ཕག་པ་དང་བྱ་དེ་གསུམ་དཀྱིལ་ལ་བྲིས་དགོས་རེད། ཨ་ནི་སྔ་མ་དེ་གཉིས་གཏི་མུག་གི་ས་བོན་རོ་ཟེར་དུས་སྒང་ལ། སྔ་མ་གཉིས་དེ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་འདོད་ཆགས་དང་ཞེ་སྡང་གཉིས་པོ་དེ་དེའི་མཚོན་དོན་གྱི་ཕག་པ་དང་བྱ་དེ་གཉིས་པོའི་སྔ་མ་དེ་ཕག་པ་གི་ཁ་ནང་ལ་ཡར་བཏོན་ཡོང་ནས་ཕག་པ་འདི་བྱས་ནས་ཁ་ལ་ཟུམ་དེ་གཉིས་ཀྱིས་བྲིས་དགོས་ཀྱི་རེད། རེད་སོང་ཨ། ད་དེ་ང་ཚོ་དེ་རི་མོ་གི་ནང་ལོགས་ལ་འདི་མ་ཚར་དེ་ངས་ཁྱེད་རང་ཚོ་ལ་བསྟན་ཡོང་ང་། ཁོ་ར་ཁོར་ཡུག་ཏུ་ཟེར་དུས་སྒང་ལ་དེ་ཕྱི་ལོགས་ཀྱི་རི་མོ་དེ་ནང་ལོགས་ལ་ག་རེ་བྲིས་དགོས་རེད་འདི། རྟེན་ཅིང་འབྲེལ་བར་འབྱུང་བའི་ཡན་ལག་12དང་། སྐོར་ཐིག་བཞི་པ་དེའི་ནང་ལོགས་ལ་རྟེན་འབྲེལ་ཡན་ལག་12དེ་བྲིས་དགོས་རེད། འོ་ཡ། ཐམས་ཅད་མི་རྟག་པ་ཉིད་ཀྱིས་གཟུང་བར་བྱའོ། ད་དེ་སེམས་ཅན་ཟེར་ཞེད་སྣང་ཚ་བོ་དེ་འདྲའི་ཅིག་གི་དེ་ངས་ཁྱེད་རང་ཚོ་སྲིད་པ་འཁོར་ལོ་དེ་སྐོར་སྐོར་དེ་གི་རྒྱབ་ལོགས་དེ་ལ་སེམས་ཅན་ཞེད་སྣང་ཚ་བོ་འདི་འདྲའི་ཅིག་གི་རྐང་པ་གཉིས་ལག་པ་གཉིས་ཁ། དེ་ཅི་ཟུམ་དེ་དོ། དེ་ག་རེ་མཚོན་དགོས་རེད་ཟེར་ན་འཆི་བ་མི་རྟག་པ་དེ་མཚོན་གི་རེད། ཧ་གོ་སོང་། ང་རང་ཚོ་ཡང་ན་ཁ་ཤས་ཀྱིས་འགྲེལ་བཤད་རྒྱབ་མཁན་དེ་ཨ་ཁུ་ཆོས་རྒྱལ་མཚོན་གི་རེད་འགྲོ་དེ་འདྲ་ལབ་གི་འདུག་ཨ་ཁུ་ཆོས་རྒྱལ་ཟེར་མ་རེད། དེ་འཆི་བ་མི་རྟག་པ་མཚོན་གི་ཡོད་རེད། ཧ་གོ་སོང་། དོན་དག་འཁོར་བ་ནང་ལ་སྐྱེ་བ་ལེན་ཕྱིན་ཆད་ལ་འཆི་བ་མི་རྟག་པའི་ཁ་ལ་འགྲོ་དགོས་རེད། འཆི་བ་མི་རྟག་པ་ཁ་ནང་ནས་ཐར་ས་ཡོད་མ་རེད་ལབ་འོར་དེ། སུ་ཡིན་པ་ཡིན་ན། འོ་དེ། ཡ་དེ། མི་རྟག་པ་འདི། ཐམས་ཅད་ཀྱང་མི་རྟག་པ་ཉིད་ཀྱིས་གཟུང་བར་རོ་ཟེར་ཏེ་ད་གི་དེ་ཁོ་དེ་ཟུམ་དེ། སྟེང་དུ་ཟེར་དུས་སྒང་ལ་སྲིད་པ་འཁོར་ལོ་གི་ཡ་གང་ལ་ཡ། སངས་རྒྱས་མྱ་ངན་ལས་འདས་པའི་དཀྱིལ་འཁོར་དཀར་པོ་ཉེ་བར་སྟོན་པའི་འོག་ཏུ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲའི་བྱས་ནས་ཟླ་བ་ཉ་གང་པོ་དེ་ལ་མཛུབ་བཙུགས་ནས་དེ། པ་ང་ཚོ་ལ་སྟོན་དེ་ཉིད་ཅིག་བྲིས་དགོས་ཀྱི་རེད། སྟོན་པའི་འོག་ཏུ་བརྩམ་པར་བྱ་ཞིང་ཞེས་པའི་ཚིགས་བཅད་དེ་བྲིས་དགོས་ཀྱི་རེད། ཚིགས་བཅད་གཉིས་བྲིས་དགོས་རེད། གཉིས་སོ། དེ་སྟོན་པར་བྱེད་པ་བཞག་པར་བྱའོ། དེ་ལ་འགྲེལ་བཤད་རྒྱབ་མཁན་ངེས་པར་བཞག་དགོས་རེད་གསུང་གོ། ཞེས་གསལ་བ་སོགས་ལ་བརྟགས་ན་ནང་པ་སངས་རྒྱས་པའི་ཐེག་པ་ཆེ་ཆུང་གྲུབ་མཐའ་སྨྲ་བ་ཐུན་མོང་གི་འདོད་ཚུལ་ལྟར་ན་འདི་དང་མཐུན་པ་ཞིག་བྲིས་དགོས་པ་ཡིན་པར་སྣང་། འོ་ད་སངས་རྒྱས་ང་ཚོ་ཐེག་པ་ཐུན་མོང་གི་སྲིད་པ་འཁོར་ལོ་གི་རི་མོ་དེ་དེ་དང་མཐུན་པ་ཅིག་བྲིས་དགོས་ཀྱི་འདུག་ད་དེ་ངས་ཁྱེད་ཚོ་ལ་ད་གི་དེ་ང་ཚོ་འདི་ད་ངས་རིག་པ་ཅིག་རྙེད་སོང་སྟེ། ཁོ་དེ་སེམས་མི་དགོས་པ་དེ་དེ། ཡོང་གི་དེ། ཨོ་དེ་དེ་དེ། ད་འདི་ནང་ལ་དེ། འདི་འཆི་བ་མི་རྟག་པ་མཚོན་བྱེད་འདི་འདི། འདི་རེད་འདི། ཧ་གོ་སོང་། འཆི་བ་མི་རྟག་པ་མཚོན་བྱེད་ནི་འདི། ཁོ་གི་རྐང་པ་གཉིས། ལག་པ་གཉིས། ཁ། དེ་འདྲ་བྱས་ནས་དེ་སྐོར་སྐོར་དུ་འདི་འདྲ་ཟུམ་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ང་ཚོ་སྐྱེ་ཕྱིན་ཆད་ལ་ངེས་པར་དུ་ཨ་ནི་འཆི་དགོས་ཀྱི་རེད། འཆི་བ་ལས་མ་འདས་པ་རེད། འཆི་བ་མི་རྟག་པ་ལས་ཐར་ས་ཡོད་མ་རེད། དེ་གསུང་དགོས་རེད། དེ་མཚོན་དོན་དེ་དེ་རེད། དེ་ནས་འདི། འདི་ལ་སྦྲུལ་དང་འདི་འདི་ཕག་པ་གི་ཁ་ལ་འདི་བྱ་དེ་གི་རྔ་མ་དང་སྦྲུལ་གི་རྔ་མ་གཉིས་དེ་ཕག་པ་ཁ་ལ་འདུག་ཨ། འོ་དེ། ཡང་འདི་ནང་ལ་དེ་རེད། འདི་ནང་ལ་སྐོར་ར་རྒྱབ་བསྡད་ཡ་ཅིག་བྲིས་བཞག་དེ། ཕག་པ་ཁ་ནང་ལ་སྦྲུལ་གི་མཇུག་མ་ཅིག་སྦྲུལ་གི་ཁ་ནང་ལ་བྱ་དེ་གི་མཇུག་མ་ཅིག་བྱ་དེ་གི་མཇུག་མ། བྱ་དེ་གི་ཁ་ནང་ལ་ཕག་པ། དེ་འདྲའི་བྱས་ནས་སྐོར་ར་རྒྱབ་བསྡད་མཁན་ཅིག་བྲིས་འདུག་དེ་འདྲའི་བྲིས་ཚུལ་ཅིག་ཡང་འདུག་ཡིན་ན་ཡང་ད་ལྟ་སློབ་དཔོན་དབྱིག་གཉེན་གྱིས་གསུངས་པ་དེ་བྱས་པ་ཡིན་ན་ཕག་པ་གི་ཁ་ནང་ནས་སྦྲུལ་དང་བྱ་དེ་གཉིས་ཀྱི་མཇུག་མ་དེ། རྔ་མ་དེ། ཟ་བསྡད་མཁན་འདྲ་བོ་བྲིས་ན། འོ་དེ་བྲིས་ཤོག་ཟེར་གོ་ད་དེ་ལ་རྒྱུ་མཚན་ཡོད་རེད་དེ། ཁྱེད་རང་ཚོ་ལ་རྗེས་མ་ཞིག་ད་དེ་རྫུས་ཏེ་སྐྱེས་པའི་སེམས་ཅན་དེ་ནི་དེ་བར་དོ་བ་དེ་རེད། འདི་ངན་སོང་གི་བར་དོ་བ་བྱས། འདི་བདེ་འགྲོ་གི་བར་དོ་བ་བྱས། འོ་དེ་ཚོ་འདི་འདྲའི་བྱས་ནས་རི་མོ་བྱས་ནས་འཁོར་ཡོང་གི་རེད། ད་འདི་ལ་སྟེང་ལ་ཡ་དེ་ནི་ལྷ། འདི་ལ་ཡ་མིའི་འཇིག་རྟེན། འདི་ལ་ཡི་དྭགས་ཀྱི་འཇིག་རྟེན། འདི་ལ་དམྱལ་བ། འདི་ལ་ཡ་དུད་འགྲོ་དེ་འདྲའི་བྲིས་དགོས་རེད། དེའི་ཁོ་ར་ཁོར་ཡུག་དེ་འདྲའི་རྟེན་འབྲེལ་ཡན་ལག་12འདི་འདི་མཐའ་ནས་དེ་འདྲའི་ཅིག་བྲིས་ཡོད་རེད། ད་ནང་བཞིན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ནས་ཕར་ཟླ་བ་ཉ་གང་པོ་དེ་ལ་མཛུབ་མོ་བཙུགས་འདུག་འདིའི་འོག་དེ་ལ། བརྩམ་པར་བྱ་ཞིང་དབྱུང་བར་བྱ་ཞེས་པའི་ཤོ་ལོ་ཀ་གཅིག་དེ་འདིའི་འོག་ལ་བྲིས་དགོས་རེད། དེ་གསུང་དགོས་རེད་ད། འགྲིག་ས་རེད་པས་རི་མོ་དེ། འདི་རི་མོ་དེ། རི་མོ་དེ་གི་འགྲེལ་བཤད་དེ། འགྲིག་གི་འདུག་འགྲིག་གི་མི་འདུག་དགོངས་དག་ངས་ཡང་མགྱོགས་པོ་འདྲ་བོ་ཆགས་སོང་ན་ཁྱེད་རང་ཚོ། ཡང་ཁྱེད་རང་ཚོ་གསལ་པོ་མ་ཆགས་ན་ང་ལ་དྲི་བ་ཁ་ཏི་ཁ་ཏི་བཏང་ཨ། ཨོ་ཡ། ཡ་ད་དེ། ད་དངོས་གནས་ཀྱི་བྲིས་སྟངས་ཟེར་ན་མི་འདུག་ད་རྒན་རིན་པོ་ཆེ་གི་ནམ་རྒྱུན་ཨ་ནི་གསུངས་ན། ད་དངོས་གནས་འདུལ་བ་དང་དེ་ཚོ་ཚང་མ་དང་མཐུན་པ་དེ། ད་ད་ལྟ་དེ་གང་ལ་ཡང་གསུངས་པ་དེ་ད་དངོས་གནས་བྱས་ན་འདི་འདྲ་ཅིག་བྲིས་དགོས་ཀྱི་འདུག་ཟེར་ནས། ད་ང་ཚོ་ཐེག་པ་ཐུན་མོང་གི་འདོད་ཚུལ་བྱས་པ་ཡིན་ན་ད་འདི་ནང་བཞིན་ཅིག་བྲིས་ན་ཏག་ཏག་རེད་གསུངས། ད་རྒན་གྱིས་དེ་གསུང་གོ། ཡིན་ན་ཡང་ད་ཁྱེད་རང་ཚོ་ཡིན་པ་ཡིན་ན་དེ་རིང་སང་ཉིན་རི་མོ་འདྲ་མི་འདྲ་ཡོད་རེད། འགྲེལ་བཤད་འདྲ་མི་འདྲ་ཡོད་རེད། འོ་འདི་ཚོ་ལ་ལྟ་བ་ཡིན་ན་ཧ་གོ་རེད། ཡིན་པ་ཡིན་ན་ཁ་སང་ནས་ངས་ཟེར་ཡིན་པ་འདི་མགོ་ལ་རུས་སྒོག་སྐམ་པོ་འདྲ་བོ་དང་འདི་ལ་སྟག་གི་པགས་པ་དེ་ནི་གོན་བསྡད་མཁན་མི་འདུག་ཨ། འོ་དེ་ཡིན་སོང་ཙང་དེ་ད་གི་འདུལ་བ་ནང་ལོགས་ལ་ཡིན་པ་ཡིན་ན་ཁྱེད་རང་ཚོ་དེ་འདི་ཚོ་འདི་འདྲ་འདི་འདྲ་བྲིས་དགོས་རེད་ཟེར་བ་མ་གཏོགས་འདིའི་མགོ་ལ་ཡ་དེ་ནི་རིགས་རྒྱན་ཆ་འདྲ་མི་འདྲ་དང་སྟག་གི་པགས་པ་དེ་འདྲ་བྲིས་དགོས་རེད་ཟེར་ནི་མི་འདུག་ཨ། འོ་ད་དེ་ཁྱེད་རང་ཚོ་ཅིག་གོ་ན་འགྲིག་གི་འདུག་འོ་དེ་འདི་ལ་ཡ་ཤོ་ལོ་ཀ་གཅིག་འདི་ལམ་བདེན་མཚོན་བྱེད། འདི་འགོག་བདེན་མཚོན་བྱེད། འདི་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་མཚོན་བྱེད། འོ་དེ་འདྲའི་ཅིག་ཡོང་གི་ཡ། དེ་ཚོ་ཚང་མ་གི་འགྲེལ་བཤད་དེ་འོག་ལ་ཡོང་གི་རེད། ངས་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་གི་ཡིན། ད་ག་རེ་བྱས་སོང་། ད་ང་ཚོ་གཞན་པ་དེ་འགྲོ་གི་ཡིན། ད་ག་བ་འགྲོ་སོང་། ད་འདི་ཡོང་གི་མི་འདུག་ག་རེ་བྱེད་དགོས་རེད། ད་འདི་སུབ་ན་མ་གཏོགས་ཡོང་གི་མི་འདུག་ཡ། ངས་སུབ་མ་དགོས་པ་ཐབས་ཤེས་འདྲ་བོ་བྱས་ཡིན་ད། ཨོ་དེ་རེད་མ་སོང་། ག་བྱས་སོང་། དང་པོ་སྔོན་ལ་དེ་བྱས། ཡ། ད་དེ་ཡན་ཆོད་དེ་ག་རེ་རེད་ཟེར་ཏེ་སྲིད་པ་འཁོར་ལོ་ཟེར་རི་མོ་དེ་བྱུང་སྟངས་དེ་འོ་དེ་འདྲ་བྱས། ད་གནའ་སྔ་མོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་རིགས་པ་བཏང་ཡོད་རེད། དེ་རིང་སང་ཉིན་ཡིན་པ་ཡིན་ན་རི་མོ་འདྲ་མི་འདྲ་བྲིས་ནས་མི་ལ་སློབ་སྦྱོང་སྤྲད་སྟངས་དེ་ཡང་ཡག་ཤོས་ཤིག་བརྩི་གི་འདུག་ད་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་གི་སྔ་མ་ནས་རི་མོ་གི་ཐོག་ནས་བདེན་པ་བཞི་ངོ་སྤྲོད་ཀྱི་རི་མོ་དེ་འདྲ་བྲིས་གནང་འདུག་ང་ཚོ་ལ་ཕན་ཐོགས་ཡོང་བའི་ཆེད་དུ། རེད་བ། དེ་ཡིན་སོང་ཙང་སངས་རྒྱས་བཅོམ་ལྡན་འདས་ད་ཁ་སང་གོ་ལ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ཟེར་ཐབས་མཁས་པ་རེད་འདུག་འོ་དེ། ཡ་ད་དེ་སྲིད་པ་འཁོར་ལོ་བྱུང་སྟངས་འདི་ལ་མི་འདྲ་བ་གཉིས། ཡུལ་དབུས་ཀྱི་རྒྱལ་པོ་ཨ་ནི་ག་རེ་ཟ་དེ། རྒྱལ་པོ་ག་རེ། ཁ་སང་དེ་སྒང་ལ་གཅིག་འགྲོ་སོང་། ཡུལ་དབུས་ཀྱི་རྒྱལ་པོ་ག་རེ། ཡུལ་དབུས་ཀྱི་རྒྱལ་པོ་སུ་རེད། ཨོ་གཟུགས་ཅན་སྙིང་པོ་ལ། མཐའ་འཁོབ་ཀྱི་རྒྱལ་པོ་ཨུ་ཏྲ་ཡ་ན་གི་འཁྲབ། གོ་ཁྲབ་དེ་ནི་རྩ་བ་ཆེན་པོ་ཅིག་གི་དེའི་གི་ལན་འདི་ལ་ཡ་བསྐུར་ཡ་མ་རག་ནས་སངས་རྒྱས་བཅོམ་ལྡན་འདས་ལ་སྐད་ཆ་དྲིས་ནས་ཨ་ནི་ཁོ་འདི་རི་མོ་འདི་འདི་འདྲ་འདི་འདྲ་བྲིས་ཤོག་དེ་ནི་དེ་ཕར་བསྐུར་ཤོག་ཟེར་ནས་དེ་འདྲ། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་དངོས་སུ་གསུངས་རྒྱུ་རེད། དེ་ཡིན་སོང་ཙང་དེའི་རི་མོ་དེ་གནའ་སྔ་མ་ད་དུས་རབས་ཟེར་འདི་མི་འདུག་སངས་རྒྱས་བཅོམ་ལྡན་འདས་ཨོ་དེ་ནི་ཕེབས་ནས་སོང་སྟེ་ད་རི་མོ་གི་ལམ་ནས་སློབ་སྦྱོང་སྤྲད་སྟངས་དེ་འདྲ་ཡོང་གི་ཡོད་རེད། ཡ་ད་དེ་འགྲིག་ས་རེད་བ། གཅིག་ཏུ་ད་ན་འདུལ་བ་ནང་ལ་གསུང་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ཁྱེད་རང་སྲིད་པ་འཁོར་ལོ་རི་མོ་དེ་འདྲ་ཅིག་བྲིས་ནས་ག་ས་ག་བ་ལ་སྦྱར་ཤོག་ཟེར། མ་གཏོགས་ག་དུས་ཡིན་ན་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ནང་བཞིན་གྱི་དེ་འདྲའི་གསུང་ཆོས་གནང་མཁན་དེ་འདྲ་ཡོང་གི་མ་རེད་ད་ཟེར། ད་དེ་དངོས་གནས་རེད་ད་བས། ད་དེ་རིང་སང་ཉིན་ང་ཚོ་བསམ་བློ་ཅིག་བཏང་དགོས་ཀྱི་རེད་ད། ང་ཚོ་བོད་པ་ཚོ། རེད་བ། ད་ལྟ་གནས་སྐབས་ལ་དངོས་གནས་དྲང་གནས་ང་རང་ཚོ་ལ་བླ་མ་ཡིད་བཞིན་ནོར་བུ་རེད། ད་ག་ནང་བཞིན་གྱི་དངོས་གནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དེ་ནས་བླ་ཆེན་རྣམ་པ་རེད། དངོས་གནས་དྲང་གནས་མཁན་པོ་དང་དགེ་བཤེས་དང་དེ་འདྲའི་རྩ་བ་ཆེན་པོ་དངོས་གནས་དྲང་གནས་ང་ཚོ་ལ་ཆོས་གསུང་མཁན་ལག་མ་ཐོགས་པ་ཡོད་རེད། ཡིན་པ་ཡིན་ན་ཡང་དེ་ན་དོ་སྣང་བྱེད་མཁན། ཨོ་ཞིག་རེ་བ་བརྒྱབ་ནས་ང་ལ་ཅིག་ཅིག་ཅིག་སློབ་ཁྲིད་བྱེད་རོགས། གདན་ས་ཁག་དང་དེ་འདྲའི་ལ་འགྲོ་བ་ཡིན་ན་ཁྱེད་རང་ཉི་མ་10་ཐམ་པ་དགེ་རྒན་གཅིག་ས་ནས་སློབ་ཚན་ཁྲིད་ན་ཁྱེད་རང་སྒོར་མོ་གཅིག་ཡང་སྤྲད་དགོས་ཀྱི་མ་རེད་དེ། ཡིན་པ་ཡིན་ན་ད་ལྟ་ང་ཚོ་དེ་ནས་སྦྱང་གི་ཡོད་མ་རེད་དེ། དེ་མ་ཡིན་པའི་ཕྱི་རྒྱལ་ཁག་དང་དེ་འདྲའི་ལ་འགྲོ་བ་ཡིན་ན་འཛིན་གྲྭ་རེ་རེ་ལ་ཡང་མི་རེ་གི་སྒོར་མོ་ག་ཚོད་སྤྲད་དགོས་ཀྱི་འདུག་ཨོ་དེ་དཀའ་ལས་རེད་ད་དཀའ་ལས། ནམ་ཞིག་གི་ཚེ་ན་ང་ཚོ་བོད་པའི་སྤྱི་ཚོགས་ཡང་དེ་ནང་བཞིན་ཆགས་ཀྱི་རེད། དེའི་སྐབས་ལ་ཨ་ཁ་དེའི་སྐབས་ལ་སྦྱང་ཐུབ་མི་འདུག་པས་བསགས་དེ་ནི་དེ་ག་རེད། ཨ་ཁ་ལ་མི་ཟིག་གི་ཕན་ཐོགས་ཡོད་མ་རེད། ད་འདི་གནས་སྐབས་ལ་སོ་སོ་ལ་དངོས་གནས་དྲང་གནས་སློབ་མཁས་ཡོད། ཨ་ནི་ཕ་གཅིག་སློབ་ཤེས་མཁན་དང་དེ་འདྲའི་སྤུས་དག་པོ་ཡོད་པའི་སྐབས་ལ་ཡང་། ཡིན་ན་ཡང་ཕྱོགས་གཅིག་ནས་ང་ཚོ་མིང་སྐད་གྲགས་ལ་ལྟ་གི་འདུག་མིང་ཆེན་པོ་དང་སྐད་གྲགས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་གཅིག་དེ། སྐད་གྲགས་ཆེན་པོ་མེད་མཁན་ཡིན་པ་ཡིན་ན་དོ་སྣང་བྱེད་ཀྱི་མི་འདུག་སོ་སོ་ལ་དགོས་ཡ་ག་རེ་རེད། ཆོས་ཀྱི་སློབ་སྦྱོང་དགོས་ཀྱི་རེད། ཆོས་ཀྱི་སློབ་སྦྱོང་ཡག་པོ་ཡོད་མཁན་ཅིག་ས་ལ་སོ་སོ་གི་གསུང་ཆོས་ཞུས་ན་འགྲིག་གི་རེད་མ་གཏོགས་མིང་ཆེན་པོ་ཡོད་ཟིག་གི་དེ་ཙམ་གི་ཕན་ཐོགས་མེད་བ། མིང་གི། ཨོ་ད་དེ་འདྲ་རེད་ཡ། དེ་ང་སེམས་ལ་ཡ་འདྲ་མི་འདྲ་དྲན་འོང་དུས་སྒང་ལ་སེམས་ཀྱི་ན་ཚ་དེ་ཁྱེད་རང་ཚོ་ལ་མ་བཤད་ཤོར་འགྲོ་གི་འདུག་རེད་བ་ཡ། དངོས་གནས། དངོས་གནས་དཔེ། འོ་འདི་རེད་མ་གཏོགས་ད་འདི་གཅིག་ཉམས་སོང་ན་དེ་ནི་ད་ག་རང་རེད། ང་ཚོ་ཕྱིའི་ཁོར་ཡུག་མེད། ས་ཆ་མེད། རྒྱལ་ཁབ་མེད། ཆོས་རིག་གཞུང་མེད། སྐད་ཡི་གེ་མེད། ཨ་ནི་ཤེས་རབ་སྙིང་པོ་རང་ཆགས་འགྲོ་གི་རེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ད་ས་ཆ་མེད། རྒྱལ་ཁབ་མེད། མི་རིགས་མེད། སྐད་རིགས་མེད། ཆོས་གོས་མེད། ལུགས་སྲོལ་མེད། སྐད་ཀུ་ཅི་མེད། ཨ་ནི་བོད་པ་མི་རིགས་དེ་དེ་འདྲ་ཞིག་ཆགས་སོང་ན་ད་ག་རང་རེད། དེ་ནི་ང་ཚོ་གི་ཤ་དང་ཁྲག་ལ་ཡ་རྩ་བ་ཆེན་པོ་གང་ཡོད་མ་རེད་ད། ང་ཚོ་ལ་ག་རེ་ཡོད་རེད་ཟེར། སྐད་དང་ཡི་གེ་དང་དེའི་གི་ཐོག་ལ་ཡོད་པའི་རིག་གཞུང་དང་ཧ་ཅང་གི་རྩ་བ་ཆེན་པོ་ཞིག་ཡོད་རེད། དེ་ཡོད་པ་དེ་ང་འདི་མི་འདི་ཐབས་ཆག་དེ་གི་ཤེས་པ་མ་རེད། དེ། དངོས་གནས་དྲང་གནས་ཁོང་རྣམ་པ་ཚོ་འདི་འདྲས་བྱས་ནས་ལུང་པ་དཔེ་ཕུན་སུམ་ཚོགས་པ་རེད་ད། ཡིན་པ་ཡིན་ན་ཡང་ཁོང་རྣམ་པ་ཚོ་ཕ་གི་ལ་ཡ་ཁོར་ཡུག་དང་ལུང་པ་ཕུན་སུམ་ཚོགས་པ་ཡིན། འདི་རྡ་རམ་ས་ལ་ཡོང་ནས་དཀའ་ལས་བརྒྱབ་ནས་ང་ཚོ་བོད་པ་ལ་རྒྱབ་སྐྱོར། བོད་ཡིག་བོད་སྐད་སྦྱང་གི་ཡོད་རེད། ནང་ཆོས་སྦྱང་གི་ཡོད་རེད། ངས་ག་དུས་ན་ལབ་འོ། ཁྱེད་རང་ཚོ་དངོས་གནས་ཐུགས་རྗེ་ཆེ་ཡ། སྐད་ཡིག་གཉིས་པ་གི་ཐོག་ནས་ང་ཚོ་བོད་པའི་ཆོས་དང་རིག་གཞུང་དེ་ཚོ་དཔེ་ཁོ་ཚོས་ཟིན་གི་ཡོད་རེད་དེ། ང་ཚོ་བོད་པ་དེའི་ནང་ལ་འཛུལ་ནས་ད་ལྟ་ངོ་ཤེས་ཀྱི་ཡོད་མ་རེད་དེ། འོ་དེ་ཡིན་སོང་ཙང་བླ་མ་རིན་པོ་ཆེ་ཁོང་ལ་ཡ་གཙོ་བོ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཁོང་རྣམ་པ་ཚོ་ཚང་མ་དེ་དེ་ལ་རྡ་རམ་ས་ལ་འཁོར། འོ་དེ་འདྲའི་བྱས་ནས་སྦྱངས་དེ་གོ། ང་རང་ཚོ་འདི་འཁྲིས་ལ་ཡོད་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གསུང་ཆོས་ལ་ཡ་འགྲོ་ལ་མི་འགྲོ་ལ། ད་དཔེ་ཞེད་སྣང་ཚ་བོ་དངོས་གནས་རེད། བཙན་འོག་ལ་ཡོད་པའི་ང་རང་ཚོ་གི་བོད་རིགས་སྤུན་ཟླ་དེ་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་གསུང་དང་ཕར་སྐུ་པར་མཇལ་ཡ་རག་མ་རག་གི་སྐད་ཆ་རེད་ད། དེ་ང་ཚོ་ལ་བལྟས་ཚེ་ཚ་ཡ་ན་ཡ་འདྲ་ཞིག་ཡོད་དགོས་གོ་རེད་ད། དངོས་གནས་རེད། ང་ཚོ་འདི་ཞལ་མཇལ་གྱི་རག་ཡོད་རེད། གསུང་ཐོས་ཀྱི་རག་ཡོད་རེད། ཁ་ཐུག་དེ་ལ་རྒྱལ་བ་རིན་པོ་ཆེ་ཡང་ཆ་གང་འདྲ་བོ་ཅིག་ཨ་ར་མ་ར་ལྟ་ནས་ཡོད་གི་ཞིག་པའི་འཚང་ཁ་འདྲ་བོ་བརྒྱབ་ནས། ཆ་གང་རག་དགོས་མ་རེད། གསུང་གི་བྱིན་རླབས་རག་ན་ད་དེ་ལས་ཡོད་མ་རེད། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་བྱོས་ཟེར་གི་འདུག་མཛད་པ་ཐམས་ཅད་ཀྱི་ནང་ནས་མཛད་པ་མཆོག་ཏུ་གྱུར་པ་གསུང་གི་མཛད་པ་དེ་རེད། གསུང་གི་མཛད་པ་དེ་ང་ཚོ་ལ་ཕན་ཐོགས་ཆེ་ཤོས་རེད་ལབ་འོ། འོ་དེ་ཡིན་སོང་ཙང་ངེས་པར་དུ་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་རྣམ་པ་ཚོ་ཡིན་པ་ཡིན་ན་ཕར་དེ་འདྲ་དེ་འདྲ་བྱས་ནས་སོ་སོའི་གྲོགས་པོ་གྲོགས་མོ་དང་ཚང་མ་ལ་དེ་འདྲ་བཤད་དགོས་ཀྱི་འདུག་འོ་དེ་རེད་ད། ཡ་ད། དེ་ངའི་སེམས་ཚོར་དང་འབྲེལ་བའི་ཐོག་ནས་ཞུ་གི་ཡོད་རེད་ད། ཡ་ད་འདི་ཡིན་ད། ད་ཡིན་ད། ད་ཁ་སང་སྲིད་པ་འཁོར་བའི་རྣམ་གཞག་དང་ཞི་བ་མྱང་འདས་ཀྱི་རྣམ་གཞག་ཟེར་ནས་གཉིས་ད་གི་རི་མོ་དེ་གི་དེ་མཚོན་གི་རེད། འོ་ན་ད་སྲིད་པ་འཁོར་བའི་རྣམ་གཞག་དེ་དེ་འདི་ནས་གསུང་གི་ཡིན། དེ་ཡང་རེད། དེ་ལ་འཁོར་ལོ་འདིའི་ཆ་ལག་དང་བཅས་པའི་འཁོར་འདི། འདི་ལ་ཡང་འཁོར་འདི་མ་གཏོགས་ཡོད་རེད། ངས་དེ་ལ་ཡང་གསལ་བོ་འདྲ་བོ་ཡོང་བའི་ཆེད་དུ་དེ་བར་ལ་ཡི་གེ་ཆུང་ཆུང་ཅིག་བཅུག་བཞག་ཡིན། རྒན་གྱི་གསུང་གི་ནང་ལོགས་ལ་དམ་ཆོས་སྣང་བའི་སྒྲོན་མེའི་ནང་ལོགས་ལ་འདི་འཁོར་འདས། དེ་ངས་འཁོར་བ་དང་མྱང་འདས་གཉིས་ཀྱི་རྣམ་གཞག་མཚོན་པ་ལས། དེ་འཁོར་བ་དང་མྱང་འདས་གཉིས་ཀ་གི་རྣམ་གཞག་དེ་རི་མོ་དེ་གི་ང་ཚོ་ལ་འགྲེལ་བཤད་རྒྱག་དགོས་ཡོད་རེད། འོ་ན་དང་པོ་དེ་ལ་ག་རེ་རེད་ལབ་ན། ཡ་ད་འདི་འགྲོ་གི་མིན་ཨོ། ཁ་ཡོད་མ་རེད། ང་2018་ཡིན་ན་ཅིག་ལ་གཞི་ནས་ངས་འདི་གློག་ཀླད་ལ་ལག་པ་དེ་འཆང་རེད། དེ་སྔོན་ལ་གློག་ཀླད་ཟེར་ཡ་དེ་ཁྱོན་ནས་ལག་པ་འཆང་མྱོང་མེད། དངོས་གནས་དེ་གི་ད་རྒན་གོ་ཞེ་དྲག་ཡོང་གི་མ་རེད་བ། ཡ་ད་དང་པོ་འཁོར་བ་ཡིན་ད། དང་པོ་འཁོར་བའི་རྣམ་གཞག་དང་པོ་འཁོར་བའི་རྣམ་གཞག་མཚོན་ཚུལ་ཇི་ལྟར་ཡིན་སྙམ་ན། འཁོར་བའི་རྣམ་གཞག་ག་འདྲ་བྱས་ནས་རི་མོ་དེ་གི་མཚོན་གི་ཡོད་རེད། ག་འདྲ་བྱས་ནས་ང་ཚོ་ལ་འཁོར་བའི་རྣམ་གཞག་དེ་བཤད་གི་ཡོད་རེད་ལབ་ན། ཨ་ནི་ད་ནི་དེ་ནི་ག་རེ་འདུག་དེ་ལ། དེ་ནི་ཨ་ནི་ག་རེ། དེ་ནི་རང་དབང་མེད་པར། ཁ་སང་ནས་ཟིན་པ་ལས་དང་ཉོན་མོངས་པའི་གཞན་དབང་ཡིན་སོང་ང་ཚོ་ལ་རང་དབང་ཡོད་མ་རེད། རང་དབང་མེད་པར་ཁམས་གསུམ། ཁམས་གསུམ་ག་རེ། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་གསུམ། ཁམས་གསུམ་དེ་དེ་རེད། ཁམས་གསུམ་མམ། འགྲོ་བ་རིགས་དྲུག་ཏུ། འགྲོ་བ་རིགས་དྲུག་ལྷ། ལྷ་མ་ཡིན། མི། བདེ་འགྲོ་གསུམ། དམྱལ་བ། ཡི་དྭགས། དུད་འགྲོ། ངན་སོང་གསུམ། དེ་དྲུག་དེ་ལ་འགྲོ་བ་རིགས་དྲུག་ཧ་གོ་སོང་ཨ། འགྲོ་བ་རིགས་དྲུག་ཏུ། ཟོ་ཆུན་གྱི་རྒྱུད་མོ་ལྟར་ཟེར་དུས་སྒང་ལ་གནའ་སྔ་མོ་ཡིན་ན་ཆུ་དེ་ཚོ་ཁྲོན་པའི་ནང་ནས་དེ་འདྲའི་བྱས་ནས་སྐོར་ར་བརྒྱབ་ནས་འཁོར་ལོ་འདྲ་བོ་དེ་འདྲའི་བྱས་ནས་སྐོར་ར་བརྒྱབ་ནས་འོ་དེ་འདྲའི་ལེན་དགོས་ཀྱི་ཡོད་སོང་ཙང་དེ་ལ་འོ་རེད། ད་དེ་རིང་སང་ཉིན་ངས་སྐྲག་གི་ཟེར་ཡིན་པ་སྤུ་གུ་ཚོ་རྩེད་མོ་རྩེ་ས་དེ་འཁོར་ལོ་དེ་བསམ་བློ་བཏང་ཤག་ན་ཡག་ག་ཡོད་རེད། འོ་དེ་ཟོ་ཆུན་གྱི་རྒྱུད་མོ་ལྟར་འཁོར་བའི་སེམས་ཅན་རྣམས། སྐྱེ་རྒ་ན་འཆི། ཡང་ན་དམྱལ་བ་ལ་སྐྱེ། ཡི་དྭགས་ལ་སྐྱེ། དུད་འགྲོ་ལ་སྐྱེ། ལྷ་ལ་སྐྱེ། མི་ལ་སྐྱེ། ཡང་དེ་འདྲའི་བྱས་ནས་སྐོར་ར་འདྲ་བོ་རྐྱང་རྐྱང་རྒྱབ་ཀྱི་ཡོད་སོང་ཙང་དེ་ལ་ཡང་འཁོར་བ་ཟེར་དགོས་རེད། ཧ་གོ་སོང་། འདི་སེམས་ཅན་རྣམས། འདི་ངས་འདི་ཨང་ཀི་དང་པོ་ཅིག་ངས་བརྒྱབ་པ་ཡིན། དེ་རྒྱུ་གང་གིས་འཁོར་བ། ང་ཚོ་ད་ག་ཚོད་དེ་འདྲའི་སྐོར་ར་བརྒྱབ་བསྡད་ཡ། སྐྱེ་རྒ་ན་འཆི། ཡང་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་འདྲའི་བྱས་ནས་སྐྱེ་བ་ལེན་ནས་འགྲོ་བསྡད་ཡ་དེ་རྒྱུ་མེད་རྐྱེན་མེད་ལས་ཡོང་གི་ཡོད་རེད་པས་ཟེར་ན་མ་རེད། རྒྱུ་རྐྱེན་ལ་བརྟེན་ནས་བྱུང་གི་ཡོད་རེད། དེ་རྒྱུ་གང་གིས་འཁོར་བ་ཟེར་གཅིག་བྱས། གནས་གང་དུ་འཁོར་བ་ཟེར། ག་བ་ག་བ་ག་བ་འཁོར་གི་རེད། ཚུལ་ཇི་ལྟར་དུ་འཁོར་བ་ཟེར། ག་འདྲ་ག་འདྲ་བྱས་ནས་འཁོར་གི་རེད། དཔེར་ན་རེད་བ་ཡ། ང་ཚོ་འདི་ནས་སོ་སོ་ཅིག་ལྡི་ལི་འདྲ་བོ་ཅིག་ལ་འགྲོ་དགོས་ཡོད་པ་ན། དེ་འདྲའི་མི་དེ་ལྡི་ལི་ལ་འགྲོ་དགོས་པ་རྒྱུ་རྐྱེན་ག་རེ་ཡོད་རེད། ག་རེ་བྱས་ནས་ཁོ་ལྡི་ལི་ལ་འགྲོ་དགོས་རེད་ཟེར་ནས་ཁོ་ལྡི་ལི་ལ་འགྲོ་དགོས་ཡ་གི་རྒྱུ་རྐྱེན་ཅིག་འདུག་ཨ། གཅིག་བྱས། འོ་ན་ག་བ་འགྲོ་དགོས་རེད་ཟེར་ན་ས་ཆ་འགྲོ་ས་དེ་ག་རེ་ལྡི་ལི་རེད་བ། འོ་ན་ག་འདྲ་བྱས་ནས་འགྲོ་གི་ཡོད་རེད། གོམ་པ་བརྒྱབ་ནས་འགྲོ་གི་ཡོད་རེད་པས། གནམ་གྲུ་ནང་འགྲོ་གི་ཡོད་རེད་པས། སྤྱི་སྤྱོད་རླངས་འཁོར་ནས་འགྲོ་གི་རེད། ཡང་འགྲོ་ཚུལ་ཅིག་འདུག་ཨ། འོ་དེ་ཟེར་དགོས་འདི། ཚུར་ཇི་ལྟར་དུ་འཁོར་ཚུལ་གྱིས་མཚོན་གི་ཡོད་རེད། ཧ་གོ་སོང་ཨ། ཡ། ད་དེའི་འོག་ཏུ་ལ་ག་རེ། དེ་ཡང་འཁོར་ལོ་འདི་ལ། འཁོར་ལོ་འདི་ལ་ཟེར་སྲིད་པ་འཁོར་ལོ་རི་མོ་འདི་ལ། ཕྱི་ནང་གི་རིམ་པ་བཞི་ཡོད། རིམ་པ་དང་སྐོར་ཐིག་དང་པོ། གཉིས་པ། གསུམ་པ། བཞི་པ། བཞི་ཡོད་བ། ཁ་སང་ངས་ཁྱེད་རང་ཚོ་སྐོར་ཐིག་བཞི་དེ་སེམས་ལ་བཞག་དགོས་རེད་ཟེར་ཡ་དེ་དེ་རེད། ཕྱི་ནང་གི་རིམ་པ་བཞི་ཡོད་པའི་ནང་མའི་ནང་དུ་ག་རེ་འདུག་བྱ། སྦྲུལ། ཕག་པ་གསུམ་གྱི་གཟུགས་བརྙན་བྲིས་པ་དེ་དང་། འོ་དེ། དེ་ནས་དེའི་ཕྱི་སྐོར། དེའི་ཕྱི་ལོགས་ད་ག་རང་ལ་ག་རེ་འདུག་འཁོར་ལོ་གཉིས་པ་ཕྱོགས་གཅིག་དཀར་ལ། ཕྱོགས་གཅིག་ནག་པོ་བྱས་པ་དེ་གཉིས་ཀྱིས་གང་གིས་འཁོར་བའི་རྒྱུ་ཉོན་མོངས་དུག་གསུམ་དང་ལས་དཀར་ནག་ཉིད་དུ་མཚོན་གྱི་རེད། ད་དོན་དག་ད་གི་རྒྱུ་གང་གིས་འཁོར་བ་ཟེར། འཁོར་བ་ལ་འཁོར་བའི་རྒྱུ་རྐྱེན་དུ་ཤེས་དགོས་རེད་ལབ། ཧ་གོ་སོང་། དོན་དག་ང་ཚོ་སྐྱེ་རྒ་ན་འཆི། ཡང་ན་དམྱལ་བ་ཡི་དྭགས་དུད་འགྲོ་མི་དེ་འདྲ་བྱས་ནས་སྐོར་ར་བརྒྱབ་ནས་ང་ཚོ་སྐྱེ་བ་ལེན་དགོས་ཡ་དེ་གཙོ་བོ་ག་རེ་ལ་བརྟེན་ནས། རྒྱུ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། རྒྱུ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་རེད་ལབ་ཡ་དེ། ཉོན་མོངས་དེ་ག་རེ་རེད་ཟེར། ཉོན་མོངས་གཙོ་བོ་དེ་དུག་གསུམ་དེ་རེད། དུག་གསུམ། དུག་གསུམ་དེ་ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་གཙོ་བོ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་མཚོན་དོན་དེ་ག་རེ་རེད་ཟེར་ན་བྱ་དང་ཕག་པ་དང་སྦྲུལ་གསུམ་དེ། འོ་དེ་རེད། འོ་ཡ། ད་དེའི་ཕྱི་ལོགས་ཀྱི་དཀར་པོ་དང་ནག་པོ་གཉིས་དེ་གི་ལས་དཀར་པོ་ལས་ནག་པོ། ལས་ནག་པོ་ལ་བརྟེན་ནས་ངན་སོང་གསུམ་ལ་སྐྱེ་གི་རེད། ལས་དཀར་པོ་ལ་བརྟེན་ནས་བདེ་འགྲོ་གསུམ་ལ་སྐྱེ་གི་ཡོད་རེད། ད་ལྟ་ང་ཚོ་མི་འཕེན་བྱེད་ཀྱི་ལས་དེ་ག་རེ་རེད་ཟེར་ན་ལས་དཀར་པོ། དགེ་བའི་ལས་ཟེར་གི་འདུག་ལས་དཀར་པོ་དགེ་བའི་ལས། འོ་དེ་ལ་བརྟེན་ནས་ང་ཚོ་བདེ་འགྲོ་ལ་སྐྱེ། ང་ཚོ་གི་སྐུ་ཐོག་སྔ་མ་དེ་གི་དཔེ། སྐུ་ཐོག་སྔ་མ་དེ་མི་འཇོན་པོ་ཞིག་རེད་ད། ང་ཚོ་གི་སྐྱེ་བ་སྔ་མ་གི་མི་ཅིག་ཡོད་རེད་བ། མི་ཡིན་ན་རེད། སེམས་ཅན་ག་འདྲ་ཅིག་ཡིན། དེ་དངོས་གནས་དཔེ་འཇོན་ཡོད་རེད། ག་རེ་ཟེར་དེ་ཁོ་དཔེ་ག་རེ་ཟེར། ང་ཚོ་མི་ལ་སྐྱེ་ཡག་གི་རྒྱུ་ཡག་པོ་བསགས་ནས་ད་ལྟ་ང་ཚོ་མི་གི་སྐྱེ་བ་དེ་བླངས་འདུག་ཨ། ད་ང་ཚོ་གཟབ་གཟབ་ཅིག་མ་བྱས་ན། ང་ཚོའི་ལག་པ་ལ་དངོས་གནས་རིན་པོ་ཆེ་དཔེ་སྤུས་དག་ཅིག་མི་ལུས་རིན་པོ་ཆེ་ཅིག་རག་ཡོད་པ་དེ། དེ་འཕྲོ་བརླག་ཅིག་བཏང་བཞག་པ་ཡིན་ན། ད་ག་ཚོད་སྒོར་མོ་འབུམ་གཅིག་གཉིས་ཅིག་འཕྲོ་བརླག་འགྲོ་ཡ་དེ་འདྲ་གི་མ་རེད་ད། རེད་བ་ཡ། བྱས་ཙང་དེ་ཡིན་སོང་ན་གུང་ཐང་རིན་པོ་ཆེ་གིས་དེ་འདྲ་གསུང་གི་ཡོད་རེད། ཡར་མཐོ་རིས་ཐར་པའི་གོ་འཕང་དང་། མར་ངན་སོང་གསུམ་པོ་གང་དུ་འགྲོ། དེའི་ད་ལྟ་གདམས་ངག་རང་གི་ལག་མཚམས་འདི་ལས་འདས་ན་ཐར་བ་དཀའ། དེ་ག་རེ་གསུང་གི་ཡོད་རེད་ཟེར་ན། ངས་ཁྱེད་རང་ཚོ་ལ་ག་རེ། ཁྱེད་རང་ཚོ་ལམ་ཁ་གཉིས་ཀྱི་འདི་བཞི་མདོ་ལ་བསྡད་བསྡད་ཡོད་རེད། ཡར་འགྲོ་ས་གཅིག་དང་མར་འགྲོ་ས་གཅིག་གི་ལམ་ཁ་གི་འདི་འགག་མདོ་དེ་ལ་བསྡད་བསྡད་ཡོད་རེད། ཁྱེད་རང་ཡར་འགྲོ་དང་མར་འགྲོ་དེ་ད་ལྟ་ཁྱེད་རང་གི་ལག་པ་ལ་ཡོད་རེད། ཁྱེད་རང་གལ་སྲིད་ཉི་མའི་གི་ད་ལྟ་གི་གོ་སྐབས་དེ་ཁྱེད་རང་གི་གཅིག་ཤོར་སོང་པ་ཡིན་ན་དཔེ་གོ་སྐབས་ཆེན་པོ་ཤོར་འགྲོ་གི་རེད་ལབ་ཡོད་རེད། དཔེར་ན་དེ་རིང་སང་ཉིན་ང་ཚོ་ད་མང་པོ་ཡོད་ཀྱི་རེད་ལ། ང་ཚོ་བོད་པ་དེ་ཚོ་ཡིན་པ་ཡིན་ན་ཨ་རི་འདྲ་བོ་དང་ཕྱི་རྒྱལ་འདྲ་བོ་དེ་འདྲ་ལ་ཅིག་འགྲོ་ས་འདྲ་བོ་ཅིག་རག་པ་ཡིན། དེ་གོ་སྐབས་དེ་ཤོར་སོང་ད་དཔེ་བསགས་སོང་། གོ་སྐབས་དཔེ་ཆེན་པོ་ཤོར་སོང་ཟེར་གི་འདུག་རེད་བ། འོ་ད་དེ་གོ་སྐབས་ད་ལྟ་འདི་གི་གོ་སྐབས་དེ་གོ་སྐབས་དཔེ་གོ་སྐབས། སྐྱེ་བ་མང་པོ་ལ་ཡ་དཔེ་རག་ཁག་པོ་གི་དེ་འདྲའི་གོ་སྐབས་ཅིག་རེད། ད་ཨ་རི་ལ་ཡ་ཡང་སྐབས་སྐབས་ལ་ཡ་ད་ལོ་འགྲོ་ས་མ་རག་ཡང་ལོ་རྗེས་མ་ཡང་དེ་འདྲ་དེ་འདྲ་བྱས་ན་གཅིག་བྱས་ན་ནམ་ཞིག་གི་ཚེ་ན་འགྲོ་ས་རག་ཡ་གི་རེ་བ་དེ་འདྲ་ཡོང་གི་ཡོད་ར། རེད་བ། འོ་དེ་འདྲ། འོ་དེ་ཡིན་སོང་ཙང་ང་ཚོ་ལམ་ཁ་འདི་ལ་བསྡད་ཡོད་སོང་ཙང་ཡར་འགྲོ་དང་མར་འགྲོ་དེ་སོ་སོ་གི་ལག་པ་རེད། འོ་དེ་གི་གོ་སྐབས་དེ་ཤོར་བཅུག་གི་ཡོད་མ་རེད། དེ་འདྲ་གསུང་གི་འདུག་ཨ། གུང་ཐང་རིན་པོ་ཆེ། འོ་དེ་ཡིན་སོང་ཙང་དེ་ངེས་པར་དུ་ག་རེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ད་འདི་ངས་ག་རེ་གསུང་གི་ཡོད་ཀ་ང་རང་ལ་ཞེ་ས་འདྲ་བོ་བརྒྱབ། ག་རེ་ལ་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ་ཡ། ང་རང་ཚོ་ད་འདི་གི་སྐུ་ཐོག་སྔ་མ་དེ་གི་དཔེ་ཧ་ཅང་གི་འཇོན་པོ་མི་འཇོན་པོ་ཅིག་ཆགས་བསྡད་ནས་ང་ཚོ་ད་ལྟ་ལུས་རྟེན་བཟང་པོ་ཅིག་དང་། དེ་ཡང་སངས་རྒྱས་ཀྱི་བསྟན་པ་དང་མཇལ། དགེ་བའི་བཤེས་གཉེན་འདི་འདྲ་གི་རྩ་བ་ཆེན་པོ་དང་འཕྲད་པ་དེ་འདྲ་ཅིག་བཟོ་ཐུབ་ཡོད་རེད། ད་ལྟ་ང་ཚོ་འདི་གི་གཟབ་གཟབ་ཅིག་བྱས་པ་ཡིན་ན་དེ་ལས་ཀྱང་དེ་ཚེ་ཡག་མ་འོངས་པ་སྐྱེ་བ་ལེན་ཡག་གི་རེ་བ་ཡོད་རེད། དེ་ལས་མ་བྱས་པ་བྱས་ད་ག་ཚེ་ཁ་སང་གང་ལ་ལེ་ལོ་དབང་དུ་བཏང་། འདོད་ཆགས་ཀྱི་དབང་དུ་བཏང་། དེ་འདྲའི་དེ་འདྲའི་དེ་འདྲའི་བྱས་ནས་མི་ཚེ་འགྲོ་ཐབས་འདྲ་བོ་ཅིག་བྱས་བཞག་པ་ཡིན་ན། དེ་ནི་སྐྱེ་བ་རྗེས་མ་དེ་ལ་འདི་འདྲ་གི་ལུས་རྟེན་རག་ཁག་པོ་རེད་ད། འོ་དེ་ཡིན་སོང་ཙང་ད་དོན་དག་ལས་དཀར་པོ་དེ་ལ་བརྟེན་ནས་བདེ་འགྲོ་དང་ལས་ནག་པོ་དེ་ལ་བརྟེན་ནས་ངན་འགྲོ་ལ་སྐྱེ་བར་བྱེད་ཀྱི་ཡོད་རེད། དེ་ཡང་ད་བྱ་ཡི་འདོད་ཆགས་དང་མཚོན་གྱི་རེད། བྱ་དེ་འདི་ལ། དེ་ཡང་བྱ་ཡི་དེ་འདྲ་གི་བྱ་ཕུག་རོན་དེ་གི་ག་རེ་མཚོན་གྱི་རེད་ཟེར་ན་འདོད་ཆགས་དང་མཚོན་གྱི་རེད། སྦྲུལ་གྱིས་ག་རེ་མཚོན་གྱི་རེད་ཟེར་ན་ཞེ་སྡང་དང་མཚོན་གྱི་རེད། ཕག་གིས་ག་རེ་མཚོན་གྱི་རེད་ཟེར་ན་གཏི་མུག་དང་མཚོན་གྱི་རེད། དེ་གསུམ་དུ་འགྲིག་སོང་། སྲིད་པ་འཁོར་ལོ་རི་མོ་མིག་གི་ལྟེ་བ་དེ་ལ་ཕག་པ་དང་སྦྲུལ་དང་སེམས་ཅན་གཟུགས་བརྙན་གསུམ་བྲིས་ཡོད་པ་དེ་ག་ཧ་གོ་སོང་། གོ་སོང་། ཁྱོད་གཉིས་གོ་སོང་། བྱ་དེ་གི་ག་རེ་མཚོན་གི་རེད་ལབ་སོང་། བྱ་དེ་གི་འདོད་ཆགས། བྱ་དེ་གི་ག་རེ་མཚོན་གི་རེད། འདོད་ཆགས། སྦྲུལ་དེ་གི་ག་རེ། ཁོང་ཁྲོ། ཨ་ནི་ཕག་པ་དེ་གི་ག་རེ། གཏི་མུག། མི་ཤེས་པ། གོ་སོང་། ཨ་ཡ། ཡ། ད་ལྟ་དེ་ལ་འདི། དེ་ལ་དེ་ནི་ག་རེ། འདོད་ཆགས་མཚོན་བྱེད་ཀྱི་བྱ་དེའང་། འདོད་ཆགས་མཚོན་དེ་བྱ་དེ་མང་པོ་ཡོད་རེད། བྱ་མང་པོ་ཡོད་རེད། རྨ་བྱ་འདྲ་བོ་དེ་འདྲ་མ་བྲིས་པ་བྱས་ནས་ངེས་པར་དུ་ཕུག་རོན་བྲིས་དགོས་ཡ་རྒྱུ་མཚན་ག་རེ་རེད། ཕུག་རོན་བྲིས་དགོས་འདི། དེའང་ཕུག་རོན་བྲིས་དགོས་པར་གསུངས་པ་ནི། ཨ་ནི། ཕུག་རོན་ནི་འདོད་ཆགས་ཤིན་ཏུ་ཆེ་བས། སྤྱིར་བཏང་གི་ཆ་ནས་བྱ་གི་རིགས་དེ་ཚོ་འདོད་ཆགས་ཆེན་པོ་ཡིན་ཟེར་གོ་རེད། དེའི་ནང་ནས་ཕུག་རོན་འདི་ཧ་ཅང་གི་འདོད་ཆགས་ཆེན་པོ་ཅིག་རེད། ཕུག་རོན་ནི་འདོད་ཆགས་ཤིན་ཏུ་ཆེ་བས་ཉིན་རེ་བཞིན་ཡང་འཁྲིག་པ་ཆེས་མང་དུ་སྤྱོད་པའི་ཆ་ནས་ཡིན་པར་སྣང་། འོ་དེ། བྱ་གི་ནང་ནས་ཀྱང་བྱ་ཕུག་རོན་འདི་ཧ་ཅང་གི་འདོད་ཆགས་ཆེན་པོ། ཉི་མ་རེ་རེ་ལ་ཡིན་པ་ཡིན་ན་ཁོ་འཁྲིག་པ་མང་པོ་སྤྱོད་གི་ཡོད་རེད། འོ་དེ་གི་ཆ་ནས་ཨ་ནི་ཁོ་ཕུག་རོན་བྲིས་དགོས་ཡ་གི་རྒྱུ་མཚན་འདི་དེ་རེད། དེ་གཅིག་འགྲིག་ས་རེད་བ། ཨང་ཡ། ད་དེའི་འོག་ཏུ་ལ་འདི་འདོད་ཆགས་ཀྱི་ཉེས་དམིགས་ཅིག་བཤད་དགོས། རྟེན་འབྲེལ་གྱི་ཚོམས་འདི་ང་ཚོ་ཚོམས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རེད། འདི་ཚོམས། དེའི་ནང་ལ་ག་རེ་འདུག་ཡ། འདི་ཚིགས་བཅད་དེ་འདི། འདོད་ཆགས་བྱ་ཕོ་ལྟ་བུ་སྟེ། འདོད་ཆགས་དེ་བྱ་ཕོ་ནང་བཞིན་རེད་ཟེར། ད་གི་ཕུག་རོན་ནང་བཞིན་རེད་ལབ་དགོས་རེད་བ། འདོད་ཆགས་དེ་བྱ་ཕོ་ནང་བཞིན་རེད། ག་རེ་བྱེད་རེད་ཟེར། ཀུན་ལ་རྨོངས་ཀྱང་འདོད་ཡུལ་ལ། འདོད་ཆགས་ཟེར་ཡ་དེ་དཔེ་བློ་ག་རེ་ཟེར། སྐད་ཀུན་གྱིས་མ་ཤེས་མཁན་གྱི་བློ། ད་ང་ཚོ་ཡིན་ན་གོ་བདེ་བོ་ཅིག་ན་བློ་ལྐུགས་པ་ཅིག་རེད་ཟེར། ལྐུགས་པ། དཔེ་ཕར་ཞོག་ཡུལ་གྱི་གནས་སྟངས་དངོས་གནས་དེ་མཐོང་མ་ཐུབ་མཁན་ཅིག་རེད་འདུག་ཡ། སོ་སོ་ཅིག་འདོད་པ་འགྲོ་ས་ཅིག་འདོད་ཆགས་སྐྱེ་ས་གི་ཡུལ་ཅིག་ཡིན་པ་ཡིན་ན་དེ་གི་ཕྱོགས་ཐམས་ཅད་དེ་དཔེ་བཟང་པོ་དང་ཡག་པོ་འདྲ་བོ་ཅིག་ལྟ་ཡོང་གི་འདུག་རེད་བ། འོ་དེ་དེ་ཡིན་དུས་གང་ལ་ཁོ་དཔེ་ཕྱོགས་ཐམས་ཅད་གནས་སྟངས་ཚང་མ་ལ་ལྟ་ཤེས་མཁན་ཅིག་མ་རེད། དེ་ཡིན་སོང་ཙང་ཧ་ཅང་གི་རྨོངས་པ་ཅིག་རེད། ཡིན་ན་ཡང་སོ་སོ་འདོད་ཆགས་སྐྱེ་ས་གི་ཡུལ་དེ་ལ། འདོད་ཡུལ་ལ། འཁྱམ་པར་བྱེད་དེ་རྨོངས་པ་ཡིས། ཨ་ནི་འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་ཁོ་འཁྱམ་པོ་བྱེད་གི་རེད། ཧ་གོ་སོང་། འཁྱམ་པོ་བྱེད་ཟེར་ན་ཧ་གོ་སོང་། ཁོ་ལ་རྩིས་ཐང་ཆེན་པོ་འདྲ་བོ་བྱེད་ག་བྱེད་གི་རེད། ཡིན་ན་ཡང་འདི་ཁོ་བློ་རྨོངས་པ་ཡིན་ཏེ་རྨོངས་པའི་དབང་གིས་གཙང་དང་བཙོག་པ་མི་ཤེས་པར། རེད། འདོད་ཆགས་ཅིག་ལངས་ཚར་དུས་སྒང་ལ་གཙང་བཙོག་གི་རྣམ་གཞག་ཡང་ཤེས་གི་མ་རེད། དེ་ཧ་གོ་རེད་བ། འོ་དེ་ནི་འདོད་ཆགས་དཔེ་སྨྱོ་ཡོང་དུས་སྒང་ལ་ད་དཔེ་གཙང་བཙོག་གི་རྣམ་གཞག་ཡང་མ་ཤེས་པ་ཆགས་འགྲོ་གི་ཡོད་རེད། འབྲུ་དང་ཚིག་པ་སྣབས་ལུད་སོགས་རང་གི་གྲོགས་ལ་སྟེར་བར་བྱེད། སྣབས་དང་ཁ་ཆུ་དང་ལ་སོགས་པ་དང་དེ་འདྲའི་རྩ་གི་ཚོགས་པ་དེ་ཚོ་ཡིན་པ་ཡིན། ཨ་ནི་སོ་སོ་གི་ཕར་དགའ་པོ་དང་དེ་འདྲའི་འདོད་ཆགས་སྐྱེ་ས་ཡུལ་དེ་ལ་ཕར་སྤྲད། ཕར་ཕྱོགས་དེ་ཡ་དེ་དང་ལེན་བྱས་ནས་གཏོང་ཐུབ་ཡ་དེ་འདྲའི་གི་དཔེ། ཁོ་འདོད་ཆགས་ཟེར་ཡ་དེའི་དབང་དུ་སོང་ན་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ངོམས་པ་མེད་པར་འདོད་པ་སྤྱོད། ངོམས་ཡ་ཁྱོན་ནས་ཡོད་མ་རེད། ངོམས་ཡ་ཟེར་ན་ག་རེ་ལབ་དགོས་རེད། ད་འགྲིག་སོང་ལབ་ཡ་དེ་ཁྱོན་ནས་ཡོད་མ་རེད། ངས་ནམ་རྒྱུན་དཔེ་ག་རེ་བཞག་གི་ཡོད་ཟེར་དུས། འདོད་ཆགས་ཟེར་ཡ་དེ་ཁུག་མ་འདི་རྐུབ་རེག་འགྱོ་འདྲ་བོ་དེ་འདྲ་ཅིག་རེད། ཁུག་མ་རྐུབ་རེག་འགྱོ་གི་ནང་ལ་ཅ་ལག་ག་ཚོད་བླུགས་བཞག་ན་མུ་གེ་རྐུབ་ནས་མར་རྫོགས་འགྲོ་གི་ཡོད་སོང་། ཁུག་པ་ཡ་ཁེངས་ཡ་ཡོད་མ་རེད་བ། དེ་ནང་བཞིན་ང་ཚོ་གི་རྒྱུད་ཀྱི་འདོད་ཆགས་དེ་ཡ་ད་ག་རང་རེད། ཡང་ན་ནི་ཁ་སྐོམ་བསྡད་མཁན་ཅིག་ལ་ཡ་རྒྱ་མཚོ་གི་ཆུ་འཐུང་། ང་དཔེ་སྐོམ་གི་འདུག་ཟེར་ནས་རྒྱ་མཚོ་གི་ཆུ་འཐུང་བསྡད་ན་ག་རེ་ཆགས་གི་རེད། རྒྱ་མཚོ། རྒྱ་མཚོ་གི་ཆུ་ག་རེ་ག་འདྲ་འདུག་ཚ་ཁུ་རེད་འདུག་ཚ་ཁུ། ཁ་སྐོམ་བསྡད་མཁན་ཅིག་གིས་ཚ་ཆུ་འཐུང་བསྡད་པ་ཡིན་ན་དེ་ལས་ཀྱང་ཤུགས་ཆེན་པོ་སྐོམ་གི་རེད། དེ་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན། འདོད་ཆགས་ལ་ག་ཚོད་བརྟེན་བསྡད་པ་ཡིན་ན་འདོད་པ་ཆེ་རུ་ཆེ་རུ་འདོད་ཆགས་ཆེ་རུ་ཆེ་རུ་ཆེ་རུ་མ་གཏོགས་ཆུང་རུ་འགྲོ་ཡ་ཡོད་མ་རེད། དེ་དངོས་གནས་དེ་ཚོ་ང་ཚོ་འགྲེལ་བཤད་ཞེ་དྲག་རྒྱབ་དགོས་ཡོད་མ་རེད། ད་ང་དང་ང་ཞེས་བྱ་བའི་གང་ཟག་ཡིན་ན་ཁོ་སོ་སོ་སྒོམ་བྱུང་གི་མྱོང་བ་ཐོབ་དུས་ང་ཚོ་དེ་ལ་དཔེ་སྒོམ་ཤུགས་ཆེན་པོ་རྒྱབ་ཡོད་སོང་ཙང་ཉམས་མྱོང་ཆ་ཚང་ཡོད་རེད་ད། ཁོང་ཁྲོ་ཟེར་འདོད་ཆགས་ཟེར་དེ་གི་ཉམས་མྱོང་ཆ་ཚང་ང་ཚོ་ལ་ཡོད་སོང་ཙང་ཞེ་དྲག་འགྲེལ་བཤད་རྒྱབ་དགོས་ཡ་མི་འདུག་ཨ། རེད་བ་ཡ། འོ་དེ་རེད། བཞི་སོང་ད་དེ་གི་འདོད་ཆགས་མཚོན་སྟངས་ད་དེ་ཁོང་དང་བཅས་པ་དེ་དེ་འདྲ་བྱས། སྦྲུལ་ནི་འདི། སྦྲུལ་ནི་ཁོང་ཁྲོའམ་ཞེ་སྡང་ཤིན་ཏུ་ཆེ་ཞིང་། ཁོང་ཁྲོ་དང་ཞེ་སྡང་གཉིས་གཅིག་པ་རེད། ཞེ་སྡང་ཁོང་ཁྲོ་གཅིག་པ་རེད་ད། རྗེས་མ་ནི། འོ་དེ། སྦྲུལ་ཟེར་ཡ་དེ་གི་ཁོང་ཁྲོ་དེ་མཚོན་གི་རེད། མཚོན་སྟངས་ག་འདྲ་རེད། སྦྲུལ་དེ་དཔེ་ཁོ་རང་རང་བཞིན་གི་ཞེ་སྡང་ཧ་ཅང་ཁོང་ཁྲོ་དཔེ་ཆེན་པོ་རེད། རེད་འདུག་རེད་མི་འདུག་སྦྲུལ་ལ་འདི་ཏོག་ཙམ་ཐུག་ན་ལམ་སང་དཔེ་ཁོ་དཔེ་ཁོང་ཁྲོ་གི་ཐོག་ནས་ཕར་ཕྱོགས་ལ་སོ་རྒྱབ་ས་ར་ལྟ་གི་འདུག་འོ་དེ་ཡིན་དུས་སྦྲུལ་དེ་ཁོ་རང་རང་བཞིན་གི་ཁོང་ཁྲོ་ཤུགས་ཆེན་པོ་ཅིག་རེད། བལྟས་ན་མི་སྡུག་པ་འཇིགས་སུ་རུང་བ། ཁ་སང་ངས་ཁོ་ལ་སྐད་ཆ་དྲིས་དུས་སྒང་ལ་སྦྲུལ་དེ་སྙིང་རྗེ་བོ་འདུག་ཨ་ནི་སྙིང་རྗེ་བོ་མི་འདུག་ཟེར་ཏེ་སྙིང་རྗེ་བོ་མི་འདུག་ལབ་སོང་། ཞེད་སྣང་ཚ་བོ་འདུག་སུས་མཐོང་ན་ཡང་སྦྲུལ་འདུག་ཟེར་དུས་སྒང་ལ་ཚང་མ་མཐོང་བདེ་བོ་མི་འདུག་ཨ། བྱས་ཙང་འོ་འདི་འདྲ་ཅིག་རེད་སྦྲུལ། ཨ་ནི། གདུག་པའི་དུག་རླངས་ཀྱིས་ཁོ་ལ་དུག་བཏང་ཡ་ཡོད་རེད། སོ་བརྒྱབ་ན་དུག་བཏང་གི་རེད། དུག་རླངས་བཏང་སྟེ་སེམས་ཅན་མང་པོ་ཡི་སྲོག་འཇོམས་པར་བྱེད་པ་སོགས་ཉེས་སྐྱོན་ཆེས་མང་བ་ལྟར། འོ་དེ་སྦྲུལ་དེ་ལ་ཡང་ཁོ་ལ་སྐྱོན་ཆ་མང་པོ་ཅིག་ཡོད་རེད། ག་རེ་རེད་ཟེར་དུས་སྒང་ལ་ཞེ་སྡང་ཤིན་ཏུ་ཆེ་བ་གཅིག་བྱས། ཨ་ནི་ལྟ་ན་ཡང་དཔེ་ལྟ་མི་འདོད་པ་དཔེ་ཧ་ཅང་གི་ག་རེ་འཇིགས་སུ་རུང་བ་ཅིག་རེད། དེ་ནི་ཁོ་དུག་བཏང་ནས་སེམས་ཅན་མང་པོ་གི་ཚེ་སྲོག་སེམས་ཅན་མང་པོ་བསད་གི་ཡོད་རེད། སྐྱོན་ཆེན་པོ་གསུམ་ལ་སོགས་པ་སྐྱོན་མང་པོ་ཡོད་རེད། དཔེ་དེ་ནང་བཞིན་ག་རེ་འདུག་འདི། ཞེ་སྡང་ནི། ཨ་ནི། སྡིག་པ་ཤིན་ཏུ་སྟོབས་ཆེ་ཞིང་། ད་ཞེ་སྡང་ཟེར་ཡ་དེ་ཁོང་ཁྲོ་ཟེར་ཡ་ད་ང་ཚོ་སྐད་ཅིག་མ་གཅིག་སྐྱེ་བ་ཡིན་ན་སོ་སོ་གི་དགེ་རྩ་མང་པོ་འཕྲོ་བརླག་བཏང་གི་རེད་ཟེར་གོ་རེད། ཧ་གོ་སོང་། དེ་ཡིན་དུས་གང་ལ་ང་ཚོ་ཁོང་ཁྲོ་ཟ་ཡ་དེ་ཚེ་ཉུང་རུ་བཏང་དགོས་རེད་མ་གཏོགས་སོ་སོ་ལ་སྤྱིར་བཏང་གི་བྱས་ནས་དགེ་རྩ་མེད། དེའི་མགོ་ལ་ཡང་ཁོང་ཁྲོ་ལམ་སང་ཁོང་ཁྲོ་ལ་ཟ་ཆོག་ཆོག་བྱས་པ་ཡིན་ན་སོ་སོ་དགེ་རྩ་དེ་ཚོ་ཚང་མ་མེད་པ་བཟོ་བཞག་དགོས་རེད། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་འདྲ་གསུང་གི་འདུག་ཞེ་སྡང་ནང་བཞིན་གྱི་སྡིག་པ་ཆེན་པོ་ཡོད་མ་རེད། ད་ག་ནང་བཞིན་གྱི་བཟོད་པ་ལྟ་བུའི་དཀའ་ཐུབ་མེད། བཟོད་པ་ནང་བཞིན་གྱི་ཉམས་ལེན་ཤུགས་ཆེན་པོ་ཡོད་མ་རེད། ཐུགས་རྗེ་ཆེ། སི་ཁེ་ཡོང་པ་ཡིན་ན་དེ་ཡག་པོ་འདུག་སྟེ། ང་ད་གི་ཡུ་གི་གང་ལ་ཡང་འཛིན་གྲྭ་ཁྲིད་ས་འགྲོ་ནས་མ་ཡོང་དུས་གང་ལ་ཅ་འདྲ་བོ་དང་དེ་འདྲའི་སྐད་སྐུ་ཆེ་རག་མ་སོང་། དེ་རིང་དེ་གི་དཀའ་ལས་འདྲ་བོ་ཁག་དེ་ཤག་ཨོ་ཡ། དེ་བས་བཟོད་ལ་ནན་ཏན་ཏེ། སྣ་ཚོགས་སེམས་ཀྱིས་བསྒོམ་པར་བྱ། ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་སོང་པ་ཡིན་ན་སོ་སོ་གྲོགས་པོ་དང་ཡང་མ་འཆམ་པ་ཆགས་རེད། ཕ་མ་ལ་ཡིན་ན་ཁ་ལས་འདྲ་མི་འདྲ་ལོག་ཡོང་གི་འདུག་ཨ། ཁོང་ཁྲོ་སྐྱེས་ན། སོ་སོ་ཅ་ལག་འདྲ་བོ་ཅིག་ཡིན་ན་ཁོང་ཁྲོ་སྐྱེས་ན་བརྡབ་ཡོང་གི་འདུག་ཨ། བཅག་ཡོང་གི་འདུག་ཨ། རེད་བ། ཁོང་ཁྲོ་ཟེར་ཡ་དེ་དེ་འདྲའི་སྡུག་ཅག་ནམ་རྒྱུན་སོ་སོ་རྩ་བ་ཆེན་པོ་ཉར་བསྡད་མཁན་ཅིག་ཡིན་པ་ཡིན། ཁོང་ཁྲོ་ཅིག་ལངས་སོང་ན་དེ་ཚོ་ཚང་མ་བཅག་གི་རེད། སོ་སོ་གི་དགའ་པོ་ཉེ་པོ་ལ་ཚིག་སྡུག་ཅག་ལབ་གི་རེད། སོ་སོ་ཕ་མའི་སྒང་ལ་ཡང་ཚིག་སྡུག་ཅག་ལབ་ཡོང་གི་འདུག་ཨ། ཁོང་ཁྲོ་ཟེར་ཡ་དེ་དེ་འདྲའི་སྡིག་པ་ཆེན་པོ་རེད་ཟེར་ཡ་སྐྱོན་ཆེན་པོ་དེ་འདྲ་རེད། འོང་ཡ། དེ་ནི་ག་རེ་འདུག་ཨ་ནི་བལྟས་ན་ག་འགྲོ་སོང་། ཞེ་སྡང་། འོ་དེ། འདི། སྡིག་པ་ཤིན་ཏུ་སྟོབས་ཆེ། འཕྲལ་ཕུགས་ཀུན་ཏུ་མི་སྡུག་པའི་གཟུགས་སྐྱེད་པར་བྱེད་པ་དང་། ནམ་རྒྱུན་ནས་ཅིག་གདོང་པ་སྙིང་རྗེ་བོ་ཡོད་དེ་ཉིད་ཀྱི་ཅིག་ཕོ་གསར་མོ་གསར་ཡིན་ན་རེད། ད་སུ་ཡིན་པ་ཡིན་ན་ཡང་གདོང་པ་སྙིང་རྗེ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་ཁོང་ཁྲོ་ལངས་པའི་སྐབས་ལ་ཡང་། གདོང་པ་དེ་ཚོ་དཔེ་མདོག་ངན་པོ་ཆགས་ཀྱི་རེད། ཁོང་ཁྲོ་ལངས་དུས་སྙིང་རྗེ་བོ་ཆགས་ཀྱི་འདུག་ཞེད་སྣང་ཚ་བོ་ཆགས་ཀྱི་འདུག་ཨོ་ཞེད་སྣང་ཚ་བོ་ཆགས་ཀྱི་འདུག་བྱས་ཏེ་འདི་སྤུ་གུ་ཆུང་ཆུང་གཉིས་ཧ་གོ་གི་འདུག་ཡ། འོང་དེ། འོང་དེ། དངོས་གནས་རེད་ད། ང་ཚོ་གི་ཅིག་གདོང་པ་དེ་ཚོ་སྙིང་རྗེ་བོ་འདྲ་བོ་དེ་ཁྲོ་ཅིག་དེ་འདྲ་འདྲ་བྱས་ནས་འགྲོ་ན་ཁོང་ཁྲོ་ཅིག་ལངས་འདི་ག་ནས་དེ་གདོང་པ་ཅིག་ཁྲོས་ནས་གཙང་མ་བཟོ་ཡ་དེ་ག་རེ་མི་གཞན་དག་གི་སོ་སོ་སྙིང་རྗེ་བོ་མཐོང་བའི་ཆེད་དུ་རེད་བ། ཡིན་པ་ཡིན་ན་ཡང་། སྙིང་རྗེ་བོ་འདོད་ཀྱི་ཡོད་རེད། ཡིན་པ་ན་ཁོང་ཁྲོ་ཟ་དགོས་རེད། ཁོང་ཁྲོ་ཟ་སོང་ན་སུ་གང་གི་སྙིང་རྗེ་བོ་མཐོང་གི་མ་རེད། ད་སོ་སོ་སྙིང་རྗེ་བོ་ཆགས་དགོས་ཡོད་ན། ཁོང་ཁྲོ་ཟ་ཡ་ཡོད་མ་རེད། ཁོང་ཁྲོ་མ་ཟ་ནས་གད་མོ་ཤོར། མི་ཚོ་ཚང་མ་ལ་བཟོད་པ་དེ་ཚོས་སྒོམ། ཨ་ནི་དཔེ་དེ་འདྲ་བྱས་པ་ཡིན་ན་ཚང་མ་དགའ་བོ་བྱེད་ཀྱི་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ལ་ཚང་མས་དཔེ་མཇལ་ཡོང་དུས་སྒང་ལ་གང་ག་གི་དཔེ་དངོས་གནས་ཚོར་བ་དེ་ཐུན་མོང་མ་ཡིན་པ་ཅིག་སྐྱེ་གི་འདུག་དེ་ག་རེ་རེད་ཟེར་དུས་ཁོང་རང་གི་ཐུགས་རྒྱུད་ལ་ཡང་བྱམས་བརྩེ་གི་ཉམས་ལེན་དེ་ཤུགས་ཆེན་པོ། བཟོད་པའི་ཉམས་ལེན་དེ་ཤུགས་ཆེན་པོ་ཡོད་སོང་ཙང་ཕྱི་ལོགས་ཀྱི་ཁོ་རང་གི་ཞལ་རས་དང་དེ་ཚོ་གི་མདངས་ནི་ལོགས་ཀ་ཆགས་ཀྱི་ཡོད་རེད། ང་དང་ང་བཞིན་བྱ་བའི་གང་ཟག་གི་རྒྱུད་ལ་བཟོད་པ་དང་སྙིང་རྗེ་དེ་ཤུགས་ཆེན་པོ་མེད་ཡིན་སོང་ཙང་ལྟ་བདེ་བ་ཡིན་ན་ཡང་མདོག་ངན་པ་མ་གཏོགས་མཐོང་གི་ཡོད་མ་རེད་དེ། རེད་བ། འོ་དེ་འདྲ་ཡིན་སོང་ཙང་བྱས་ཙང་ང་ཚོ་སྙིང་རྗེ་བོ་ཅིག་འདོད་དགོས་ཡོད་ན་རང་བཞིན་གྱི་སྙིང་རྗེ་བོ། རང་བཞིན་གྱི་སྙིང་རྗེ་བོ་ག་འདྲ་བཟོ་དགོས་འདུག་ཟེར་ན་སེམས་པ་བཟང་པོ་སྙིང་རྗེ་སྐྱེ་བཟོད་པ་སྒོམ་ན་སུ་དང་གང་གི་ཡིན་ན་ཐ་ན་ཁྱི་སུ་འཇོན་ནི་སོ་སོ་སྙིང་རྗེ་བོ་མཐོང་གི་རེད། འོ་ད་དེ་རེད། ཁེ་བཟང་ཡོད། ཁ་སང་རྒྱལ་བ་རིན་པོ་ཆེ་གསུངས་ཙང་ཁྱེད་རང་ཚོ་སྙིང་རྗེ་བྱམས་པ་བཟོད་པ་སྒོམ་པ་ཡིན་ན། ད་མི་ཚེ་འདི་གི་ནང་ལ་འཕྲོད་བསྟེན་ཡིན་ན་འཕྲོད་བསྟེན་ཡག་ཤོས་རེད། ཚེ་སྒྲུབ་ཀྱི་ནང་ནས་ཚེ་སྒྲུབ་ཡག་ཤོས་དེ་རེད། ཁྱེད་རང་ཚེ་རིང་པོ་བསྡད་སྙིང་བྲོ་གི་ཡོད་ན། སེམས་པ་བཟང་པོ་བྱེད། སྙིང་རྗེ་སྒོམ། སྙིང་རྗེ་ཉམས་ལེན་བྱེད་ད། ཚེ་རིང་པོ་ཆགས་ཀྱི་རེད། དེ་ལས་ལྡོག་སྟེ་ང་ཚོ་ཚེ་སྒྲུབ་འདྲ་བོ་བྱེད། ཚེ་རིལ་འདྲ་བོ་ཟ་ན་ཚེ་རིང་པོ་ཆགས་པའི་ངེས་པ་ཡོད་མ་རེད་གསུང་གི་འདུག་ཨ། འོ་ཚེ་སྒྲུབ་མང་པོ་ཞུ་ས་འགྲོ། ཚེ་དབང་མང་པོ་ཞུ་ས་འགྲོ། ཁོང་ཁྲོ་མེད་ནང་བཞིན་པར་བསྡད་ན། སོ་སོ་འཕྲོད་བསྟེན་ཚང་མ་འཕྲོ་བརླག་བཏང་བཞག་གི་ཡོད་ར། འོ་དེ་འགྲིག་གི་ཡོད་མ་རེད་ཡ། ཁོང་ཁྲོ་གི་ཉེས་དམིགས་ཡིན་སོང་ཙང་དེ། འདི། དེ་ནི་གང་འགྲོ་སོང་ད། འོ་འཕྲལ་ཕུགས་ཀུན་ཏུ་མི་སྡུག་པའི་གཟུགས་སུ་སྐྱེས་པ་དང་། སྦྱིན་པ་ལ་སོགས་པའི་དགེ་རྩ་ཐམས་ཅད་འཇོམས་པར་བྱེད་པ་སོགས་ཉེས་དམིགས་ཆེས་མང་པོ་དང་ལྡན་པར་མཚོན། བྱས་ཙང་ཁོ་ཁོང་ཁྲོ་ཟེར་ཡ་དེ་དེ་འདྲ་གི་ཉེས་དམིགས་སྐྱོན་དཔེ་ཆེན་པོ་རེད། དེ་ཡིན་སོང་ཙང་གཟབ་གཟབ་བྱེད་དགོས་རེད་ད། ཁོང་ཁྲོ། ཁོང་ཁྲོ་ཟེར་ཡ་དེ་གཙོ་བོ་ག་རེ་ལ་བརྟེན་ནས་སྐྱེ་གི་རེད། སེམས་པ་མ་སྐྱིད་ན་ཁོང་ཁྲོ་སྐྱེ་གི་རེད། སེམས་པ་མ་སྐྱིད་པ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད་ཟེར་ན། སོ་སོ་གི་འདོད་པ་དེ་བྱེད་མ་བཅུག་པ། མི་འདོད་པ་ལ་གེགས་བྱེད་པ་དེ་འདྲ་ལ་བརྟེན་ནས་ཡིད་མ་བདེ་བ། སེམས་པ་མ་སྐྱིད་པ་བྱུང་། སེམས་པ་མ་སྐྱིད་པ་ལ་བརྟེན་ནས་ཁོང་ཁྲོ་དེ་སྐྱེ་གི་ཡོད་རེད། དེ་ཡིན་སོང་ཙང་སོ་སོ་ཇི་ཙམ་གྱི་སེམས་པ་ལྷོད་ལྷོད་དང་། ཇི་ཙམ་གྱི་སྣང་བ་སྐྱིད་པོ། ཇི་ཙམ་གྱི་སེམས་པ་ལྷོད་ལྷོད་བཟོ་ཐུབ་པ་ཡིན་ན་སེམས་པ་མ་སྐྱིད་པ་དེ་ཡོང་གི་མ་རེད་བ། སེམས་པ་མ་སྐྱིད་པ་དེ་མ་ཡོང་ན་ཁོང་ཁྲོ་དེ་ཡ་དེ་ཙམ་གྱི་ཡོང་གི་མ་རེད། འོ་དེ། ཡ་དེ་གཅིག་རེད། ཨ་ནི་དེའི་འོག་ཏུ་ལ་འདི། འཕགས་ནི་ཟེར། ད་འོ་ན་སེམས་ཅན་འཕགས་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ལབ་ན། འདི་ག་རེ་ལབ་འདུག་གཙང་བཙོག་གི་རིགས་ལ་རྨོངས་ཤིང་། རེད། སེམས་ཅན་འཕགས་པ་ཟེར་ཡ་དེ་གི་ཟ་ཡ་ཅིག་རག་སོང་ན་དེ་གཙང་མ་རེད། བཙོག་པ་རེད་ངས་ཟ་གི་མེད། གཙང་མ་རེད་ངས་ཟ་གི་ཡིན་ལབ་གི་མི་འདུག་ཨ། དེ་འཕགས་པ་ག་རེ་ཟ་ཡ་རག་ན་ཆབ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 ་ཟེར་ཚང་མ་ཟ་འགྲོ་གི་འདུག་ཨ། རེད་བ། ཨོ་དེ་གཙང་བཙོག་གི་རྣམ་གཞག་ཤེས་གི་མི་འདུག་ཟེར་གོ། ཨོ་འཕགས་པ་ཟེར་དེ་དེ་འདྲའི་ཅིག་ཅིག་ཅིག་དེ་ནས་རང་སྲོག་ལ་རྔམ་པའི་བྱམས་པ་ཡང་། བྱམས་བརྩེ་ཆེན་པོས་སྐྱོང་མཁན་དུ་འཁྲུལ་བས་ཤིན་ཏུ་བླུན་པར་གྲགས་པ་ལྟར། ཕག་པ་གསོད་མཁན་གྱིས་ག་རེ་ཁོ་ལ་ལྟོ་མང་པོ་སྤྲད་གི་འདུག་ཕག་པ་གསོད་མཁན་ག་རེ་ཆེད་དུ་གསོད་དགོས་རེད། ཁོ་སྙིང་རྗེ་ཚེ་རིང་པོ་ཅིག་བསྡད་ན། ཁོ་དཔེ་ཡག་པོ་ཅིག་བྱས་ནས་འཛམ་བུ་གླིང་ལ་འཚོ་ཐུབ་ན་བསམ་གི་ཡོད་མ་རེད་བ། ཁོ་ལ་ཁ་ལག་ཡག་པོ་སྤྲད། ཁོ་རྒྱགས་པ་བཟོ། དེ་ནས་བསད་དགོས། དེ་ནས་ཁོ་གི་ཤ་དེ་ཞིམ་པོ་ཟ་དགོས་བསམ་གི་ཡོད་རེད་བ། འོ་བྱས་ཙང་ཁོ་རང་གི་སྲོག་ལ་རྔམ་པ་ཟེར་འདི། ཁོ་རང་གི་སྲོག་བཅད་མཁན་དེ་སུ་རེད་ཟེར་ན། ཁྱེད་རང་ལ་ཁ་ལག་སྤྲད་མཁན། ཁྱེད་རང་ལ་ལྟོ་ཡག་པོ་སྤྲད་མཁན་དེ་ཁྱེད་རང་གི་སྲོག་འཕྲོག་མཁན་དེ་རེད། སྲོག་ལ་རྔམ་མཁན་གྱི་བྱམས་པ་དེ་རེད། ཁྱེད་རང་གི་དེ་ག་རེ་ཟེར། ཨོ་ང་ལ་བྱམས་བརྩེ་ཆེན་པོ་བྱས་དེ་ཉིད་དུ་ཁོ་ང་ལ་ཁ་ལག་སྤྲད་མཁན་དེ་ཡིན་བསམ་བསམ་འགྲོ། ཁོ་རང་གི་ཕག་པ་འགྲོ། ཕག་པ་གི་དེ་མ་གཏོགས་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། དེ་འདྲའི་འཁྲུལ་ནས་ཧ་ཅང་གི་བླུན་པོ་ཅིག་རེད། ཧ་ཅང་གི་དཔེ་གལ་ཀུ་ཅིག་རྣམ་གཞག་མ་ཤེས་མཁན་དེ་འདྲའི་ཅིག་ཕག་པ་ཟེར་དེ་དེ་འདྲའི་ཅིག་རེད། དཔེ་དེ་ནང་བཞིན་དེ་དཔེ་རེད་ད་དཔེ། ད་དཔེ་དེ་ནང་བཞིན་ག་རེ་གཏི་མུག་འདི། གཏི་མུག་ཟེར་ན་མི་ཤེས་པ། མ་རིག་པ། ཧ་གོ་སོང་། གཏི་མུག་ག་འདྲ་ཅིག་རེད་ཟེར་ན། གཏི་མུག་མ་རིག་པ་ཡང་། འདི། ལས་འབྲས་དང་དེ་ཁོ་ན་ཉིད་ལ་རྨོངས་ཤིང་། ལས་འབྲས་ཟེར་ན། བྱ་བ་བཟང་པོ་བྱས་ན་སོ་སོ་ལ་ཡག་པོ་ཡོང་གི་ཡོད་པ། བྱ་བ་ངན་པ་བྱས་ན་སོ་སོ་ལ་དཀའ་ངལ་ཡོང་གི་ཡོད་པ་གི་རྣམ་གཞག་དེ་ཡང་མ་ཤེས་པ་ཅིག་རེད། དེ་ཁོ་ན་ཉིད་ལ་ཟེར་ན་དེ་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་ཡང་ཤེས་ཀྱི་མི་འདུག་དེ་དངོས་ཡོད་གནས་སྟངས་གང་ཡིན་པ་དེ་ཡང་ཤེས་ཀྱི་མི་འདུག་ཁྱེད་རང་ཚོ་ལ་གོ་བདེ་པོ་ལབ་བཞག་ན་དེ་རེད་ད། དེ་ཁོ་ན་ཉིད་ཟེར་འདི་དེ་ཁོ་ན་ཉིད་ལ་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་ཤེས་སོང་པ་ཡིན་ན་ང་ཚོ་ལ་རྙོག་དྲ་ཡོང་གི་ཡོད་མ་རེད། དཔེར་ན་མི་གཉིས་རྩོད་པ་མང་པོ་ཞིག་བརྒྱབ་བསྡད་ཡ་དེ། ང་ཚོ་དེ་རིང་སང་ཉིན་སྤྱི་ཚོགས་ཡིན་ན་རེད། མི་གཉིས་ཡིན་པ་རེད་ན་རྩོད་པ་མང་པོ་ཞིག་ཤོར་བསྡད་ཡ་དེ་ག་རེ་རེད། དངོས་ཡོད་གནས་སྟངས་མ་ཤེས་ནི་རེད་བ། ཕྱོགས་གཉིས་ཆ་དངོས་ཡོད་གནས་སྟངས་ཤེས་ཡོད་ན་རྩོད་པ་ཡོང་གི་མ་རེད། འོ་བྱས་ཙང་དེ་ཡིན་སོང་ཙང་དངོས་ཡོད་གནས་སྟངས་མ་ཤེས་མཁན་ཅིག་རེད། ཨ་ནི། ཕན་བདེ་ཡི་སྲོག་རྩ་གཅོད་པའི་ཆགས་སྡང་གཉིས་ཀྱང་། ཆགས་སྡང་གཉིས་ཟེར་ཏེ་ཆགས་ཟེར་ཏེ་འདོད་ཆགས་དང་སྡང་ཟེར་ཏེ་ཞེ་སྡང་ཁོང་ཁྲོ། དེ་གཉིས་པོ་དེ་ག་རེ་ཟེར། ཕན་པ་དང་བདེ་བ་གི་སྲོག་རྩ་བཅད་མཁན་དེ་ཁོ་གཉིས། ང་ཚོའི་རྒྱུད་ཀྱི་ཁོང་ཁྲོ་དང་འདོད་ཆགས་གཉིས་པོ་དེ་ག་རེ། ང་ཚོ་ལ་བདེ་སྐྱིད་ལ་སོགས་པ་ཚང་མ་ཡོང་མི་བཅུག་མཁན། བདེ་སྐྱིད་ཀྱི་སྲོག་བཅད་མཁན་དེ་སུ་རེད་ཟེར་ན་ང་ཚོ་གི་རྒྱུད་ཀྱི་འདོད་ཆགས་དང་ཁོང་ཁྲོ་གཉིས་དེ་རེད། མ་རིག་པ་ལ་བརྟེན་ནས་འདོད་ཆགས་དང་ཁོང་ཁྲོ་སྐྱེ། སོ་སོ་རང་ཕྱོགས་ལ་ཆགས་པ། གཞན་ཕྱོགས་ལ་སྡང་བ་སྐྱེ། དེ་ལ་བརྟེན་ནས་ལས་ཀ་འདྲ་མི་འདྲ་བྱེད། དེ་ལ་བརྟེན་ནས་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་དེ་ཡོང་གི་འདུག་རེད་བ་ཡ། རྒྱལ་སྲས་ལག་ལེན་སོ་7་མའི་ནང་ལ་འདུག་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། སོ་སོ་དགའ་པོ་ཉེ་པོ་དང་དེ་འདྲ་གི་ཕྱོགས་ལ་ཡང་འདོད་ཆགས་པའི་ཆུ་བོ་ནང་བཞིན་བྱས་ནས་གཡོ་ཡོང་གི་འདུག་དོན་དག་འདོད་ཆགས་ཤུགས་ཆེན་པོ་སྐྱེ་གི་འདུག་ཨ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། སོ་སོ་མ་དགའ་ས་དང་སོ་སོ་གི་ཅིག་ཡིད་དུ་མ་འོང་ས་ལ་དཔེ་ཞེ་སྡང་མེ་ནང་བཞིན་འབར་ཡོང་གི་འདུག་དེ་ང་ཚོ་གི་རང་བཞིན་དུ་དེ་འདྲ་ཅིག་རེད་འདུག་རེད་མི་འདུག་རེད་འདུག་ཨ། འོ་བྱས་ཙང་དེ་འདྲའི་ཅིག་བྱེད་ཀྱི་ཡོད་མ་རེད། ག་རེ་རེད་ལབ་པ་ཡིན་ན་དེ་ཚོ་ཚང་མ་ཡོང་ཡ་དེ་ག་རེ་རེད་ཟེར་ཡ་ཡ་ཐུག་འོང་དུས་གང་ལ་གཏི་མུག་མ་རིག་པ་ལ་ཐུག་འགྲོ་གི་རེད། མི་ཤེས་པའི་དབང་གིས་ཆགས་སྡང་སྐྱེ། ཆགས་སྡང་ལ་བརྟེན་ནས་ལས་ཀ་འདྲ་མི་འདྲ་བྱེད་ཡོང་གི་ཡོད་རེད། འོ་དེ། ཡ། འོ་དེ། ག་འགྲོ་སོང་། ཕན་བདེ་ཡི་སྲོག་རྩ་གཅོད་པའི་ཆགས་སྡང་གཉིས་ཀྱང་བདེ་སྐྱིད་སྒྲུབ་པའི་གྲོགས་སམ་ཟས་སུ་བསྟེན་པའི་ཤིན་ཏུ་བླུན་པ་ཞིག་ཡིན་པར་མཚོན། ཆགས་སྡང་གཉིས་ཀྱི་བདེ་སྐྱིད་ཀྱི་སྲོག་རྩ་གཅོད་མཁན་དེ་རེད། ང་ཚོ་ལ་བདེ་བ་དང་སྐྱིད་པོ་ཡོང་མི་བཅུག་གཞན་དག་ལ་འཁྲུག་པ་ཤོར་བཅུག་མཁན། ད་དོན་དག་ཅིག་དཀའ་ངལ་ཚང་མ་ཡོང་དེ་ཉིད་དུ་ཆགས་སྡང་གཉིས་དེ་རེད། བྱས་ཙང་དེ་ཡང་ཅིག་སོ་སོ་ལ་བདེ་སྐྱིད་སྒྲུབ་པ་གི་ཅིག་ཐབས་ལམ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་གཏི་མུག་མི་ཤེས་པ་ཟེར་ཡ་དེ་གི་དེ་འདྲའི་འདྲ་བོ་ཁོ་གཉིས་ལ་གྲོགས་པོ་བཟོ་བསྡད་དགོས་རེད། འདོད་ཆགས་དང་ཞེ་སྡང་ལ་གྲོགས་པོ་བསྟེན་ན་སོ་སོ་ལ་དཀའ་ངལ་མ་གཏོགས་ཡོང་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་ནམ་རྒྱུན་ནས་རྐུན་མ་རྒྱབ་བསྡད་མཁན་ཅིག་ལ་སོ་སོ་གྲོགས་པོ་སྒྲིག་ས་འགྲོ་ན་ནམ་ཞིག་གི་ཚེ་སོ་སོ་ཡང་རྐུན་མ་ཆགས་འགྲོ་གི་རེད་དེ། ད་ག་ནང་བཞིན་གྱི་དེ་གཏོང་བསྡད་མཁན་ཅིག་ཡིན་པ་ཡིན་ན་དེ་ལ་གྲོགས་པོ་སྒྲིག་ས་འགྲོ་དེ་མཉམ་དུ་ག་དུས་ན་འགྲོ་དེ་ནམ་ཞིག་སོ་སོ་ཡང་གཏོང་བསྡད་མཁན་ཆགས་འགྲོ་གི་འདུག་ནོ། གྲོགས་བཟང་དང་འགྲོགས་ན་བཟང་། ངན་དང་འགྲོགས་ན་ངན་ཟེར་ཡ་ཅིག་ཡོད་རེད་བ། དཔེ་དེ་ནང་བཞིན་འདོད་ཆགས་དང་ཁོང་ཁྲོ་གཉིས་ལ་གྲོགས་པོ་སྒྲིག་པ་ཡིན་ན་ང་ཚོ་ལ་དཀའ་ངལ་མ་གཏོགས་ཡོང་གི་ཡོད་མ་རེད། ཡིན་པ་ཡིན་ན་མ་རིག་པ་ཟེར་ཡ་དེ་གི་གཙོ་བོ་དེ་ག་རེ་ལ་གྲོགས་པོ་བྱེད་དགོས་རེད་ཟེར་ན་འདོད་ཆགས་དང་ཞེ་སྡང་ལ་གྲོགས་པོ་དེ་སྒྲིག་གི་ཡོད་རེད། བྱམས་པ་དང་བརྩེ་བ་ལ་ཁོ་གྲོགས་པོ་བྱེད་གི་ཡོད་མ་རེད་ད། རེད་བ། བྱམས་པ་དང་བརྩེ་བ་ལ་གྲོགས་པོ་བྱས་ན་རང་ཡང་སྐྱིད་པ། རོགས་ཡང་སྐྱིད་པ། ཚང་མ་སྐྱིད་པོ་ཡོང་གི་རེད། དེ་ལ་གྲོགས་པོ་བྱེད་གི་ཡོད་མ་རེད། ཁོ་གྲོགས་པོ་བྱེད་ཤེས་གི་ཡོད་མ་རེད་ད། འོ་དེ་འདྲ་ཅིག་རེད། འདི་ད་འདི་སྔ་མ་དེ། སྔ་མ་དེ་གཉིས་ཟེར་ཏེ་སྔ་མ་དེ་གཉིས་དེ་མ་གཏོགས་ཡོད་ནི་སྔ་མ་དེ་གཉིས་ག་རེ་ཟེར། ཆགས་སྡང་གཉིས་དེ་རེད། འདོད་ཆགས་དང་ཞེ་སྡང་གཉིས་དེ་རེད། གཏི་མུག་གི་ས་བོན་རོ། འོ་དེ་ལྟ་སྟེ། ད་གི་ག་རེ་རེད་ཟེར་ཏེ་ག་བྱ་དེ་གི་སྔ་མ་དེ་དང་། ཨ་ནི་སྦྲུལ་གྱི་རྔ་མ་གཉིས་པོ་དེ་འཕགས་པ་གི་ཁ་ནང་ལ་ཡ་ཟུམ་བསྡད་ཡ་དེ་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། དོན་དག་འདོད་ཆགས་དང་ཞེ་སྡང་གཉིས་དང་ཡང་རྩ་བ་ག་རེ་མ་རིག་པ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་དེ་མཚོན་གྱི་ཡོད་རེད། ཧ་གོ་སོང་། ད་ད་གི་ནང་བཞིན་སྐོར་ར་བརྒྱབ་ནས་བྲིས་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་དེ་འདྲའི་སྐོར་ར་བརྒྱབ་པ་ཡིན་ན་ད་ག་རང་རེད། འདོད་ཆགས་ལ་བརྟེན་ནས་ཞེ་སྡང་། ཞེ་སྡང་ལ་བརྟེན་ནས་ཡང་གཏི་མུག་གཏི་མུག་ལ་བརྟེན་ནས་ཡང་དེ་འདྲའི་བྱས་ནས་སྐོར་ར་འདྲ་བོ་བརྒྱབ་ནས་ང་ཚོ་རྒྱུད་ལ་དེ་འདྲའི་སྐྱེས་བསྡད་དགོས་རེད། དེ་ཡང་འགྲིག་གི་འདུག་མཚོན་དོན། རེད་བ། སྐབས་སྐབས་ལ་འདོད་ཆགས་སྐྱེ་གི་འདུག་འདོད་ཆགས་ལ་བརྟེན་ནས་ཁོང་ཁྲོ་སྐྱེ། ཁོང་ཁྲོ་ལ་བརྟེན་ནས་ཡང་གཏི་མུག་གཏི་མུག་ལ་བརྟེན་ནས་ཡང་འདོད་ཆགས། དེ་ནས་ཕྱིན་ད་ང་ཚོ་རྒྱུད་ལ་ཉི་མ་རེ་རེ་ལ་འདོད་ཆགས། སྐབས་སྐབས་ལ་འདོད་ཆགས། སྐབས་སྐབས་ལ་ཁོང་ཁྲོ། སྐབས་ཅིག་སྐབས་ལ་མི་ཤེས་པ། ད་དེ་འདྲའི་ཅིག་སྐོར་ར་འདྲ་བོ་ཅིག་བརྒྱབ་ནས་སྐྱེ་གི་འདུག་ཨ། འོ་དེ་དེ་ནས་མཚོན་གི་ཡོད་རེད་གསུང་གི་ཡོད་རེད། ཡ། བཞི་པའི་དོན་ལ་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པས། འོ་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་མདོ་རྩ་གི་ཨ་ནི་འདུལ་བ་གི་ད་འགྲེལ་བ་ཅིག་གི་ནང་ལོགས་ལ་ག་རེ་འདུག་ཟེར། སྲིད་པ་འཁོར་ལོ་ཡི་དབུས་ཀྱི། དབུས་ཀྱི་ཟེར་ན་དཀྱིལ། འདི་དཀྱིལ་གི་སྐོར་ཐིག་དང་པོ་ནང་ལོགས་ལ་དབུས་ཀྱི་ལྟེ་བར་ཟེར། ཨ་ནི་ཀུན་འབྱུང་གི་གཙོ་བོ་ཟེར། ཁ་སང་ང་ཚོ་བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་གི་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ཉོན་མོངས་དེ་རེད་ཟེར། ལས་དང་ཉོན་མོངས་དེའི་ནང་ནས་ཀྱང་ཉོན་མོངས་དེ་གཙོ་བོ་རེད། འོ། ཀུན་འབྱུང་གི་གཙོ་བོ་ག་རེ་རེད་ཟེར་ན་འདོད་ཆགས་ཕུག་རོན་དང་ཟེར། འདོད་ཆགས་ཕུག་རོན་དང་ཟེར། ཕུག་རོན་གྱི་མཚོན་བྱེད་ག་རེ་རེད་ཟེར་ན་འདོད་ཆགས་དེ་རེད་བ། ད་ག་ནང་ཞེ་སྡང་གི་ཞེ་སྡང་སྦྲུལ་ཟེར་ཏེ་སྦྲུལ་གྱིས་ག་རེ་མཚོན་གྱི་རེད་ཟེར་ན་ཞེ་སྡང་དེ་མཚོན་གྱི་རེད། སྦྲུལ་གཉིས་ཀྱི་མཇུག་མ། མཇུག་མ་ཟེར་ན་རྔ་མ། འདི་རྔ་མ་གཏི་མུག་ཕག་གིས་ཟ་བར་བྲིས་པའི་དུག་གསུམ་གཙོ་བོའོ། གོ་སོང་བ་ད། ག་རེ་རེད་ཟེར་ན། སྦྲུལ་དང་བྱ་དེ་གི་མཇུག་མ་དེ་ཕག་གི་ཁ་ནང་ལ་ཡ་འདི་འདྲའི་བྱས་ནས་ཟུམ་བསྡད་མཁན་འདྲ་བོ། དེ་ནས་ཡར་བཏོན་བསྡད་མཁན་འདྲ་བོ་ཅིག་བྲིས་ཡ་དེ་གཙོ་བོ་ག་རེ་རེད་ཟེར་ན་ཆགས་སྡང་གཉིས་དང་ཡང་གཙོ་བོ་མི་ཤེས་པ་མ་རིག་པ་ལ་བརྟེན་ནས་བྱུང་གི་ཡོད་པ་དེ་བསྟན་གྱི་ཡོད་རེད། ཧོ། དེ་ཡང་མ་རིག་པ་གཙོ་ཆེར་ཤེས་པའི་ཕྱིར་རོ། བྱས་ཙང་དུག་གསུམ་གྱི་ནང་ནས་ཀྱང་མ་རིག་པ་དེ་གཙོ་བོ་ཡིན་པ་དེ་ཤེས་དགོས་ཀྱི་རེད། དེ་ཤེས་པའི་ཆེད་དུ་རི་མོ་དེ་འདྲའི་བྲིས་དགོས་ཡོད་རེད། ཞེས་གསུངས་ཤིང་། འོ་དེ་འདྲ་འདུག་ཧ་གོ་སོང་། ད་ལྟ་ངས་ཁྱེད་རང་ཚོ་ལ་ཀུན་འབྱུང་བདེན་པ་ཟེར་གི། ཀུན་འབྱུང་ཟེར་བ་དེ་ལ་ག་རེ་ཡོད་རེད་ཟེར་ན་ལས་དང་ཉོན་མོངས་གཉིས། ཧ་གོ་སོང་། བདེན་པ་བཞི་གི་ནང་ནས་བདེན་པ་གཉིས་པ་ཀུན་འབྱུང་བདེན་པ་དེ་ལ་ག་རེ་ཡོད་རེད་ཟེར་ན་ལས་དང་ཉོན་མོངས་གཉིས་ཡོད་རེད། ད་འོག་ལ་ཡང་ཡོང་གི་རེད། ད་ངས་ཁྱེད་རང་ཚོ་ལ་བསྡུས་བསྡུས་ཅིག་བཤད་པ་ཡིན་ན་ལས་དང་ཉོན་མོངས་གཉིས་རེད། ལས་དང་ཉོན་མོངས་གཉིས་ཀྱི་ནང་ནས་གཙོ་བོ་དེ་ག་རེ་རེད་ཟེར་ན་ཉོན་མོངས་དེ་རེད། དོན་དག་ཉོན་མོངས་ཟེར་ན་ང་ཚོ་བསམ་བློ་བཏང་སྟངས། སྡུག་ག་ཕྱོགས་ལ་བསམ་བློ་བཏང་སྟངས་ཅིག་འདུག་འོ་དེ་རེད། ད་ཉོན་མོངས་ཀྱི་ནང་ལ་ག་རེ་རྩ་ཉོན་དང་ཉེ་ཉོན་ཟེར་ནས་མང་པོ་བཤད་ཡ་ཡོད་རེད། ཉེ་བའི་ཉོན་མོངས་པ། རྩ་བའི་ཉོན་མོངས་པ། རྩ་ཉོན་དེ་ལ་དྲུག་ཉེ་ཉོན་དེ་ལ་20་ལ་སོགས་པ། ད་དེ་ཚོ་ཚང་མ་དེ་ང་ཚོ་ནང་པའི་གཞུང་གི་བློ་རིག་ད་དེ་ཚོ་ནང་ལ་དཔེ་ཡག་པོ་ཡོད་རེད་ད། ཁ་ལག་དང་མ་སོང་ན་ཟ་ཆོག་ཆོག་དེ་འདྲ་ཡོད་རེད། ཡིན་ན་ང་ཚོ་ཟ་གི་ཡོད་མ་རེད་མ་གཏོགས། དཔེ་ཕར་ཕྱོགས་ཅོག་ཙེ་གི་སྒང་ལ་ཁ་ལག་བཟོས་ནས་ཕར་བསྒྲིགས་ནས་སྡེར་མ་ནང་ལ་ཕར་བསྒྲིགས་ནས་ཐུར་མ་དང་བཅས་པ་བཞག་བཞག་ཡོད་རེད་ད། ཡིན་པ་ཡང་ང་ཚོ་དེ་ལ་སློབ་སྦྱོང་ཁྱོན་ནས་བྱེད་ཀྱི་ཡོད་མ་རེད། སློབ་སྦྱོང་ཏོག་ཙམ་བྱས་པ་ན་ཨ་མཁྲེགས་པོ་འདུག་ལབ་ཡོང་གི་རེད། དང་པོ་སྦྱངས་དུས་གང་ག་ལ་མཁྲེགས་པོ་རེད། མ་གཏོགས་དང་པོ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡིན་ན་དང་པོ་མཁྲེགས་པོ་རེད་ད་བས། རྒྱལ་བ་རིན་པོ་ཆེ་ལ་ཡིན་པ་ཡིན་ན་དང་པོ་བྱམས་པ་དང་བརྩེ་བ་དང་དེ་འདྲ་གི་དེ་ཚོ་དང་པོ་སྦྱངས་དུས་གང་ལ་ང་ཚོ་དང་གཅིག་པ་ཡིན་སོང་ཙང་ཁོ་ལ་ཡང་མཁྲེགས་པོ་རེད། ཁོང་རང་གིས་ཡང་གསུང་གི་འདུག་དེ་ཚོ་ལ་སློབ་སྦྱོང་རིམ་པས་རིམ་པས་རིམ་པས་བྱས་ནས་ལོ་ནས་ལོ་ལོ་ནས་ལོ་ལོ་ནས་ལོ་དེ་འདྲ་བྱས་ནས་སློབ་སྦྱོང་བྱས་ཉམས་ལེན་བྱས་སྒོམ་སྒོམ་དེ་འདྲ་བྱུང་། ད་ལྟའི་གནས་སྐབས་ལ་ངས་ཁོང་རང་གི་ཐུགས་ལ་ཡ་ད་དངོས་གནས་དྲང་ནས་ཚོར་བ་དང་མ་འདྲ་བ་ཅིག་སྐྱེ་ཡོང་གི་འདུག་གསུང་གི་མི་འདུག་ཨེ། འོ་དེ་རེད་ད། འོ་དེ་ཡིན་སོང་ཙང་། དེ་རྩ་ཉོན་གྱི་ནང་ནས་རྩ་ཉོན་དྲུག་རྩ་ཉོན་གྱི་དྲུག་གི་ནང་ནས་ཀྱང་གཙོ་བོ་དེ་ག་རེ་ཟེར། ཆགས་སྡང་རྨོངས་གསུམ་དེ་རེད། ཆགས་སྡང་རྨོངས་གསུམ་གྱི་ནང་ནས་ཀྱང་གཙོ་བོ་དེ་ག་རེ་རེད་ཟེར་ན། མ་ཤེས་པ་རྨོངས་པ་མ་རིག་པ་ཟེར་དེ་གཙོ་བོ་རེད། རེད་སོང་། དེ་སུའི་རྒྱུད་ལ་ཡོད་རེད་ཟེར་ན། རྡོ་དང་ཤིང་དང་དེ་ཚོ་ལ་བསམ་བློ་བཏང་ཡོད་མ་རེད། ཁོ་ཟེར་ནས་དེ་འདྲའི་བསམ་བློ་མ་བཏང་། སོ་སོ་གི་རྒྱུད་ལ་ཚུར་བསམ་བློ་བཏང་ད་ཕན་ཐོགས་ཆེ་ཡ་ཡོད་རེད། སོ་སོ་རྒྱུད་ལ་བསམ་བློ་མ་བཏང་། དེ་ཡིན་ས་རེད་གོ། ཨོ་ངའི་གྲོགས་པོ་ཆི་ཆི་ཆི་མ་དཔེ་འདོད་ཆགས་ཆེན་པོ་ཡོད་རེད། ཨོ་མ་ཡིན་ས་རེད། ཨོ་ངའི་ཆི་ཆི་གྲོགས་པོ་ཆི་ཆི་ང་ཁྱིམ་མཚེས་ཅིག་ཡོད་དེ་དཔེ་ཁོང་ཁྲོ་ཆེན་པོ་ཡོད་རེད་ཟེར་ནས་བསྡད་བསྡད་པ་ཡིན་ན། ཁ་ཕྱིར་བལྟས་ཟེར་ཡ་དེ་ཆགས་འགྲོ་གི་རེད། ཁོ་ལ་མ་གཏོགས་སོ་སོ་ལ་ཁྱོན་ནས་མཛུབ་བཙུགས་གི་ཡོད་མ་རེད་བ། རང་གི་ངོ་ལ་གཡག་འགྲོ་གི་ཡོད་ན་ཤེས་གི་ཡོད་མཐོང་གི་ཡོད་མ་རེད། གཞན་གྱི་མགོ་ལ་ཤིག་འགྲོ་གི་ཡོད་ན་མཐོང་གི་རེད། ཤིག་ཟེར་ན་ང་ཚོ་འདི་ལ་སོ་རྒྱབ་མཁན་དེ་འདྲ་ཅིག་ཡོད་རེད། ད་ཁྱེད་རང་ཚོ་ད་མཐོང་མྱོང་ཡོད་ཀྱི་མ་རེད་དེ། འབུ་འདྲ་བོ་ཆུང་ཆུང་ཅིག་ཡོད་རེད། མི་གཞན་དག་གི་ངོ་ལ་ཡང་དེ་འདྲའི་ཆུང་ཆུང་ཅིག་འགྲོ་གི་ཡོད་པ་ཡིན་ན་མཐོང་གི་རེད། སོ་སོ་ལ་ཡང་དཔེ་སྐྱོན་ཆ་ཧ་ཅང་གི་ཆེན་པོ་ཡོད་ན་མཐོང་གི་ཡོད་མ་རེད། ང་ཚོ་གི་རང་བཞིན་དེ་དེ་འདྲ་ཅིག་རེད་ད། རེད། ཕར་རྐྱང་རྐྱང་ལ་མཛུབ་བཙུགས་ཡ་མ་གཏོགས་སོ་སོ་ལ་ཁྱོན་ནས་མཛུབ་བཙུགས་ཡོད་མ་རེད་བ། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ག་རེ་རེད། གཙོ་བོ་དེ་སོ་སོ་འགྱུར་བ་བཏང་ཡ་ཅིག་གཙོ་བོ་དེ་སོ་སོ་བསྒྱུར་བཅོས་བཏང་ཡ་གི་ཐབས་ལམ་ཅིག་ལ་ཡ་ཆོས་ཟེར་གོ་སོང་ཙང་། འོ་ད་དེ་ད་དེ་རིང་ངས་ཁྱེད་རང་ཚོ་ལ་ག་རེ་ལབ་དགོས་ཡོད། འདོད་ཆགས། ཞེ་སྡང་གཏི་མུག་ཟེར་ནས་བཤད་འོང་། ཨ་ལས། དེ་ངའི་རྒྱུད་ལ་ཨ་འདུག་མི་འདུག་ད་མེད་ན་དཔེ་ཡག་པོ། དངོས་གནས་སོ་སོ་དགའ་བ་སྒོམ། ད་ལྟ་ངའི་རྒྱུད་ལ་མི་འདུག་ད་ཕྱིས་སུ་ཡང་ངའི་རྒྱུད་ལ་ཁྱོན་ནས་དེ་འདྲའི་མ་སྐྱེ་བ་ཤོག་མ་སྐྱེ་བ་ལ་ངས་ཐབས་ཤེས་བྱེད་ཀྱི་ཡིན་བསམ་པ་འགྲོ། ད་ཡོད་ན་ཤུགས་ཆུང་རེ་བཏང་ཡ་ཅིག་དང་སོ་སོ་གི་ཐབས་ཤེས་བྱེད། དེ་ཚོ་ལ་ཅིག་ཤུགས་ཆུང་རེ་བཏང་ཡ་ལ་ཐབས་ལམ་ག་རེ་བྱེད་དགོས་འདུག་དཔེར་ན་སོ་སོ་ལ་ན་ཚ་ཆེན་པོ་ཅིག་ཡོད་པ་ན་ཚ་དེ་མེད་པ་བཟོ་བ་ལ་སྨན་འདུག་མི་འདུག་ག་འདྲ་བྱས་ནས་མེད་པ་བཟོ་དགོས་འདུག་ང་ཚོ་བསམ་བློ་བཏང་དགོས་འདུག་ཨ། དེ་ནང་བཞིན་གྱི་སོ་སོའི་རྒྱུད་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་སོ་སོ་སེམས་ལ་ཡོད་པ་ཡིན་ན་སེམས་ཀྱི་ན་ཚ་རེད། སེམས་ཀྱི་ན་ཚ་དེ་ཕྱི་ལོགས་ལ་བཏོན་པ་ལ་ཐབས་ཤེས་ག་རེ་བྱེད་དགོས་འདུག་དེ་བསམ་བློ་བཏང་དགོས་རེད། འོ་དེ་རེད། ཡ། འོ་དེ་ཡིན་སོང་ཙང་ཕར་རྐྱང་རྐྱང་མ་ལྟ། སོ་སོ་གི་ཁྱིམ་མཚེས་དང་གྲོགས་པོ་གྲོགས་མོ་ལ་ཇུས་གཏོགས་མ་བྱེད། ཇུས་གཏོགས་སོ་སོ་ལ་བྱེད། རེད་བ་ཡ། ང་ཚོ་ད་དེ་ཡིན་ད། དངོས་གནས་དངོས་གནས་དངོས་གནས། ད་དེ་རིང་ནས་བཟུང་སྟེ་སོ་སོ་གི་ཇུས་གཏོགས་གཙོ་བོ་དེ་སོ་སོ་ལ་ཇུས་གཏོགས་གཙོ་བོ་དེ་བྱེད་ཤོག་མི་གཞན་དག་ལ་ཇུས་གཏོགས་དེ་རིམ་པ་གཉིས་པ་ལ་བྱེད་ཤོག་སོ་སོ་ལ་སོ་སོ་འགྱུར་བ་ཡག་པོ་ཅིག་བཏང་ནས་དེ་ནས་གཞན་དག་ལ་ཇུས་གཏོགས་བྱས་ན་ཡག་པོ་ཅིག་འདུག་དཔེར་ན། སོ་སོ་གི་ཐ་མག་རྒྱག་སེ་བཏང་ནས་མི་གཞན་དག་ལ་ཨེ་ཐ་མག་འཐུང་ན་ཡག་པོ་ཡོད་མ་རེད་ད་ལབ་ན། ཕར་ཕྱོགས་དེ་ཨ་མཆོག་ལ་འགྲོ་གི་མ་རེད་བ། འོ་ཡ། ཨ་ལས་གཞན་དག་ལ་ཁྱེད་རང་ཐ་མག་མ་འཐུང་ལབ་པ་ལ་དང་པོ་སོ་སོ་གི་ཐ་མག་དང་གཙང་མ་གཙང་རྐྱང་ཅིག་བཞག་ནས། དེ་ནས་གཞི་ནས་མི་གཞན་དག་ལ་སློབ་བྱ་བརྒྱབ་ན་ཡག་པོ་འདུག་ཨ། མ་གཏོགས་སོ་སོ་གི་གང་བྱུང་མང་བྱུང་བྱས་མི་གཞན་དག་ལ་པེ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 ་ཟེར་ལབ་བསྡད་ན་ཕར་ཕྱོགས་དེ་ཨ་མཆོག་ལ་ཁྱོན་ནས་འགྲོ་གི་མ་རེད་དེ། ཡ་ད་དེ་འདྲ་ཅིག་རེད། འོ་ཡ། འོ་དེ་ངས་གཙོ་བོ་བཤད་དགོས་དེ་ག་རེ་ཟེར། འདོད་ཆགས་ཁོང་ཁྲོ་ང་རྒྱལ་ཟེར་འོང་དུས་སྒང་ལ་སོ་སོའི་རྒྱུད་ལ་གཙོ་བོ་ཞི་དག་བཏང་དགོས་རེད། དེ་རེད། ཡ་ད་དེ་ནི་དེ་ལ་ཨ་ནི་ཆེས་དེ་འགྲིག་སོང་སོང་། འོ་དེ་ལ་ཆེས་བླུན་པ་ཕག་གིས་ཨ་ནི་ཕག་གིས་ནི་ཨ་ནི། རང་སྲོག་ཕུང་བྱེད་བཟའ་བཏུང་སྟེར་བ་དག་ཀྱང་རང་སྲོག་འཚོ་བྱེད་ཁོ་ནར་འཁྲུལ་ཏེ་དགའ་བཞིན་དུ་ཟ་ཞིང་བཏུང་བ་ལྟར། ད་ད་གི་ཕག་པ་གསོ་མཁན་གི་དེ་གི་ཁོ་ལ་ཁ་ལག་ག་རེ་སྤྲད་ན་དགའ་བཞིན་སྤྲོ་བཞིན་དུ་ཁ་ལག་ཟ་གི། འོ་ཁོ་གི་ད་ང་ལ་དཔེ་འཆམ་པོ་བྱེད་ཀྱི་འདུག་བསམ་པ་འགྲོ། དེ་འདྲས་ཅིག་མ་གཏོགས་བསམ་བློ་མ་བཏང་ཁོ་དེ། ཨ་ནི་ཆེས་རྨོངས་པ་གཏི་མུག་ད་ང་རང་ཚོ་གི་རྒྱུད་ལ་ཡོད་པའི་ད་འདི་གཏི་མུག་ལ་འོང་དུས་སྒང་ལ་སོ་སོ་ལ་ཚུར་འཛུགས་འཛུགས། སོ་སོ་སེམས་རྒྱུད་ལ་འདུག་མི་འདུག་ཆེས་རྨོངས་པ་གཏི་མུག་དེས་ཀྱང་། ཨ་ནི་ག་རེ་ལབ་འདུག་ཕན་བདེ་ཡི་སྲོག་རྩ་གཅོད་བྱེད་ཆགས་སྡང་དག་ཀྱང་། ཨ་ནི་ཆགས་སྡང་དག་ཀྱང་ཨ་ནི་བདེ་ལེགས་སྒྲུབ་པའི་ཆ་རྐྱེན་དུ་བསྟེན་ཅིང་སྤྱོད་པ་དང་འདྲ་བར་བཀོལ་སྤྱད་ཡིན་པར་སྣང་ལ། བྱས་ཙང་ཅིག་འདོད་ཆགས་དང་ཁོང་ཁྲོ་དེ་ང་ལ་བདེ་བ་སྒྲུབ་བདེ་བ་ཡོང་ཡ་གི་ཐབས་ཤེས་ཅིག་རེད་བསམ་པ་འགྲོ་བ་དེ་འདྲ་བྱས་ནས་ཁོ་རང་འདོད་ཆགས་དང་ཁོང་ཁྲོ་ལ་ཡ་ཨ་ནི་མགོ་བཏགས་ཞུ་གི་ཡོད་རེད། བསྟེན་གི་ཡོད་རེད། ཨ་ནི། འཁོར་བའི་རྩ་བ་ག་རེ་འདུག་འཁོར་བའི་རྩ་བ་གཙོ་བོ་གཏི་མུག་ཉིད་ལ་ཐུག་པར་ཡང་དེ་ལྟར་དུ་མཚོན་པར་སེམས། འཁོར་བའི་རྩ་བ་ཟེར་ན་སྡུག་བསྔལ་གྱི་རྩ་བ་ཟེར་ན་དཀའ་ངལ་གྱི་རྩ་བ་ཚང་མ་དེ་གཏི་མུག་ལ་ཐུག་པ། གཏི་མུག་ཟེར་བ་དེ་མི་ཤེས་པ་ཟེར་རྨོངས་པ་གཅིག་པ་རེད་ད། ཧ་གོ་སོང་། གཏི་མུག་མི་ཤེས་པ་རྨོངས་པ་གཅིག་པ། སེམས། ཁ་སང་ངས་སེམས་སེམས་ཟེར་དེ་ཁོ་ཡག་པོ། དེ་ཁྱེད་རང་ཡག་པོ་ལབ་སོང་ས། སེམས་སེམས། ད་ལྟ་ངས་ལབ་ཡིན་ད་སེམས་སེམས། ཡག་པོ་དེ། ཡ། དེ་འགྲིག་སོང་། ད་དེ་འོག་ཏུ་ལ་འདི། འཁོར་བར་འཁོར་བའི་རྒྱུ། འཁོར་བར་འཁོར་བྱེད་ཀྱི་རྒྱུ་དེ་ལ་ག་རེ། ལས་དགེ་བ་དང་མི་དགེ་བ་མཚོན་བྱེད་དེ་ག་རེ་རེད་ཟེར་ན། འཁོར་ལོ་ཡི་བང་རིམ་གཉིས་པ་དག་གི་དཀར་པོ་དང་ནག་པོ་ཆ། ཕྱོགས་དཀར་ནག་གཉིས་ལས་དཀར་པོ་ཡི་ཆ་དེ་གི་ག་རེ་འབྲས་བུ་ཡིད་དུ་འོང་བ་ཟེར་ན་བདེ་སྐྱིད། ཡིད་དུ་འོང་བ་སྐྱེད་བྱེད་དཀར་པོ་ཟག་བཅས་དགེ་བའི་ལས་དེ་མཚོན་གི་རེད། ནག་པོ་ཡི་ཆ་དེ་ཡིས་འབྲས་བུ་ཡིད་དུ་མི་འོང་བ་སྐྱེད་བྱེད་ནག་པོ་མི་དགེ་བའི་ལས་དེ་མཚོན་གི་རེད། དེ་ཚོ་འགྲིག་གི་འདུག་ཨ། ད་ལྟ་སྲིད་པ་འཁོར་ལོ་གི་རི་མོ་དེ། ཨ་ནི། དེའི་ཕྱི་ལོགས་སུ་ད་དེ་ག་རང་རིམ་པ་འཁོར་ལོ་དེ་ནས་ག་རེ་སྐོར་ཐིག་གསུམ་པ་དེ་གི་ག་རེ་མཚོན་གི་འདུག་དེའི་ཕྱི་ལོགས་སུ་ཨ་ནི། ཆ་ལྔ་བགོས་པའི་ཆ་ལྔ་བགོས་ཡོད་རེད། ཨ་ནི། རིམ་པ་གསུམ་པའི་འཁོར་ལོ་དེའི་སྟེང་གི་ཆ་གཉིས་ལ། ཡར་ལྟ་ཕྱོགས་ལ་ཡར་ག་རེ་ཟེར་ན་ལྷ་ཡི་འཇིག་རྟེན་དང་མི་ཡི་འཇིག་རྟེན་གཉིས་པོ་དེ་མཚོན་གི་རེད། ཨ་ནི། འོག་གི་ཆ་གསུམ་གྱིས་ག་རེ། དབུས་སུ་དམྱལ་བ། དབུས་ཟེར་དུས་ག་ལ་འདི་དཀྱིལ་དེ་ལ་འཁོར་ལོ་དཀྱིལ་དེ་ལ་དམྱལ་བ་དེ་བྲིས་དགོས། དམྱལ་བ་མཚོན་བྱེད་ཀྱི་རི་མོ་དེ་བྲིས་དགོས་རེད། ཨ་ནི། དེའི་གཡས་གཡོན་དུ་ག་རེ། ཡི་དྭགས་དང་། ཡི་དྭགས་དང་འདི་ག་རེ་ཟ། འདི་གཡོན་ཕྱོགས་དེ་ལ་ཡི་དྭགས་བྲིས་འདུག་གཡས་ཕྱོགས་དེ་ལ་དུད་འགྲོ། དུད་འགྲོ་གི་འཇིག་རྟེན་དེ་བྲིས་འདུག་དུད་འགྲོའི་འཇིག་རྟེན་བཅས་ཀྱི་འཇིག་རྟེན་དག་གི་གནས་སུ་ལོངས་སྤྱོད་ཟས་ངན་སྣ་ཚོགས་བྲིས་ཏེ། ཡང་ནི། བྲིས་པ་དེ་རྣམས་ཀྱིས་འགྲོ་བ་རྣམས་གང་དུ་འཁོར་བའི་གནས་དེ་མཚོན་གྱི་རེད། ད་གིན་ཡུལ་གྱི་གང་ལ་རྒྱུ་རྐྱེན་གང་ལ་བརྟེན་ནས། གནས་ག་རེ་ལ་འཁོར་གྱི་རེད་ལབ་ན་གནས་འགྲོ་བ་རིགས་ལྔ་དྲུག་པོ་དེ་ལ་འཁོར་གྱི་རེད། འོ་དེ་གི་གནས་དེ་མཚོན་གྱི་རེད། འོ་ད་དེ་ཚོ་གི་ག་རེ་ཟ་ཡང་གསར་ཁ་ཅིག་འོག་དེ་ལ་ངས་ཅིག་ང་རང་གི་ཅིག་བྲིས་འཇོག་ཅིག་དེ་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་གི་ཡ། དེ་ལྟར་འགྲོ་བ་རིགས་ལྔ། འགྲོ་བ་རིགས་ལྔ་ད་ཧ་གོ་སོང་། འགྲོ་བ་རིགས་ལྔ་ཅི་ན་ག་རེ། དམྱལ་བ་ཡི་དྭགས་དུད་འགྲོ་བཅས་ལྷ་དང་མི། དེ་ལྔ་དེ་ལ་འགྲོ་བ་རིགས་ལྔ། འགྲོ་བ་རིགས་དྲུག་བྱས་ན་དེའི་ནང་ལྷ་མ་ཡིན་དང་ལྷ་གཉིས་ལོགས་ཀ་ལོགས་ཀ་བགྲངས་ན་འགྲོ་བ་རིགས་དྲུག་དེ་མི་གོ་བ་ཅི་ཡོད་མ་རེད་ཁྱེད་རང་ཚོ། ཨ་ནི། དེ་ལྟར་འགྲོ་བ་རིགས་ལྔ་ཡི་གནས་ལུས་ལོངས་སྤྱོད་རྣམས་འཁོར་ལོ་བར་མ་ཆ་ལྔར་བགོས་པའི་རེའུ་མིག་སོ་སོར་རིམ་བཞིན་ཇི་ལྟར་འཚམ་པར་བྲིས་ན་ལེགས། འོ་དེ་ལྷ་བྱས་པ་ཡིན་ན་ཁོ་ལྷ་ལ་ལོངས་སྤྱོད་ག་རེ་ཡོད་པ། ཁོ་རང་ལ་ཀི་ཅི་ག་རེ་ག་རེ། མི་ལ་ཡིན་པ་ཡིན་ན་ང་ཚོ་མི་གི་གནས་ལུས་ལོངས་སྤྱོད་ག་རེ་ཡོད་པ་དེ་མི་གི་གནས། དམྱལ་བ་དང་དུད་འགྲོ་སོ་སོ་ལ། དཔེར་ན་ཡི་དྭགས་དེ་ཚོ་ཡིན་ན་གྲོད་ཁོག་ཆེན་པོ་ཡིན་པ། སྐེ་ཕྲ་བོ་ཡིན་པ་དེ་འདྲས་བྲིས་འདུག་ང་ཚོ་མི་ཡིན་པ་ཡིན་ན་ཞིང་ཁར་མོ་དེ་ཉིན་འགྲོ་གི་ད་དེ་འདྲའི་རི་མོ་ནང་ལ་བྲིས་འདུག་ད་དེ་འདྲའི་ད་དེ་ཚོ་བྲིས་སྟངས་ཅིག་རེད། འགྲིག་གི་འདུག་ཁྱད་པར་མི་འདུག་ཨ་ནི་དེའི་འོག་དེ་ལ་ག་རེ་འདུག་ཡང་ལ་ལར་ཡང་དེ་འཁོར་ལོ་དེ་འདྲའི་གི་སྲིད་པ་འཁོར་ལོ་ཁ་ཤས་ཀྱི་ནང་ལོགས་ལ་ག་རེ་བྲིས་འདུག་ཟེར་ན། འཁོར་ལོ་འདི་ཡི་ཆ་དྲུག་ཏུ་བགོས་ཏེ་དེ་བར་རིམ་པ་གསུམ་པ་དེ་ནང་ལ་ཆ་དྲུག་བགོས་འདུག་དེ་འགྲོ་བ་རིགས་དྲུག་ཏུ་མཚོན་གྱི་རེད། ཁྱད་པར་མི་འདུག་ཆ་དྲུག་ཏུ་བགོས་ཏེ་དེ་རྣམས་སུ་འགྲོ་བ་རིགས་དྲུག་སོ་སོ་དང་། དེ་རེ་རེ་ཡི་གནས་སུ་སངས་རྒྱས་ཀྱི་སྐུ་རེ་རེ་བྲིས་སྲོལ་འདུག་པ་དེ་དག་ནི་གསང་སྔགས་ཀྱི་གཞུང་ཐུན་མོང་མ་ཡིན་པའི་ལུགས་སྲོལ་ཡིན་པར་སྣང་བས་ཐེག་པ་ཐུན་མོང་བའི་ལུགས་དང་མ་འདྲེས་པར་སོ་སོར་ཕྱེ་ན་ལེགས། ད་ལྟ་ང་ཚོ་འདི་དཔེ་མཛོད་ཀྱི་དེ་སྲིད་པ་འཁོར་ལོའི་རི་མོ་དེ་ནང་ལ། ཨ་ནི་འགྲོ་བ་རིགས་དྲུག་ཀ་གི་ནང་ལོགས་ལ་ཐུབ་པ་གི་སྐུ་སངས་རྒྱས་ཀྱི་སྐུ་རེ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 ་བྲིས་འདུག་ཨ། དེ་ཚོ་ཐེག་པ་ཐུན་མོང་བ་ལྟར་ན་དངོས་གནས་བྱས་ན་དེ་བྲིས་སྲོལ་མི་འདུག་ཡིན་ན་དེ་གསང་སྔགས་གཅིག་བྱས་ན་གསང་སྔགས་དང་། གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ལུགས་སྲོལ་གཅིག་བྱས་ན་ཡིན་ས་རེད། མ་གཏོགས་དེ་ཐེག་པ་ཐུན་མོང་བའི་ལྟར་ན་དེའི་བྲིས་སྲོལ་དུ་མི་འདུག་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་དེ་ཚོ་གི་ནང་ལོགས་ལ་དེ་སངས་རྒྱས་ཀྱི་སྐུ་བྲིས་ཡ་དུ་མི་འདུག་འོ་དེ་གསུང་དགོས་རེད་ད། དེའི་འོག་ཏུ་ལ་ག་འདུག་ད་གང་དུ་འཁོར་བའི་གནས་མཚོན་ཅིང་འགྲོ་བ་རིགས་ལྔ་ཡི་འཇིག་རྟེན་བྲིས་ཚུལ་སོགས། བྲིས་ཚུལ་རྟོགས་སེལ་དང་བཅས་པ་ད་རགས་པ་ཙམ་བཤད་ཚར་ཡིན་གསུང་གོ་རེད་ད། ད་དེའི་འོག་ཏུ་ལ་ག་ནས་ཡ་དེ་ཚོ་འགྲིག་གི་འདུག་དེ་ནས་ཡོངས་གྲགས་ལ་ག་རེ་འདུག་ཡོངས་གྲགས་ལྟར་ན་འཁོར་ལོ་རིམ་པ་གཉིས་པར་ལས་དཀར་པོ་མཚོན་བྱེད་ཀྱི་སྟེང་དུ་སེམས་ཅན་བདེ་འགྲོ་ཡི་བྱད་གཟུགས་མདོག་དཀར་ལ་ཡིད་དུ་འོང་བ་འགའ་དང་། ལས་ནག་པོ་མཚོན་བྱེད་ཀྱི་སྟེང་དུ་ཨ་ནི་ག་རེ། ངན་འགྲོ་བའི་བྱད་གཟུགས་མདོག་ནག་ལ་ཡིད་དུ་མི་འོང་བ་འགའ་ཞིག་བྲིས་པ་དེ་དག་གིས་བདེ་འགྲོ་བ་དང་ངན་འགྲོ་བའི་བར་སྲིད་དུ་མཚོན་ལ། ཁ་སང་ང་ཚོ་འདི་རི་མོ་གཉིས་པ་དེ་ནས་ནག་པོ་དེའི་ནང་ལོགས་ལ་སེམས་ཅན་ཁ་ཤས་ཅིག་མར་མགོ་ཐུར་ལ་མར་བསྟན་ནས་མར་ཟག་འགྲོ་ཉེ་འགྲོ་མཚོན་གི་འདུག་ངས་དེ་གི་ག་རེ་ཟེར། ངན་སོང་གསུམ་གི་བར་དོ་དུ་མཚོན་གི་རེད་ཟེར་ཡིན་པ། འདི་བདེ་འགྲོ་འདི་ཕྱོགས་ནས་ཡ་ཅིག་ཡང་སེམས་ཅན་དེ་ཚོ་ང་ཚོ་མི་ནང་བཞིན་འགྲོ་ཅིག་ཡར་འགྲོ་འདི་དེ་མི་དང་ལྷ་གི་བར་དོ་བ་དུ་མཚོན་གི་རེད། ཧ་གོ་སོང་། བར་དོ། ད་ང་ཚོ་ཤི་ནས་བར་དོ་ལ་འགྲོ་དགོས། ངས་ཁྱེད་རང་ཚོ་ལ་ཡང་ཅིག་ཙམ་བཤད་པ་ཡིན་ན། བར་དོ་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། དཔེར་ན་ངས་དཔེ་ཅིག་བཞག་དཔེར་ན་ང་འདྲ་བོ་ཅིག་རྡ་རམ་ས་ནས་ད་ཤི་སོང་པ་ཡིན་ན། ད་ང་གལ་སྲིད་ཉི་མའི་རྡ་རམ་ས་ནས་ཤི་སོང་པ་ཡིན། ད་རྡ་རམ་ས་ནས་ང་ཤི་ནས་ཨ་ནི་ད་ང་ཚོ་བོད་ལུང་པ་འདྲ་བོ་ཅིག་ལ་ཕར་སྐྱེ་བ་ལེན་དགོས་ཡོད་པ་ཡིན་ན། ད་ངའི་རྣམ་ཤེས་དེ་དང་རྣམ་ཤེས་ལ་བརྟེན་པའི་ང་དེ་དེ་ནས་ཕར་འགྲོ་དགོས་རེད་བ། ཕ་གི་བོད་ལུང་པ་བར་དུ་ཕར་འགྲོ་དགོས་རེད་བ། བྱས་ཙང་འདི་ནས་ངའི་ལུས་དང་ཨ་ནི་སེམས་གཉིས་པོ་དེ་འབྲེལ་བ་ཆད་ནས་ ངའི་སེམས་དེ་ཕ་གི་བོད་ལུང་པ་ལ་སླེབས་ནས་སྐྱེས་ནས་གསར་པ་ཅིག་མ་རག་པར་དེ་གཉིས་བར་ལ་ཕར་འགྲོ་དགོས་འདུག་ཡིན་ཚེ་དེའི་བར་ལ་ཁོ་ཞག་པོ་ག་ཚོད་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཡང་ན་དུས་ཚོད་སྐར་མ་ཁ་ཤས་ཤིག་ཕ་གི་ལ་སླེབས་འགྲོ་གི་ཡོད་པ་ཡིན་ན། དེའི་བར་ལ་ཡ་ཡུན་ཚད་ཅིག་འདུག་འོ་དེ་ལ་ཡ་བར་དོ་བ་ཟེར་དགོས་རེད། ད་དོན་དག་མ་གཏོགས་གཞན་བར་དོ་བ་ཟེར་དུས་ཁྱེད་རང་ཚོ་ཅིག་བསམ་བློ་མཁྲེགས་པོ་བཏང་དགོས་མ་རེད། ཧ་གོ་སོང་། གལ་སྲིད་ཉི་མའི་འདི་གངས་སྐྱིད་ལ་གྲོངས་ནས་ཡོད་གི་སྨན་བླ་ལ་དེ་ནས་སྐྱེ་བ་ལེན་བསྡད་མཁན་ཅིག་ཡིན་པ་ཡིན་ན། དེ་གཉིས་བར་ལ་ཡར་འགྲོ་དགོས་རེད་བ་ཡ། འོ་དེ། དེའི་བར་ལ་ཡར་འགྲོ་དགོས་དུས་སྒང་ལ་ཁ་ཐུག་མར་གྲོངས་པ་དང་ཁ་ཐུག་སྐྱེ་བ་ལེན་པ་དུས་མཉམ་མ་རེད་བ། དེ་ནས་ཡར་ཅིག་འགྲོ་དགོས་ཀྱི་ཡོད་སོང་། དེ་འདི་ནས་ཕུང་པོ་རྙིང་པ་དང་ཡུལ་འདི་ཡུལ་གྱི་ཕུང་པོ་གསར་པ་ཅིག་མ་རག་དེ་གཉིས་བར་དེ་ལ་ཡར་བར་དོ་བ་ཟེར་དགོས་རེད་ད། རེད་བ། བྱས་ཙང་དེ་འདྲའི་དང་འཆི་ཁ་ལ་མོ་དེ་ལ་སོ་སོ་གི་འདི་ཚོ་ལ་བསམ་བློ་དང་དེ་ཚེ་སྒོམ་ཉམས་ལེན་ཡག་པོ་ཡོད་བསྡད་མཁན་ཅིག་ཡིན་པ་ཡིན་ན། དེ་འདྲའི་གི་ང་ཚོ་གི་ལུས་ཁམས་ཀྱི་འབྱུང་བ་རེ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 ་ཉམས་ཡོང་དུས་སྒང་ལ་སོ་སོ་ལ་ཞེད་སྣང་དང་ཨ་ནི་སོ་སོ་ལ་སྣང་བ་འདྲ་མི་འདྲ་འཆར་ཡ་ཡོད་རེད། དེ་འཆར་བའི་སྐབས་དེ་ལ་སོ་སོ་གི་ཅིག་བསམ་བློ་བཏང་ཤེས་པ་ཡིན་ན། ཨ་ལས་ད་ཏག་ཏག་རེད་འདུག་ད་ང་རིམ་པས་རིམ་པས་བྱས་ནས་ད་འགྲོ་ཡ་རེད་འདུག་འོ་ད་བསམ་བློ་དེ་དེ་སླེབས་སོང་། རྟགས་དེ་སླེབས་སོང་། ཏག་ཏག་ཏག་ར་འཕྲོད་ར་འཕྲོད་པ་ལས་དེ་ནི་སོ་སོ་ཞེད་སྣང་མ་ཡོང་བ་ཅིག་དང་། སོ་སོ་དེའི་སྐབས་ལ་ཡང་ཨ་ནི་ཅིག་སོ་སོ་གི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་དཀོན་མཆོག་དང་སོ་སོ་གི་བླ་མ་དང་དེ་འདྲ་ལ་ཡང་གསོལ་བ་བཏབ་ཡ་དང་དེ་ཚོ་ཏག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 ་ཅིག་ཡོང་ཐུབ་ཀྱི་ཡོད་རེད། ད་དེ་འདྲ་མ་བྱས་པ་ཅིག་ནི་དེ་འདྲའི་གོམས་གཤིས་སྐད་ཁུ་ཅི་མེད་པ་ཡིན་ན་ད་ཤི་ཁ་ལ་མོ་དེ་ལ་དཔེ་ད་ག་ཟེ་མ་རེད། ད་ཞེད་སྣང་ཧ་ཅང་གི་ཤུགས་ཆེན་པོ་ཅིག་འོ་དེ་འདྲའི་སླེབས་འོང་དུས་སྒང་ལ་ལུས་ཀྱི་འབྱུང་བ་དེ་ཚོ་ཉམས། ས་ཡི་འབྱུང་བ་ཆུ་ཡི་འབྱུང་བ་དེ་ཚོ་ཉམས་འོང་དུས་སྒང་ལ་སོ་སོ་ལ་ཧ་ཅང་གི་དཔེ་སྡུག་བསྔལ་དང་། ཞེད་སྣང་ཧ་ཅང་གི་ཤུགས་ཆེན་པོ་ཡོང་གི་ཡོད་སོང་ཙང་། དེའི་སྐབས་སུ་བསམ་བློ་བཏང་མ་ཤེས་ན་དེ་ནི་ད་ག་རང་རེད། དེ་ནི་དཔེ་ཞེད་སྣང་དཔེ་སོ་སོ་དཔེ་ཞེད་སྣང་ཤུགས་ཆེན་པོ་དེ་འདྲ་གི་སྐྱེས་སོང་པ་ཡིན་ན་བསམ་བློ་ཡག་པོ་བཏང་མ་ཤེས་ན་དེ་ནི་ལུས་རྟེན་སྡུག་ག་འགྲོ་བ་དེ་འདྲ་སྐྱེ་འགྲོ་ཡ་དེ་འདྲ་ཡ་ཡོང་གི་ཡོད་རེད། དེ་ཡིན་སོང་ཙང་ང་ཚོ་སྦྱོང་བརྡར་བྱེད་ཡ་དེ་ཚེ་འདི་ལ་བདེ་སྐྱིད་ཡོང་བའི་ཆེད་དུ་སྦྱོང་བརྡར་བྱེད་དགོས་རེད། འཆི་ཁ་ལ་མོ་ལ་ཡ་སོ་སོ་ལ་ཡ་ཅིག་དཀའ་ལས་མ་ཡོང་བ་ལ་སྦྱོང་བརྡར་བྱེད་དགོས་རེད། དེ་ནི་བར་དོ་ལ་སྐྱེ་བའི་སྐབས་ལ་ཡིན་ན་ཡང་ཅིག་དཀའ་ལས་མ་ཡོང་བ་ལ་སྦྱོང་བརྡར་བྱེད་དགོས་རེད། དེ་ནི་སྐྱེ་བ་ཕྱི་མ་ལ་འགྲོ་བའི་སྐབས་ལ་ཡང་ཅིག་ག་རེ་ཟ་སོ་སོ་ལ་སྐྱིད་པོ་ཡོང་བ་ལ་སྦྱོང་བརྡར་དེ་བྱེད་དགོས་རེད་ད། དེ་ཡིན་སོང་ང་ཚོ་གི་འདི་ད་ལྟ་སློབ་སྦྱོང་བྱེད་ས་དེ་ཕུགས་རྒྱང་རིང་པོ་གི་སྐད་ཆ་ཅིག་རེད་མ་གཏོགས་གནས་སྐབས་གནས་སྐབས་ཀྱི་སྐད་ཆ་ཙམ་མ་རེད། འོ་དེ་ཡིན་སོང་ཙང་དོན་དག་ཆེན་པོ་ཅིག་རེད་ལབ་དགོས་ཡ་དེ་དེ་རེད། ད་ང་ཚོ་སྒོར་མོ་བསགས་ཡ་འགྲོ་བ་དེ་འདྲའི་དེ་ཚོ་དངོས་གནས་དྲང་གནས་ང་ཚོ་ལ་དགོས་ཀྱི་རེད། སོ་སོ་ཟ་དགོས་རེད། གཏོང་དགོས་རེད། སྤུ་གུ་སློབ་གྲྭ་བཏང་དགོས་རེད། དགོས་དགོས་རེད། ཡིན་ན་ཚེ་འདི་ཙམ་མ་གཏོགས་འདི་ནི་འཆི་ཁ་ལ་མོ་དང་། འཆི་ཁ་ལ་མོ་གི་དངངས་སྐྲག་མ་ཡོང་བ་ལ་སྒོར་མོ་གི་དེ་ཙམ་ཕན་ཐོགས་མི་འདུག་ཕྱི་ནས་བར་དོ་ལ་སྐྱེ་བའི་སྐབས་ལ་སོ་སོ་གཅིག་པུ་ཡིན་པའི་སྐབས་ལ་དེའི་སྐབས་ལ་ཡང་སྒོར་མོ་གི་བྱེད་ཡ་ཅིག་མི་འདུག་དེ་ནི་སྐྱེ་བ་གསར་པ་ཅིག་ལེན་པའི་སྐབས་ལ་ཡང་སྐད་གི་ཅིག་ཕན་ཐོགས་ཡོད་མ་རེད། རི་ལུང་པ་གསེར་གྱིས་གང་ན་ཡང་། རང་འཆི་དུས་རྡུལ་ཙམ་ཁྱེར་དབང་མེད། གཟུངས་ཡིག་དྲུག་ཚིག་གཅིག་བཏོན་ན་ཡང་། དེ་འཇིག་རྟེན་ཕྱི་མའི་ལམ་རྒྱགས་ཡིན། གུང་ཐང་རིན་པོ་ཆེ་དེ་འདྲ་གསུང་གི་འདུག་ཁྱེད་རང་གི་དཔེ་ཚེ་འདི་ལ་ཡང་གསེར་བསགས་ནས་ལུང་པ་ལུང་པ་གང་ནས་བསྡད་བསྡད་ཡོད་པ་ཡིན་ན་ཤི་ཁ་ལ་མོ་དེ་ལ་ཁྱེད་དེ་ནང་ནས་གསེར་ཆུང་ཆུང་ཅིག་ཡ་ཁྱེད་རང་འཁྱེར་ཡ་གི་དབང་ཆ་ཡོད་མ་རེད། ཁྱེད་རང་གསོན་པའི་སྐབས་ལ་མ་ཎི་ཚིག་གཅིག་གཟུངས་ཡིག་དྲུག་ཟེར་ན་ཨོཾ་མ་ཎི་པདྨེ་ཧཱུྃ། ཁྱེད་རང་གི་བསམ་པ་བཟང་པོ་གི་ཐོག་ནས་མ་ཎི་ཡག་པོ་ཅིག་བཏོན་དེ་འཇིག་རྟེན་ཕྱི་མ་འགྲོ་དུས་འཁྱེར་ཡ་ཡོད་རེད་ཟེར་གོ་རེད། ཧ་གོ་སོང་། ད་ག་ནང་བཞིན་གི་དེའི་འོག་དེ་ལ་ག་རེ་ཅིག་ཡོད་རེད་ཟེར་དུས་སྒང་ལ། ཁོང་འཆི་བདག་བདུད་ཀྱིས་ཁྲིད་པའི་སྐབས། ང་འཆི་བ་མི་རྟག་པའི་དབང་དུ་འགྲོ་བའི་གནས་སྐབས་ལ། ཧ་གོ་སོང་། མིང་། གོ་ས། དཔའ་རྩལ། སྟོབས་འབྱོར་སོགས། མིང་ཆེན་པོ་ཡིན་ན་ཡང་དེའི་སྐབས་ལ་ཕན་ཐོགས་ཀྱི་མི་འདུག་གོ་ས་ཆེན་པོ་ཡོད་ན་ཕན་ཐོགས་ཀྱི་མི་འདུག་དཔའ་བློ་ཁོག་ཡོད་མཁན་ཅིག་ཡིན་ན་ཕན་ཐོགས་ཀྱི་མི་འདུག་མིང་གོ་ས་དཔའ་རྩལ་སྟོབས་འབྱོར། སྟོབས་འབྱོར་ཟེར་ན་ཧ་ཅང་གི་དཔལ་འབྱོར་རྒྱ་ཆེན་པོ་ཅིག་ཡོད་པ་ཡིན། དེའི་སྐབས་ལ་སྐད་ཀུ་ཅིག་ཕན་ཐོགས་མི་འདུག་མིང་གོ་ས་དཔའ་རྩལ་སྟོབས་འབྱོར་རྒྱ་ཇི་ཙམ་ཆེ་ཡང་ཕན་པ་མེད། ཕན་ངེས་པ་དམ་པའི་ལྷ་ཆོས་ཡིན། འཇིག་རྟེན་ཕྱི་མ་འགྲོ་བའི་སྐབས་ལ་ཁྱེད་རང་ཆོས་ཅིག་བྱས་ཡོད་པ་ཡིན་ན་ད་དངོས་གནས་ཁྱེད་རང་ལ་ཕན་ཐོགས་གི་རེད། དངོས་གནས་ཁྱེད་རང་ལ་རོགས་པ་ཅིག་ག་རེ་རེད་ལབ་པ་ཡིན་ན་ང་དང་སེམས་གཉིས་དེ་མཉམ་དུ་མཉམ་དུ་འགྲོ་དགོས་གི། སེམས་ལ་གོམས་གཤིས་ག་རེ་ཅིག་ཡོད་པ་གོམས་གཤིས་ཡག་ག་ཅིག་ཡོད་པ་ཡིན་ན་ཡང་ང་ལ་ཕན་ཐོགས་གི་རེད། གོམས་གཤིས་སྡུག་ག་ཅིག་ཡོད་པ་ཡིན་ན་དེ་གིས་ང་ལ་གནོད་སྐྱེལ་གི་རེད་དེ། མ་གཏོགས་ལུས་པོ་འདི་ལ་ཅིག་མང་པོ་ཅིག་ཡོད་པ་ན་ལུས་པོ་དེ་བཞག་ནས་འགྲོ་བཞག་གི་འདུག་རེད་བ། ཤི་བའི་སྐབས་ལ་ལུས་པོ་དེ་ད་ག་རང་ཉལ་ས་ནང་ལ་བཞག་ནས་འགྲོ་གི་མི་འདུག་ལུས་པོ་དང་བཅས་པ་འཇིག་རྟེན་ཕྱི་མ་ལ་འགྲོ་མཁན་མི་འདུག་ཨ། ང་ཚོ་མར་གཡུག་དགོས་ཀྱི་འདུག་མེ་ལ་སྲེག་དགོས་ཀྱི་འདུག་ཅ་ལག་སྤྲད་དགོས་ཀྱི་འདུག་ཁོ་འདི་དེ་ལ་བཞག་ནས་འགྲོ་གི་འདུག་བྱས་ཙང་དེ་ དེ་ཡང་དེ་གཡུག་ནས་འགྲོ་བ་རེད། རེད་སོང་། འོ་དེ། བྱས་ཙང་དེ་དངོས་གནས་དྲང་གནས་རྒྱལ་སྲས་ལག་ལེན་37མའི་ནང་ལོགས་ལ་དེ་འདྲ་གསུང་གི་འདུག་ཨ་ཡ། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། སོ་སོ་མི་ཚེ་གང་པོ་ལ་མཉམ་འགྲོགས་མཉམ་འདུག་གི་སོ་སོ་གི་ཕ་མ་དང་སོ་སོ་གྲོགས་པོ་གྲོགས་མོ་དང་སོ་སོ་གི་ནང་མི་དེ་ཚོ་ཚང་མ་ཡང་ཡུན་རིང་པོ་ལོ་ནས་ལོ་མི་ཚེ་གང་པོ་ལ་མཉམ་དུ་བསྡད་རེད། ད་ཁྱོད་རང་འཆི་བ་མི་རྟག་པ་སླེབས་པའི་སྐབས་ལ་སོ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 ་ཁ་བྲལ་ནས་སོ་སོ་གཅིག་པུ་འགྲོ་ཡ་རེད། ཧ་གོ་སོང་། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། སོ་སོ་འབད་རྩོལ་ཆེན་པོ་བྱས་ནོར་རྫས་འདྲ་མི་འདྲ་བསགས་བསགས་བསགས། དེ་ཚོ་ཚང་མ་ཡང་ཁྱེད་རང་བཞག་ནས་འགྲོ་ཡ་རེད། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ང་ཚོ་གི་ལུས་པོ་འདི་ཡང་མགྲོན་ཁང་ནང་བཞིན་རེད། མགྲོན་ཁང་མགྲོན་པོའི་ནང་ནས་མགྲོན་ཁང་ག་རེ་མགྲོན་ཁང་ནང་ལ་མགྲོན་པོ་གཅིག་ཟླ་བ་གཅིག་གཉིས་ལོ་གཅིག་ཙམ་བསྡད་ནས་དེ་ནས་ཁོ་མགྲོན་ཁང་ནས་ནི་ཐོན་འགྲོ་དུས་སྒང་ལ་མགྲོན་ཁང་དེ་བཞག་ནས་འགྲོ་ཡ་རེད། མགྲོན་པོ་གཅིག་གི་མགྲོན་ཁང་ཁྱེར་ནས་འགྲོ་བསྡད་མཁན་མགྲོན་པོ་གཅིག་ཡོད་མ་རེད་བ། དེ་ཡིན་སོང་ཙང་ང་ཚོ་གི་ལུས་པོ་དེ་མགྲོན་ཁང་ནང་བཞིན་རེད། ང་དེ་མགྲོན་པོ་ནང་བཞིན་རེད། ནམ་ཞིག་གི་ཚེ་ན་མགྲོན་པོ་གི་མགྲོན་ཁང་གཡུག་ནས་འགྲོ་བ་ནང་བཞིན་གི་ལུས་པོ་དེ་ཡང་དེ་བཞག་ནས་འགྲོ་ཡ་རེད། དེ་ཚོ་ཚང་མའི་གནས་སྟངས་དེ་ཧ་གོ་བའི་ཐོག་ནས། སོ་སོ་གི་ཅིག་ཆོས་ཟེར་ཡ་དེ་ལ་ཏོག་ཙམ་སློབ་སྦྱོང་བྱེད་ཉམས་ལེན་བྱེད་ཤོག་དེ་གསུང་གི་འདུག་ཨ། རྒྱལ་སྲས་ཐོགས་མེད་བཟང་པོ། དེ་ཚོ་དངོས་གནས་རེད་འདུག་དངོས་ཡོད་གནས་སྟངས་རེད་འདུག་ད་ག་ཚོད་རེད་འདུག་ཞེད་སྣང་རེད་འདུག་ཞེད་སྣང་བསྐུལ་ཡ་མ་གཏོགས་དངོས་ཡོད་གནས་སྟངས་ལ་ད་དེ་འདྲ་མ་རེད་ལབ་ཡ་ཅིག་འདུག་ཨེ། མི་འདུག་ཨ། ཐ་ན་ཕར་ཕྱོགས་སུ་དེ་རིང་སང་ཉིན་དེ་ནི་འཇིག་རྟེན་ཕྱི་མ་ལ་ཁ་པར་བཏང་ཡ་མི་འདུག་ཨ་དེ། ར། ང་ཚོ་འདི་ནས་ཨ་རི་ལ་ཁ་པར་བཏང་ཡ་ཡོད་རེད། ད་འཛམ་བུ་གླིང་ཚང་མ་འདི་ནང་ལ་ལྟ་ཡ་ཡོད་རེད། ཡིན་ན་འཇིག་རྟེན་ཕྱི་མ་དང་སྐྱེ་བ་ཕྱི་མ་དེ་ཚོ་འདི་ནང་ལ་ལྟ་ཡ་མི་འདུག་ཁ་པར་བཏང་ཡ་མི་འདུག་མེ་སེ་ཇི་བཏང་ཡ་མི་འདུག་རེད་ཡ། དཀའ་ལས་ཁག་པོ་འདུག་ཨ། དཀའ་ལས་ཁག་པོ་འདུག་དངོས་གནས་ང་ཚོ་གནས་སྟངས་དེ་དཀའ་ལས་ཁག་པོ་རེད་ད། དཀའ་ལས་ཁག་པོ་ཅིག་རེད། དངོས་གནས་རེད། ང་ཚོ་ཅིག་ག་རེ་ཟེར་ཅིག་སོ་སོ་ཚིམ་ནས་འདྲ་བོ་བསྡད་རེད་མ་གཏོགས་ང་ཚོ་གནས་སྟངས་དེ་ཧ་ཅང་གི་ཞེད་སྣང་ཚ་བོ་ཅིག་ལ་བསྡད་བསྡད་ཡོད་རེད། དངོས་གནས་རེད། རེད་བ། ཡ་ད་འགྲིག་གི་འདུག་དེ་ངས་ཡང་ཞེད་སྣང་བསྐུལ་མ་རེད་ད། ད་ང་ཚོ་གནས་སྟངས་སྡུག་ཅག་ཅིག་ལ་བསྡད་བསྡད་ཡོད། ཁྱེད་རང་ཚོ་ཞེད་སྣང་སྐྱེ་དགོས་ཀྱི་མ་རེད། དེ་ཡིན་པ་ཡིན་ན་ཡང་ང་ཚོ་གྲ་སྒྲིག་བྱེད་དགོས་རེད། གྲ་སྒྲིག་ད་དོན་དག་དེ་ཟེར་དགོས། ཞེད་སྣང་དེ་འདྲ་ཅིག་འདུག་ད་དེ་ལ་ཡང་ཨ་ནི་སྐྱེ་མ་ཡོང་གོང་ནས་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། ག་རེ་ཟེར་སྐྱེ་མ་ཡོང་ལྡོག་འགྱུར་དང་། འོ་དེ་ནི་འཆི་མ་ཡོང་གོང་ནས་རག་སྐྱེ་མ་ཡོང་གོང་ནས་ལྡོག་འགྱུར་ཟེར་ཡ་ནང་བཞིན་གྱི་ང་ཚོ་གྲ་སྒྲིག་དེ་སྔོན་ལ་བྱས་པ་ཡིན་ན། དེ་དང་དེ་སོ་སོ་ལ་བྱུང་བའི་སྐབས་ལ་ཏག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 ་ཅིག་བེད་སྤྱོད་དུ་མ་ཅ་ལག་དུ་མ་སོང་ན་བེད་སྤྱོད་ཏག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 ་ཁོ་བཏང་ཡ་སོ་སོ་ལ་ཡོད་དེ་རེད་བ། འོ་ཡ་དེ་རེད། ཡ་ད་དེ། ཨང་ཡ། བདེ་འགྲོ་དང་ངན་འགྲོ་ཡི་བར་སྲིད་དུ་མཚོན་དགོས་རེད། འདི་དང་རིམ་པ་བཞི་པའི་འཁོར་ལོ་ཡི་ཆ་12ཕྱེ་བའི་ནང་དུ་རྟེན་འབྲེལ་ཡན་ལག་12དེ། 12མཚོན་བྱེད་ཀྱི་གཟུགས་བརྙན་རྣམས་ཀྱིས་འགྲོ་བ་རྣམས་ཇི་ལྟར་འཁོར་བའི་ཚུལ་མཚོན། ད་རྟེན་འབྲེལ་ཡན་ལག་12ཀྱི་འགྲེལ་བཤད་དེ་ད་ག་རང་ཐ་མ་གི་དེའི་ནང་ལོགས་ལ་རི་མོ་12ཡོད་རེད། དེ་གི་རྟེན་འབྲེལ་ཡན་ལག་12དེ་མཚོན་གི་རེད། ད། ཀུན་ནས་འདི་ཀུན་ནས་ཉོན་མོངས་ཕྱོགས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དང་རྣམ་བྱང་གི་རྟེན་འབྲེལ། ད་རྣམ་བྱང་གི་རྟེན་འབྲེལ་ཟེར་ན་འགོག་བདེན་དང་ལམ་བདེན། འགོག་བདེན་དང་ལམ་བདེན་གཉིས་ཀྱི་ལུགས་འབྱུང་ལུགས་ལྡོག་བསྒོམ་པ་ལས་བདེན་པ་བཞི་ལ་བློ་སྦྱོང་ཚུལ་ཡང་གསུངས། འོ་དེ་གི་བདེན་པ་བཞི་ལ་བློ་སྦྱོང་ཚུལ་དེ་ཡང་གསུང་གི་རེད། ད་དེ་གི་ད་བདེན་པ་བཞི་དཔེ་ཡི་སྒོ་ནས་བསྟན་པ་ཟེར། ད་ངས་འདི་ལ་ཡང་བདེན་པ་བཞི་དཔེ་ཡི་སྒོ་ནས་བསྟན་ཚུལ་ཟེར་འདི་ནས་མར་བྲིས་བཞག་ཡོད། ཆུ་ཚོད་ག་ཚོད་རེད། 6དང་སྐར་མ་29ཅིག་ག་རེ། ང་ཚོ་ཆུ་ཚོད་ག་དུས་བཞག་དགོས་རེད། 6དང་སྐར་མ་30ར། ཨོ་དེ་ནི་ད་བཞག་རེད། དགོངས་དག་ད་འདི་ཁྱེད་རང་ཚོ་ཡང་དྲི་བ་ཡོད་ན། དྲི་བ་མེད་ན་ང་ཚོ་བཞག་བཞག་དྲི་བ་ཡོད་པས། དྲི་བ་ཡོད་པས། དྲི་བ་མེད། བསྟན་འཛིན་ཞིག་དྲི་བ་ཡོད་པས། ག་བྱས་ནས་ཡག་པོ་མ་ཉན་རེད། ཁྱེད་རང་གཉིས་འདི་བསྡད། ཁྱེད་རང་བསམ་བློ་དེ་ཕྱི་ལོགས་ལ་ཨོ་རྐང་འཁོར་བཏང་དགོས་ཀྱི་འདུག་དེ་འཁྱམ་འགྲོ་མ་རེད་དོ། ཡ་ཡ། ལ་ཡ། ག་ས། བྲིས་བྲིས་བྲིས། སང་ཉིན་ཁྱེར་ཤོག་དྲི་བ། མ་རེད་ད། དང་པོ་སོ་སོ་གི་ཡག་པོ་བྱེད་དགོས་རེད། གཉིས་པ་དེ་ལ་ཨ་ནི་གཞན་ལ་ཡག་པོ་བྱེད་དགོས་རེད། དཔེར་ན་རྒན་ལགས་ཅིག་ཡིན་པ་ཡིན་ན་དང་པོ་སོ་སོ་ཤེས་དགོས་རེད་བ། སོ་སོ་གི་དང་པོ་སློབ་སྦྱོང་ཡག་པོ། དཔེར་ན་ཁྱེད་རང་རྒན་ལགས་བྱེད་སྙིང་བྲོ་ན་དང་པོ་ཁྱེད་རང་གིས་བོད་ཡིག་ཡག་པོ་སྦྱང་དགོས་རེད། ཁྱེད་རང་གིས་བོད་ཡིག་ཡག་པོ་ཤེས་ནས་དེ་ནས་གཉིས་པ་དེ་ལ་གཞན་ལ་བོད་ཡིག་བསླབ་དགོས་ཀྱི་འདུག་ཨ། དེ་ནང་བཞིན་གྱི་དང་པོ་སོ་སོ་གི་བྱ་བ་ཡག་པོ་བྱེད། དེ་ནས་གཞན་ལ་ཡང་ཁྱེད་རང་བྱ་བ་ཡག་པོ་འདི་འདི་བྱེད་དགོས་རེད་ཟེར་ནས་བསླབ་དགོས་རེད་ལབ། དེ་རེད་མ་རེད། དེ་བསམ་བློ་བཏང་ཨ་ཁྱོད་གཉིས། ཨ་ནི། ག་རེ་དྲི་བ་ཡོད། ཁོ་ཚོ་གཉིས་པ་དེ་ཨ་ནི་བར་དོ། བར་དོ། འཁོར་ལོ་གཉིས་པ་དེ། ཨ་ནི་ཁྱེད་རང་གི་ང་ནོར་མེད་ན་ཨ་ནི་དེ་ལས་ཀྱི་མཚོན་བྱེད། ལས་ཀྱི་མཚོན་བྱེད་རེད། ལས་མཚོན་བྱེད་རེད། ཨོ་དེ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 ། ཨོ་དེ་དེ་དེ་ངས་ཁྱོད་ལ་དེ་ཁྱོད་འདི་འགྲིག་འདུག་འགྲིག་འགྲོ་ཟེར་ན་འདི། འདི་མདོག་ནག་པོ་ཁ་དོག་ནག་པོ་ཞིག་འདུག་ཁ་དོག་ནག་པོ་དེ་གི་ལས་ནག་པོ་དེ་མཚོན་གི་རེད། འདི་ཁ་དོག་དཀར་པོ་དེ་གི་ལས་དཀར་པོ་དེ་མཚོན་གི་རེད། ཧ་གོ་སོང་། ད་འདི་འདི་ནང་ལོགས་ལ་སེམས་ཅན་ཞེད་སྣང་ཚ་བོ་འགྲོ་དེ་འདི་ནི་གཟུགས་བརྙན་རྐྱང་བྲིས་འདུག་འདི་འདི་ནང་ལ། འདི་འདི། མཐོང་གི་འདུག་འདུག་ཨ་འདུག་འདི་འདི་འདི་ལ། འདི་གཟུགས་བརྙན། འོ་དེ་གཟུགས་བརྙན་འདི་གི་ག་རེ་རེད་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གི་བར་སྲིད་པ་དེ་མཚོན་གི་བར་དོ་དེ་མཚོན་གི་རེད་ཟེར། ད་ག་ནང་བཞིན་གི་འདི་འདི་དཀར་པོ་ཁ་དོག་དཀར་པོ་དེ་གི་ལས་དཀར་པོ་དེ་མཚོན། ཡིན་ན་ཡང་འདི་འདི་ལ་མི་འདྲ་བོ་དེ་ཅིག་འདི་ནས་ཡར་འགྲོ་གི་འདུག་དེ་གི་ག་རེ་ཟེར་ལྷ་དང་མི་ཡི་བར་དོ་དེ་མཚོན་གི་རེད། བར་སྲིད་དེ་མཚོན་གི་རེད་ཟེར། ཧ་གོ་སོང་། ཁོ་གཉིས་ལོགས་ཀ་ལོགས་ཀ། ཁ་དོག་ནག་པོ་དང་དཀར་པོ་དེ་གི་ལས་དཀར་པོ་ནག་པོ། དེའི་ནང་ལ་ཡ་གཟུགས་བརྙན་དེ་གི་ག་རེ་རེད་ཟེར་དུས་སྒང་ལ། ངན་འགྲོ་བའི་བར་དོ་དང་བདེ་འགྲོ་གི་བར་དོ་གཉིས་དེ་མཚོན་གི་རེད། གསལ་པོ་ཆགས་སོང་། ཡ། ཕར་ཤོག་ཟེར་ཁྲིད་ལ་ག་རེ་ཕར་ཤོག་དེ་ནག་པོ་དག་གཡོན་ཕྱོགས་ལ་འདུག་ཨ། དཀར་པོ་དག་གཡས་ཕྱོགས་ལ་འདུག་ཨ། དེ་ག་རེ་རེད་ཟེར་ཡིན་པས། ངོ་དེ་ང་ཚོ་ནམ་རྒྱུན་ནས་གཡས་དང་གཡོན་ཁྱེད་རང་ལ་ང་ཚོ་བོད་པ་དང་དེ་འདྲ་ཡིན་པ་ཁྱེད་རང་ལ་ཁ་ལག་འདྲ་བོ་དང་གཅིག་གཅིག་སྤྲད་ན་འདི་འདི་ནས་འདི་ཕྱོགས་ཀྱི་ལག་པ་འདི་ཕྱོགས་ཀྱི་སྤྲད་ན་ཡག་ག་བརྩི་གི་རེད། འདི་ཕྱོགས་སྤྲད་ན་ཁྱེད་རང་ལ་ཡག་པོ་བརྩི་གི་མ་རེད། མི་དེ་ལ་འདི་འདྲ་བྱས་ནས་སྤྲད་ན་དགའ་པོ་ཡོང་གི་མ་རེད། འདི་ཕྱོགས་ནས་སྤྲད་ན་གུས་ཞབས་དང་ཁྱེད་རང་ལ་ཡ་འོ་དེ་ནས་ཡག་པོ་བྱས་དེ་འདྲ་མཚོན་དགོས་རེད། འདི་ལག་པ་གཡས་ཕྱོགས་ནས་འོ་དེ་འདྲ་བྱས་དེ་གང་ལ་ད་ལས་ཀྱི་ནང་ནས་ཡ་དཀར་པོ་དང་ནག་པོ་གཉིས་བྱས་པ་ན་དཀར་པོ་དེ་ཡག་ག་ནག་པོ་དེ་སྡུག་ག་ཡིན་སོང་ནག་པོ་དེ་གཡོན་ཕྱོགས་ལ་དཀར་པོ་དེ་གཡས་ཕྱོགས་ལ་བྲིས་པ་རེད། གཡས་གཡོན། ཧ་གོ་སོང་། ཡེས་རེད་ནོ་རེད། ཏག་ཏག་རེད་འདུག་གོ་སོང་། ག་རེ་ལབ་སོང་ཡ། ལག་པ་གཡས་ཕྱོགས། ཨོ་གཡས། གཡས་ཕྱོགས་ལ་ཡ། སྤྲད་པ་ཡིན་ན་ཡ། གུས་ཞབས་བརྩི་དགོས་རེད། ཨོ། གཡས། ཨོ་གཡོན། གཡོན་ཕྱོགས་དེ་སྤྲད་ཡིན་ན་ཡ། གུས་ཞབས་བརྩི་དགོས་མ་རེད། ཨོ་དེ། ཨོ་དགའ་གི་མ་རེད། ཡིག་ཚད་བྲིས་དུས་ལག་པ་གཡས་ཕྱོགས་བྲིས་ན་ཡག་ག་ལེ་ཡིན་ད་གཡོན་ཕྱོགས་བྲིས་ན་སྡུག་ག་ལེ་ཡིན། ཨའེ་དཔེ་ཡག་པོ་དེ། ཁྱེད་རང་ཚོ་ཡང་རྒྱ་གར་གྱི་ཚོང་ཁང་ནང་འགྲོ་ད། ཁྱེད་རང་སྒོར་མོ་སྤྲད་དགོས་དེ་འདི་ཕྱོགས་ནས་སྤྲད་ན་རྒྱ་གར་མང་པོ་ལེན་གི་མ་རེད་དེ། ངེས་པར་དུ་ཁྱེད་རང་འདི་གི་སྤྲད་དགོས་རེད་ལབ་རེད་དེ། འདི་གི་སྤྲད་ཡ་ལ་ཡང་དེ་ཡང་ཁོ་ལུང་པ་གི་འགྲོ་སྟངས་ཟེར་ན་མི་འདུག་དེ་འདི་ཡོང་དགོས་རེད། ཧ་གོ་སོང་། འོ་དེ་འདི་ནས་སྤྲད་ན་རྗེས་མ་ནས་ཁྱེད་རང་གཉིས་ཡིན་པ་ཡིན་ན་མི་གཅིག་ལ་སྐད་ཆ་ཞིག་འདི་ཅིག་དེ་གཅིག་སྤྱོད་འཇུག་གི་ནང་ལ་ཡོད་རེད་ད་བས། ལག་པ་གཡས་ཀྱི་དེ་ཡང་ཁྱེད་རང་ལམ་ཁ་ཅིག་མི་གཅིག་ལ་ལམ་ཁ་ཅིག་ཁྱེད་རང་དྲིས་པ་ཡིན་ན་ལག་པ་གཡས་ཕྱོགས་ཀྱི་ཁྱེད་རང་མ་བསྟན། ལག་པ་གཡས་མ་རེད་གཡོན་ཕྱོགས་ཀྱི་མ་བསྟན་གཡས་ཕྱོགས་ཀྱི་བསྟན། དེ་ཡང་ཁྱེད་རང་འདི་འདྲའི་འདྲ་བོ་དེ་འདྲའི་བསྟན་ཡོད་མ་རེད། དེ་ཅི། འོ་དེ་ནི་ཡ་ལམ་ཁ་རེད། དེ་ནི་རྒྱལ་བ་རིན་པོ་ཆེ་དེ་ལ་ཞིག་ཡོད་རེད། དེ་ནི་རྒྱལ་བ་རིན་པོ་ཆེ་དེ་ལ་ཡོད། དེ་འདྲའི་འདྲ་བོ་ཡིན་ན་དེ་ཁྱད་མཚར་འདུག་ད་ང་ཚོ་ལ་གོམས་གཤིས་རེད་དེ། ང་ཚོ་གོམས་གཤིས་རེད་མོ། ཡང་གོམས་གཤིས་མེད་མཁན་ལ་ཁྱད་མཚར་ཡོད་མ་རེད་བ། ཡིན་པ་ཡིན། རྒྱལ་བ་རིན་པོ་ཆེ་འདི་ལ་འདི་རི་སྒང་ལ་ཞིག་ཡོད་རེད་ལབ་ན་དེ་ཚེ་ཡ་རབ་པོ་འདྲ་བོ་ཅིག་ཡོད་རེད། ད་ལག་པ་གཉིས་དེ་འདྲ་བྱས་ན་ནི་ཡིད་དེ་ལ་ཡ་དེ་མ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་འདི་ངོ་ནས་རྡ་རམ་ས་ལ་དེ་ལ་བཞུགས་ཡོད་རེད། དེ་བྱས་པ་ཡིན་ན་ཡང་ཁོ་ད་ཡང་གོམས་གཤིས་ཡོད་མཁན་ཅིག་ལ་སྙིང་རྗེ་བོ་འགྲོ་དང་ཡ་ད་དེ་ཨོ་དེ་འདྲ་ཡོད་ན་ཁོ་ཡག་པོ་མི་འདུག་ཨ་ནི་གཞན་པ་འགྲིག་སོང་། ཨ་ལགས་སོ་ལགས་སོ། ཨ་ཡ་དཔེ་ཡག་པོ། ལ་ལ་ལ། ཡོད་མ་རེད། ད་ལྟ་འདི་གི་སྤྱི་བཏང་གི་ཆ་ནས་ད་ ད་ལྟ་ང་ཚོ་དེ་མཚོན་དོན་གྱི་ནང་ལོགས་ལ་སྦྲུལ་དང་བྱ་དང་ཕག་པ་གསུམ་ཀ་ཡོད་རེད་བ། ཕག་ལོ་སྦྲུལ་ལོ་བྱ་ལོ་གསུམ་ཀ་ཡོད་རེད་བ། དེ་ད་ང་ཚོ་ཡང་ད་ཁོ་ལོ་རྟགས་ཀྱི་རིམ་པ་འདྲ་བོ་དེ་ཁོ་ལོ་རྟགས་དེ་ད་ལྟ་འདི་གི་ག་རེ་རེད་ཟེར་དུས་ག་ཁོ་རང་ཚོ་གི་དཔེར་ན་ད་གི་བྱ་དེ་ག་རེ་རེད་ཟེར་ན་ཁོ་འདོད་ཆགས་ཆེན་པོ་ཡིན་པ་དེ་གི་ང་ཚོ་གི་འདོད་ཆགས་མཚོན་དགོས་པ། སྦྲུལ་དེ་ཡང་ད་འདི་དཔེ་མཐོང་མ་བདེ་བ་ཁོ་རང་རང་བཞིན་གྱི་ཞེ་སྡང་ཆེན་པོ་ཡིན་པ་དེ་གི་ཁོ་ང་ཚོ་གི་རྒྱུད་ཀྱི་ཁོང་ཁྲོ་དང་གསལ་བོ་བྱས་ནས་མཚོན་གྱི་ཡོད་པ། ཕག་པ་དེ་སྐད་ཁུ་ཅིག་མ་ཤེས་མཁན་ཡིན་པ་དེ་གི་ང་ཚོ་གི་རྒྱུད་ཀྱི་གཏི་མུག་དེ་མཚོན་གྱི་ཡོད་པ་དེ་གི་མཚོན་སྟངས་དེ་ཤེས་དགོས་རེད། དེ་མ་གཏོགས་ང་ཚོ་གི་འདི་ལོ་རྟགས་ཀྱི་དེ་གི་རིམ་པ་དེ་ཤེས་དགོས་མ་རེད། ཧ་གོ་སོང་། ལོ་རྟགས་ཀྱི་རིམ་པ་དེ་ཡང་ད་ཨོ་ང་ཕག་ལོ་བ་ཡིན། ད་འདི་ནང་ལ་དེ་འདྲ་ཅིག་གསུངས་འདུག་ད་དེ་ད་དཔེ་ཞིག་ཕག་ཟེར་ཡ་དེ་ཞེད་སྣང་ཚ་བོ་དེ་འདྲ་གི་ཡང་རྣམ་རྟོག་བྱེད་དགོས་མ་རེད་ད། ཧ་གོ་སོང་། ད་ག་ནང་བཞིན་ང་སྦྲུལ་ལོ་བ་ཅིག་ཡིན། ད་འདི་ནང་ལ་སྦྲུལ་དེ་སྡུག་ཅག་དེ་འདྲ་ཡིན་པ་གསུངས་ཤག་ཨ་ཧོ་ད་དེ་ནི་ང་སྦྲུལ་ལོ་བ་ཡིན་ན་ད་དེ་ད་དཔེ་བསགས་ཤག་དེ་རྣམ་རྟོག་ཁྱོན་ནས་བྱེད་དགོས་མ་རེད། ཧ་གོ་སོང་། ཐུགས་རྗེ་ཆེ། རྒན་ལགས་ཐུགས་རྗེ་ཆེ་དགོངས་དག་ད། ཨོ་དེ་རྣམ་པ་ཚོ་ཚང་མ་ཨ་ནི་སང་ཉིན་ཡང་མཇལ་ཡོང་། ལགས་སོ།